ཡ། དེ་ནས་ད་ངས་དེ་རིང་སྐད་ཆ་ཟིག་འགའ་ཤས་ཅིག་བཤད་བསམ་སོང་། སྐད་ཆ་འགའ་ཤས་དེ་གང་གི་ཡིན་ན། ཉེ་ལམ་འདི་དྲ་ཐོག་ན། ད་ངས་བཤད་པའི་སྐད་ཆ་ཞིག་ལ་འཕྲད་ནས། དེ་ནས་བོད་ཀྱི་ལོ་རྒྱུས་ཀྱི་སྐོར་ལ་བགྲོ་གླེང་འདྲ་བོ་ཅིག་བྱེད་ཀྱི་ཡོད་ས་རེད། དེ་ཡག་པོ་རེད། ལོ་རྒྱུས་བགྲོ་གླེང་བྱེད་ཀྱི་སྒང་ལ་ལོ་རྒྱུས་ཟེར་གོ་འདི་ཆི་རེད་ཟེར་ན། སྔོན་ཆད་ཆི་ཟིག་བྱུང་ཐོང་ཟིག་ཟེར་གོ་ནི། ད་སྔོན་ཆད་ཀྱི་བྱུང་བ་བརྗོད་པ་ཟེར་གོ་ནི་དེ་མོ་ཟིག་རེད་ད། སྔོན་ཆད་ཀྱི་བྱུང་བ་དེ་ཆི་གི་ལ་ཀ་བརྗོད་གོ་ནི་རེད་ཟེར་ན། དེ་བརྗོད་ཚུལ་མང་པོ་ཡོད་ནི་རེད། ཁ་ཡི་སྲིད་ཀྱི་ལ་ཀ་བྱུང་བ་བརྗོད་པ། ཆོས་ཀྱི་ལ་ཀ་བྱུང་བ་བརྗོད་པ་ན་ཆོས་འབྱུང་ཟེར་གི་འདུག་བ། སྲིད་ཀྱི་ལ་ཀ་བརྗོད་ན་སྲིད་དོན་གྱི་རྒྱལ་རབས་ཟེར་ཡོད་འགྲོ། སྲིད་ཀྱི་རྒྱལ་རབས་ཟེར་གི་ཡོད་རེད། ད་རུང་ཆི་ཟེར་གོ་ནི་ན་ཡང་། ཁ་ཅིག་ཆི་རེད་ཟེར་ན་ད་དམག་གི་ལོ་རྒྱུས་ཟེར་གྱི་ཁ་འདྲ་འདྲ། ཡང་ད་ན་ལོ་རྒྱུས་ཟེར་གོ་གི་ཁ་འདྲ་འདྲ་དེ་གཅིག་རེད། ཡང་ཁ་ཅིག་དེ་གི་ཚད་གི་མ་རེད། དཔེར་ན་ཁ་ཅིག་གི་དེ་ཟེར་གི་ཡོད་ནི་རེད། ང་ཚོ་གི་ས་གཤིས་རིག་པ་ཟེར་གོ་ག། ས་གི་འགྱུར་ལྡོག་དང་སྔོན་ཆད་ཆི་ཟིག་བྱུང་ཐོང་ཟེར་གོ་དེ་ཡང་ས་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་གི། ཁ་ཡི་གི་གནམ་གཤིས་གི་ལོ་རྒྱུས་ལ་ཞིབ་འཇུག་བྱེད་པ། ཁ་ཡི་གི་སྲོག་ཆགས་ལ་ཞིབ་འཇུག་བྱེད་པ། དེ་གཅིག་རེད། དེ་ལོ་རྒྱུས་ལ་ཞིབ་འཇུག་བྱེད་ཀྱི་གི་ན་ཞིབ་འཇུག་བྱེད་སྟངས་རྣམ་པ་སྣ་ཚོགས་ཡོད་ནི་རེད། ཞིབ་འཇུག་བྱེད་སྟངས་གཅིག་ཆི་རེད་ཟེར་ན། གཞན་གྱི་བྲིས་ནི་དཔེ་ཆ་གི་ལ་ཀ་ཞིབ་འཇུག་བྱེད་པ། དཔེ་ཆ་ལ་ཀ་ནི་འདི་ཟེར་གོ་འདི་ཟེར་གོ་གི་ཟེར་ནས་ཞིབ་འཇུག་བྱེད་ཡ། ཁ་ཅིག་ཆི་རེད་ཟེར་ན། རྫས་གི་ལ་ཀ་ཞིབ་འཇུག་བྱེད་ཡ། གནའ་རྫས་གི་ལ་ཀ་ཞིབ་འཇུག་བྱེད་ཡ། གནའ་གི་བྱུང་ནོ་ཟིག་ལ་ཀ་ཞིབ་འཇུག་བྱེད་ཡ། རྣམ་པ་སྣ་ཚོགས་རེད། ད་ཡིན་ན་ར་མི་གི་ལོ་རྒྱུས་བཤད་ན་ལོ་བརྒྱ་ཕྲག་མང་པོ། སྟོང་ཕྲག་མང་པོ། ཁྲི་ཕྲག་མང་པོ། ས་ཡ་མང་པོ་རེད། ཡིན་ན་ཡང་མི་གི་རང་གི་ལོ་རྒྱུས་བཤད་ན། བོད་པ་རང་གི་ལོ་རྒྱུས་བཤད་ཀྱི་ན། དཔེ་ལེན་གྱི་ན་ལོ་རྒྱུས་དེ་མོ་རིང་པོ་མ་རེད། ལོ་སྟོང་ཚོ་བཞི་ལྔ་ཅིག་གི་གསུམ་བཞི་ཅིག་གི་སྐད་ཆ་རེད། དེ་ནས་བོད་ལ་སངས་རྒྱས་ཀྱི་བསྟན་པ་སོང་ནས་རྒྱལ་པོ་སྲོང་བཙན་སྒམ་པོ་ནས་བརྩིས་ནས་ཡོང་བ་ན་ལོ་1300་གི་སྐད་ཆ་རེད། དེ་ནས་རྒྱལ་དབང་ལྔ་པ་ཆེན་པོ་ནས་བརྩིས་ཡོང་ན་1642་ལོ་གི་སྐད་ཆ་རེད། ད་ངས་ཆི་བཤད་གི་ཡོད་ནི་རེད་ན། རྒྱལ་དབང་ལྔ་པ་གི་སྐོར་ནས། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐོར་ལ་དཔྱད་པ་ཅིག་བཏང་ནས། ད་བོད་ནང་ནས་ད་སྤྱིར་བཏང་གི་སློབ་སྦྱོང་མེད་ནོ་གི་དེ་ཚོ་གི་རིགས་དེ་ཚོ་ནང་ན་ཡང་། དེ་བཞིན་དུ་ད་ཆོས་ལུགས་དང་གྲུབ་མཐའ་ཚོ་སྐོར་ནས་ད་དེ་ཕལ་ཆེར་གསེར་རྟ་ལྟེ་བ་ནས་སློབ་གསོ་གཏོང་ནི་དེ་འདྲ་ཡིན་པ་འདྲ། སེམས་ཤུགས་དེ་འདྲ་ཡོད་ནི་ཡིན་པ་འདྲ། དེ་འདྲ་ཅིག་གི་ད་འབྲེལ་བ་བྱེད་གི་འདུག་བ། ཁོ་ཚོ་གི་ད་ཆི་རེད་ན། དམིགས་ནི་ཁོ་དམིགས་དེ་ནོ་དམིགས་དེ་ནད་པ་རེད། ཀླད་པ་ནད་པ་རེད། ནད་འཁྲུལ་བ་ཟེར། ང་ཚོ་ཤོད་ནད་འཁྲུལ་བ་ཅན་གྱི་མི་ལ་ན་དུང་དཀར་རོ་ཁ། ཁོ་ཚོ་ཚང་མ་གྲུབ་མཐའ་གི་ལྟ་བ་དང་། གྲུབ་མཐའ་གི་ལོ་རྒྱུས་དང་དེ་གི་ལ་ཀ་ལྟ་གི་ཡོད་རེད། དེ་གི་ལ་ཀ་བལྟས་ནས་ད་ཆི་རེད་ཟེར་ན། གྲུབ་མཐའ་ཁོ་ཚོ་གྲུབ་མཐའ་གཅིག་བཤད་བཏང་ན། ཁོ་ཚོ་གྲུབ་མཐའ་གཅིག་ཅིག་མ་བཤད་ན། དེ་ནས་དབང་འཛིན་ལ་ཆགས་སྡང་། དབང་འཛིན་གི་ཐོག་ལ་ཁོང་ཁྲོ་ཞེ་སྡང་ལངས་ནས་སྐད་ཆ་བཤད་གི་ཡོད་རེད། འོ་དེ་བཞིན་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐོར་དེ་ཅིག་བཤད་པ་རེད། ངས་སྡེ་སྲིད་སངས་རྒྱས་རྒྱ་མཚོའི་སྐོར་དེ་ལ་དཔྱད་ཞིབ་ཅིག་བྱེད་དགོས་ཀྱི་འདུག་ཟེར་བཤད་ཀྱི་ཡོད་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་གོ་ནོ་འདི་ཆི་ཟིག་རེད་ཟེར་ན། ངས་དེ་བཞིན་དུ་བཤད་གི། རྒྱལ་དབང་ལྔ་པ་ཆེན་པོ་གི། ད་ལྟ་ང་ཚོ་བོད་ལ་ཡོད་པ་འདི་རྒྱལ་དབང་ལྔ་པ་ཆེན་པོ་ནས་འགོ་བརྩམས་ཀྱི་ཡོད་རེད། ད་ལྟ་ང་ཚོ་རྒྱལ་དབང་ལྔ་པ་ཆེན་པོ་གི་སྲིད་དེ། རྒྱལ་དབང་ལྔ་པ་ཆེན་པོ་གི་སྐབས་ལ་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་ཡོད་རེད། ཧ་ལས་པ་རེད། བོད་པ་གི་འབངས་མི་གི་ནང་ན་སོག་པོ་ཡོད་རེད། ཁ་ཆེ་ཡོད་རེད། མི་རིགས་རྣམ་པ་སྣ་ཚོགས། མོན་པ་ཡོད་རེད། མི་རིགས་རྣམ་པ་སྣ་ཚོགས། ཆོས་ལུགས་རྣམ་པ་སྣ་ཚོགས་རེད། བོད་པ་གི་འབངས་མི་བྱས་བསྡད་ཡོད་རེད། ཚང་མ་གི་བོད་སྡེ་པ་གཞུང་ལ་ཁྲལ་སྤྲད་ནས། ཁྲལ་སྤྲད་ནས། དམག་བཅངས་ནས། དམག་སྤྲད་རེས་དེ་བྱས་ཡོད་རེད། དེ་ནས་འབྲེལ་བ་གི་ལ་ཀ་བྱས་ན་ཤར་ཕྱོགས་རྒྱ་ནག་གོང་མ་ལ་འབྲེལ་བ་ཡོད་རེད། བྱང་ཕྱོགས་ཇུན་གར་ལ་འབྲེལ་བ་ཡོད་རེད། དེ་ནས་ཧ་ར་སོང་ན་ཨ་ཡོ་ཀ་ཟེར་གྱི་ཡོད་རེད། ད་ཐུ་གུར་རྒྱལ་པོ་ལ་འབྲེལ་བ་ཡོད་རེད། ད་ཡིན་ན་ར། སྤྱི་ལོ་1642་ལོ་ནས་2023་བར་དུ། 1642་ལོ་ནས་2023་བར་དུ། ང་ཚོ་བོད་པ་གི་ས་ཁམས་ཡོངས་རྫོགས་གཅིག་གྱུར་བྱས་ནས་བསྡད་པ་རེད། དེ་ནས་དེ་གཅིག་བརྒྱད་གཅིག་བདུན་22་གི་ལོ། 23་གི་ལོ་ལ་ད་ཆེས་དུས་འཁྲུག་ཆེན་པོ་བྱུང་ནས། ད་ཟི་ལིང་ཨམ་བན་བཙུགས་ཡ་དང་། དེ་ནས་སྡེ་དགེ་རྒྱལ་པོ་བྱུང་ཡ་དང་། དེ་ནས་ས་གནས་གི་ད་ཐུགས་སྲས་འདྲ་འདྲ་དེ་འདྲ་མང་པོ་བྱུང་ནས། ད་བོད་དབུས་གཙང་གི་ཕྱོགས་སུ་བསྡད། བོད་ཟེར་གོ་ནོ། ང་ཚོ་བོད་པ་ཟེར་གོ་ནོ་དེ་ཅི་ཆགས། མདོ་སྟོད་སྨད་གཉིས་དེ་ད་ཞིང་བྲན་ལམ་ལུགས་ན་སོང་ནས་བསྡད་བསྡད་ཡོད་རེད། ད་དེ་ད་ཆི་རེད་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ད་སྲིད་སྐྱོང་མ་བྱེད་ཟིག་ཟེར་ད། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྲིད་སྐྱོང་བྱས་ཡིན་ན། ད་རྒྱལ་དབང་ལྔ་པ་ཆེན་པོ་གི་མཛད་པ་འཕྲིན་ལས་དེ་ད། དེ་སྔ་མ་དེ་ཆབ་སྲིད་དེ་སྐྱོང་ཡོད་རེད། ད་ཁོ་སྐྱོང་ཐུབ་མི་འདུག་ཟེར། ད་ཁ་ཁ་སྒེར་གཅོད་པ་གི་གཅིག་ལམ་དེ་རེད་ཟེར་ནས་ངས་སྐད་ཆ་དེ་བཤད་པ་རེད། ད་དེ་བཤད་ན་ཡང་ད་ཆང་འཐུང་དེ་འདྲའི་ཡོད་ས་རེད་པ། དྲ་ཐོག་ན་ཆང་འཐུང་དེ་འདྲའི། དེ་ནས་མཚོ་སྔོན་པོ་གི་བིག་འབི་གི་ཁ་སོང་ནས་དེ་འདྲ་སྙིང་ཡང་འདོད་ནོ་དེ་མོ་ཆ་རེ་གི་ཡོང་ནས་ཡོད། ད་ཡང་ལབ་བཤད་རྒྱག་ཡོད་ས་རེད། དབང་འཛིན་གི་ཆི་ཟིག་གོ་ནི་རེད་ཟེར་ན་སྡེ་སྲིད་ཅིག་བཤད་དང་ཟེར། སྡེ་སྲིད་བཤད་དང་ད་འགྲིག་མེད་ཟེར། ང་དང་བོད་གི་ཆི་ཟིག་གོ་ནི་རེད་ན་ཅིག་ཚེ་རིང་རྒྱལ་མོ་ཟེར་ནི་པ། ཚེ་རིང་བཀྲ་ཤིས། རྒྱལ་མོ་ཚེ་རིང་བཀྲ་ཤིས་གཉིས་ཀ་ཅིག་འབྲེལ་བ་ཡོད་ཁ་ན་འདྲ། དེ་མོ་གི་ཧལ་བཤད། ཁ་ཉོ་བཤད། ངོ་ཚ་མེད་ནོ་སྐད་ཆ་དེ་འདྲ་བཤད་གི་ཡོད་ས་རེད། ད་དེ་ས་ཆ་ཆུང་ཆུང་གི་མྱི་གི་ལུགས་རེད་དོ། དེ་ནས་ཆི་ཟིག་གོ་གི་ཟེར་ན་དབང་འཛིན་ར་ཁོ་རྒྱ་རྩོད་པ་བྱེད་རེད། དབང་འཛིན་གི་ཁོ་ཕན་བཏང་ན་ཁོ་མཚོ་སྔོན་པོ་མཚོ་ཁ་ནས་མར་ལྡང་གི་ཡིན་ཟེར་ནས། དེ་འདྲའི་ཁས་ལེན་འདྲ་བྱས་ཡོད་ས་རེད། ཁྱོད་ལ་རྩོད་པ་བྱེད་རེད་ཐུག་གི་མ་རེད། རྩོད་པ་རྒྱག་ཟེར་གོ་འདི་རིག་པ་ཁས་ལེན་པ། མྱི་ཙིག་ཀླད་པ་ཙིག་དྭངས་ནི་ཟིག་སློབ་སྦྱོང་ཙིག་ཡོད་ནི་ཟིག་རྩོད་པ་རྒྱག་གོ་ནི་རེད་མ་གཏོགས། སྨྱོན་པ་ཟིག་ར། མཚོ་ནང་ང་དང་རྒྱུ་ཟིག་གོ་ནི་ཟིག་རྩོད་པ་རྒྱག་ས་ཡོད་གི་མ་རེད། དེ་མ་གཏོགས་འཇིག་རྟེན་མཁན་གྱི་རྩོད་པ་ཟེར་གོ་འདི་ཐུན་མོང་དུ་གྲུབ་པའི་གཞི་ཟིག་དགོས་ནི་རེད། ཐུན་མོང་དུ་གྲུབ་པའི་གཞི་ཟིག་མེད་ན་རྩོད་པ་རྒྱག་ས་འགྲོ་གི་མ་རེད། ཨ་ཙི་དེ་གི་ད་ངས་ང་ལ་དྲ་ཐོག་ན་སྡིགས་གོ་ནི་མང་ཟིག་ལན་རྒྱག་གི་མེད། ཡིན་ན་ཡང་མྱི་མང་བོ་ཟིག་གི་ད། མཚོ་ནང་དང་རྒྱུ་ཟེར་གོ་ནོ་དེ་གཅིག་སྐད་ཆ་ཟིག་བཤད་རོགས་མཛོད་ཟེར་དེ་རིག་གཞུང་སྐད་ཆ་ཅིག་བཤད་གི་འདུག་ཟེར་ཡང་མྱི་མང་ཟིག་ཧ་གོ་ཡོད་སོང་བ་ར། སྤྱི་བཏང་གི་མཚོ་ནང་དང་རྒྱུ་ཟེར་གོ་ནོ་ཆུང་། སྐད་ཆ་བཤད་ས་འགྲོ་གི་མ་རེད། རིག་གཞུང་བཤད་ན་མཚོ་ནང་དང་གོ་གི་མ་རེད། རིག་གཞུང་བཤད་ན་འགྲེལ་བཤད་གཏོང་དགོས་གི་རེད། དཔེ་ཆ་གི་ཁུངས་གོ་དགོས་གི་རེད། མཚོ་ནང་དང་ཡང་བྱུང་ཡོད་མ་རེད། ངས་བོད་པ་ཅིག་རིག་གཞུང་རྩོད་པ་བྱེད་རེད་མཚོ་ནང་དང་བཞིན་ན་རྩ་བ་ཉིད་ནས་འདོད་གི་མེད། ཨོ། ད། སྡེ་སྲིད་སངས་རྒྱས་རྒྱ་མཚོ་ད་ཧ་ལས་པ་ཟིག་ཡག་པོ་ཟིག་རེད་ཟེར། དེ་ཟེར་གི་ཡོད་རེད། ངས་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ། ཆི་ཟིག་རེད་ཟེར་གོ་ནོ་ན་ཡང་ལུས་ཤེས་ཁ་ཡིག་སེ་ཐ་གི་འདི་ཚོ་ཚང་མ་གི་ཡང་དྲན་ཐག་ཟིག་ར་རྙིང་མ་ཟིག་བླངས་ཡོང་གི་འདུག་དེ་ལུག་རྒན་རེད། ལུག་ཡིན་འདུག་ཁི་ཆོ་ལུག་ར་སྤྱིར་བཏང་གི་ལུག་རེད། སློབ་གསོ་ལུག་གི་སློབ་གསོ་དྲན་པ་གི་སློབ་གསོ་ཡིན་ནི་རེད། ཡང་མིན་ན་སྐྱེ་རྒྱུ་ཟེར་གོ་ནི་ཡང་མིན་ན་གསོ་རྒྱུ་ཟེར་གོ་ནི་ཡང་མིན་ན་ཤི་རྒྱུ་ཟེར་གོ་ནི་ཡང་མིན་ན་ལྟ་རྒྱུ་ཟེར་གོ་ནི། འཇིག་རྟེན་འདི་ན་ད་ཁི་ཆོ་བདེ་བ་ཟིག་གོ་ནི་མ་རེད། ད་ཡིན་ན་མི་ཚེ་ཕྱི་མ་ཟིག་སོང་ནས་ཡར་ལྷ་ཡུལ་ཟིག་འཇུག་རྒྱུ་ཟེར་གོ་ནི་མ་གཏོགས། ཁི་ཆོ་དེ་རེ་ཡོད་བཅུག་གོ་ནི་མ་ད་འཇིག་རྟེན་འདི་ན་ཁི་ཆོ་ཅིག་ལྟ་ས་ཟིག་གོ་ཡོད་མ་རེད། ད་གི་ད་ཁུ་ཆོ་མཚོ་ནང་དང་རྒྱུ་ཟེར་གོ་ནོ་དེ་གི་དེ་མོ་ཟིག་བཤད་བཏང་ནས་བྱུང་ར། ད་ཡང་གོང་གསལ་གི་ཁ་ཅིག་གི་ཆི་ཟེར་གོ་གི་དེ་མོ་ཟིག་ངས་གོ་སོང་གོ། ད་ཆི་ཟེར་གོ་ནི་རེད་ཟེར་ན་དབང་འཛིན་གི་སྡེ་སྲིད་རྙིང་མ་ཡིན་ནི་རེད། སྡེ་སྲིད་དགའ་གི་མིན་ནི་རྙིང་མ་དགའ་གོ་ནི་རེད། འདི་ཆོ་གི་དེ་ད་ངོ་མ་འདི་ཆོ་གི་དེ་ད་ངོ་མ་སེམས་ན་དྲན་མི་འདུག་གི། སྡེ་སྲིད་ཟེར་གོ་ནོ་དེ་སྒེར་གཅོད་པ་ཟིག་རེད། འདི་རྙིང་མ་འབྲེལ་བ་ཅི་ཡོད་མ་རེད། སྡེ་སྲིད་གི་ལྷ་ས་གི་གླིང་གི་ལྷ་ས་གི་གླིང་གི་བུ་མོ་ཚང་མ་ལ་བཙན་གཡེམ་བྱས་ནས། བ་གི་བུ་མོ་ཆུང་ཆུང་ཟིག་ཡོད་པོ་ལ་བཙན་གཡེམ་བྱས་ནས་སྡེ་སྲིད་རིག་ན་སྐྲག་ནས་བུ་མོ་ཚང་མ་སྒོ་སྲང་འགྱོ་ཐུབ་གི་མེད་ར། དེ་ནས་ལོ་ཆེན་འདན་མ་ཞི་གི། རྙིང་མ་གི་ལོ་ཆེན་འདན་མ་ཞི་གི། ཆོས་མཆོག་འདུས་པ་རྩལ་གཅིག་གི་ལོ་རྒྱུས་གི་ན་ད་དེ་སོང་ཡོད། རྙིང་མ་གི་བླ་མ་གཅིག་གི་བྲིས་ནོ་ལོ་རྒྱུས་ན་སོང་ཡོད་རེད། སྡེ་སྲིད་གི་ཆི་རེད་ཟེར་ན་ལྷ་ས་གི་བུ་མོ་ཚང་མ་བཙན་གཡེམ་བྱས་ནས་ཕོ་བྲང་པོ་ཏ་ལ་གི་ནང་ནས་ར་བུ་མོ་བཙན་གཡེམ་བྱས་ནས། དེ་ནས་ལོ་ཆེན་འདན་མ་ཞི་ལ་སོགས་གི་ད་ཁྱེད་དེ་མ་ཡིན། འོ་ཁྱེད་དེ་མ་ཡིན་ཟེར་སློབ་གསོ་རྒྱག་རེད་ར། དེ་ཡིན་ན་ར་ད་མ་ཉན་ནི་རེད། ད་རྫ་གི་སློབ་གསོ་ཉང་ཁན་ཆི་ཀུ་རེ། ལྷ་བཟང་དཔོན་གི་རྒྱལ་མོ་ཚེ་རིང་བཀྲ་ཤིས་གི་ལྷ་གི་ན་ད་བསད་བཏང་ཟིག་ཟེར། སྡེ་སྲིད་བསད་བཏང་ཟིག་ཟེར། སྡེ་སྲིད་གི་ད་སྡེ་སྲིད་བསད་ཡིན་མིན་ཡང་དོགས་པ་ཅིག་རེད་གོ། དེ་ཟེར་གོ་ཅི་ད་ཚོ་དེ་གནས་མིན་ཁོ་ནས་ཡིན་གྱི་རེད་ཟེར་ནས་དེ་རྙིང་མ་གི་བླ་མ་ཆོ་ཁྲིད་ནོ་རེད་ད། བཙན་གཡེམ་བྱེད་གི་ནོ་དེ་རྙིང་མ་གི་བླ་མ་ཟིག་གི་ཁྲིད་རྒྱུ་གི་ལོ་རྣམ་ཐར་ནང་ན་ཡོང་གི་ནོ་རེད་ད། མ་དེ་ཅིག་གལ་ཟིག་མ་རེད་ད། སྡེ་སྲིད་གི་ལྷ་ས་གི་སྡེ་པ་གཞུང་གི་ངས་སྡེ་སྲིད་གི་ལོ་རྒྱུས་དེ་ཅིག་བལྟས་ནས་བྱུང་རེད་ད། ངས་ཁ་ཏྲ་ཧྥེ་དང་ས་དཱ་མུ་ཧུ་སེན་ཡིན་དེ་མོ་ཟེར་ན་དྲན་གི་འདུག་ཁ་རྒྱལ་དབང་ལྔ་པ་ཆེན་པོའི་ཁྲི་ཐོག་དེ་རེད། ལོ་དེ་མོ་མང་བོ་ཟིག་གི་རིང་ལ། ད་ལྷ་ས་སྡེ་པ་གཞུང་གི་ལྷ་ས་གླིང་གི་བུ་མོ་ཚང་མ་བཙན་གཡེམ་བྱས་ནས། རྒན་མོ་བླངས་ནས་པོ་ཏ་ལ་གི་ལ་ཁ་བཙན་གཡེམ་ཆགས་སུ་ཆགས་ཡེ་ཙམ་བྱས་ནས་བཙན་ལས་བཀོལ་ནས་སུ་མ་བྱུང་བ་བྱས་ནས་ལྔ་པ་ཆེན་པོ་གི་སྤྲུལ་སྐུ་ཡང་བཙལ་མ་ཚུགས། ལྔ་པ་ཆེན་པོ་གི་རྒྱལ་སྲིད་སྲིད་གཞུང་དེ་རླུང་བ་བསྐུལ་ནོ་སྡེ་སྲིད་རེད། ངས་དེ་བཤད་པ་རེད། དེ་ཁུངས་ལུང་ཡོང་ས་དེ། རྙིང་མ་གི་བླ་མ་གཅིག་གིས་བྲིས་ནོ་ཁུངས་ལུང་ཡོད། ལྷ་ས་གི་བུ་མོ་ཚང་མ་ལ་བཙན་གཡེམ་བྱེད་དགོས་གི། བཙན་གཡེམ་ཟེར་གི་ཡོད་ད། བཙན་གཡེམ་བྱེད་དགོས་གི། དེ་ནས་ད་གནས་མིན་ཁོ་ནས་ཡིན་གྱི་རེད་ཟེར། དེ་ངས་བཙན་ནི་མ་ད། ད་ཡང་གོང་ས་གི་ཁྲམ་པ་ཆོ་ཁྲམ་པ་ར། བསྒྱུར་བཏང་ནས་ཧ་ར་སྐད་ཆ་དེ་ཧ་ར་བསྒྱུར་རེ་སོང་ནས་ར། བང་འཛིན་རྙིང་མ་ཁ་ནོ། ཆི་ཟིག་གི་འདུག་ན་བང་འཛིན་རྙིང་མ་དགའ་ནི་མ་རེད། བང་འཛིན་རྙིང་མ་མི་དགའ་ད་སྡེ་སྲིད་དགའ་དགོས་ནི་མ་རེད། དེ་ཟེར་གི། ང་གཞན་པ་གཅིག་གིས་ང་དེ་ཟེར་གི་འདུག་ད་ངས་མྱིང་དེ་འཛིན་མ་དགོས་པ་བྱས། ད་ཁྱོད་སྡེ་སྲིད་ཀྱི་སྐོར་ལ་ཅིག་བགྲོ་གླེང་ཟིག་བྱེད་དགོས་འཇུག་དགོས་ཟེར། ད་ངས་ཡག་པོ་དང་སྡེ་སྲིད་སྐོར་ལ་བགྲོ་གླེང་བྱེད་དགོས་ན་དེ་ཡག་པོ་འདུག་བ། བརྗོད་བྱ་གཅིག་གི་ལ་ཀ་གཏན་འཁེལ་བྱས་ནས་བགྲོ་གླེང་བྱེད་ཚུལ་ཅིག་ཡོད་ན་ཕན་ཚུན་ལ་སྐད་ཆ་བྱས། ཨ་མ་རྗེ་གི་ཡིན་ད་ད་ཆི་རེད་ཟེར་ན་ཁོ་སྐྲག་སྣང་བཏང་རྒྱུ་ཚོར་སྣང་བཏང་རྒྱུ་ཟིག་གོ། ཨོ་ད་དེ་བགྲོ་གླེང་བྱེད་ས་འགྲོ་གི་མ་རེད། ཚོར་སྣང་བཏང་རྒྱུ་ཅན་གོ། རིག་གཞུང་ཚོར་སྣང་བཏང་། རིག་གཞུང་ཚོར་སྣང་བཏང་ནས་ཡོང་ཆོག་ནི་མ་རེད། ཨོ། དེ་ལྟ་གི་ད་ངས་དེ་བགྲོ་གླེང་བྱས་མ་སོང་། ད་ཡང་ངས་ལན་ཟིག་མ་བྱས་ན་ཡང་འགྲིག་མི་འདུག་ད་ངས་ལན་ཟིག་བརྒྱབ་པ་དེ། དེ་ནས་ཁྱེད་ཚོ་དེ་ནས་བན་ཤི་དཔལ་མཁར་རྒྱལ་ཡོད་ས་རེད་པ། ཁྱེད་ཚོ་བན་ཤི་དཔལ་མཁར་རྒྱལ་ལྟ་བུ་ཚོ་ཡོང་ན་ཡང་རིག་གཞུང་ལོ་རྒྱུས་བཤད་ས་འགྲོ་གི་རེད། དེ་མིན་ད་ཚོར་སྣང་བཏང་རྒྱུ་ཟེར་གོ་ནོ་དེ་ཅན་པོ་རིག་གཞུང་བཤད་ས་འཇོག་གི་མ་རེད། ད་རྩེད་མོ་འདྲ་རྩེ་ནས་འཇོག་འཇོག་གི་རེད་ད། ཚོར་སྣང་མི་བཏང་འཇོག་གི་ཐབས་ཤེས་འཐེན་དགོས་ནི་རེད་མ་གཏོགས་རིག་གཞུང་བཤད་ས་འགྲོ་གི་མ་རེད། དེ་གཅིག་སེམས་ཆུང་བྱེད་དགོས་རེད་ད། དེ་མ་གཏོགས་ལན་བྱེད་ས་མི་འཇུག་དེ་ཡིན་ད། ཨ་ཀ་བ་ད་བདེ་མོ། བདེ་མོ། བདེ་མོ། ད་འདག་ལུང་རིགས་ང་ཡིན། ཨོ་ཁྱོད་ད་ནི་ལུང་རིགས་ནི། ཡིན། བདེ་མོ། བདེ་མོ། ཚོར་སྣང་དང་ཚོར་སྣང་གཏོང་རྒྱུ་ཁོ། ད་དེ་སྔོན་ཐག་གི་བཅད་དགོས་ནི། ཚོར་སྣང་གཏོང་རྒྱུ་ཁོ། དེ་སྔོན་ནས་ལྷོད་ལྷོད་དུ་ཁ་བརྡ་ཟིག་ཡོད་ར། དེ་དང་པོ་ཅི་ནས་ཡང་ཀུ་རེ་ནི་ཀུ་རེ་རེད། ཀུ་རེ་མ་ཡིན་པ་ཡང་བགྲོ་གླེང་ནི་བགྲོ་གླེང་རང་རེད། དེ་ནས་ང་རང་གི་མ་གོ་ས་ཟིག་གོ་ནི་རེད་ལ་དེ། ཧ་མ་གོ་བ་ཟིག་ག་དཔེར་ན་ད་སྔ་ད་གི་བོད་ཀྱི་ལོ་རྒྱུས་སྒང་ནས་ཡོངས་གྲགས་མ་ཡིན་པ་ཟིག་ག་ཁྱེད་ཆི་ཟིག་བཤད་ད་ཟེར་ན། ད་སྡེ་སྲིད་ཀྱི་ལོ་རྒྱུས་རྒྱབ་ལྗོངས་ར་ད་དེ་བར་སྐབས་དེ་རྙོག་དྲ་ད་གཉིས་ཀྱི་རང་དམག་ལངས་ནས་ར། ཁ་ཐུག་གི་ངེད་ཀྱི་སྐད་ཆ་ཟིག་དྲིས་ན། སྡེ་སྲིད་ཀྱི་རང་སྲོག་བཅད་བཏང་ནི་རེད། སྡེ་སྲིད་ཀྱི་ཁུར་གི་གི་བསད་བཏང་ནི་རེད། ཁྱེད་དུ་བཤད་གོ་གི་མོ། ཁྱེད་རྒྱུ་མཚན་ཚང་མ་ཁྲིད་དང་ད་ཁྱེད་ཚ་ཚང་ཁྲིད་ནང་གི་ཅོ་ལན་འཇོག་གོ། ཨོ་ལེ། ཁྱེད་དུ་བཤད་གོ་གི། ཁྱེད་དུ་བཤད་གོ་ན་ད་འདི་ཁྱེད་དེ་ད་གི་ལུང་དུ་གཙོ་བོ་གང་ནས་འདྲེན་གོ་གི་ཟེར་ན། ལུང་དུ་གང་ནས་དྲངས་ད་ཟེར་ན། ད་གི་ཀུན་མཁྱེན་གི་རྣམ་ཐར་བཙན་པོ་མ་གི་ནང་དྲངས་ད་མོ། རེད། ཀུན་མཁྱེན་གི་རྣམ་ཐར་བཙན་པོ་མ་གི་ནང་ནས་ད་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པ་ད་གི་སྡེ་སྲིད་བཟུང་བཏང་ད་ཟེར་དུས་ད་རྒྱུག་རིས་ད་ཚོ་ད་རྒྱལ་མོ་ལྷ་འདི་རྒྱལ་མོ་ཚེ་རིང་བཀྲ་ཤིས་དྲིས་རིས་ད་ཚོ་ད་སྡེ་སྲིད་གང་ན་ཡོད་ཟེར་རིས་ད་ཚོ་ད་སྡེ་སྲིད་མེད་ཟེར། ཁྱེད་ཆོ་ལས་མ་རིག་པ་མི་འདུག་སྡེ་སྲིད་ཁོ་སྡེ་སྲིད་ལ་ཡིན་ནམ་ན་ཐུག་གོ་ཟེར་རིས་ད་ཚོ་ད། རྒྱལ་མོ་གི་ཕྱིར་ར་ཆི་གེ་ཀུན་མཁྱེན་ཚང་ཆི་གེ་ལན་རྒྱབ་ཟེར་ན་ད་སྡེ་སྲིད་གི་ཁིར་ཁིར་ཁིར་གེ་ས་ཐང་ད་ཐུག་ཟེར་ཞོག་གོ་མོ། ད་ཁྱེད་སྡེ་སྲིད་གི་རང་གི་རང་གི་ས་ཐང་ནུ་གི་ད་གི་ལོ་རྒྱུས་གི་ལ་ཁ་གི་རྒྱུ་ཆ་ལོ་རྒྱུས་གི་རྒྱུ་ཆ་གི་ལ་ཁ་གི་ད་སྒྲུབ་བྱེད་དེ་རེད་ལ་ཟེར། དེ་མིན་ནི་ད་གཞན་པ་ཡོད་ནི་རེད། ད་ངས་ཁྱོད་སྐད་ཆ་འདྲི་རྒྱུ་དེ་ཡིན་ད་ཁྱང་གོ། ཨོ། ཁྱོད་འདྲི་ཚིག་དེ་དཔེ་ཡག་པོ་རེད། ངས་སྡེ་སྲིད་ཆི་གི་བསད་བཏང་ནོ་ག་ཟེར་ང་། ད་འོ་ཟེར་ང་ཅག་ཁྲིམས་ཁང་འཇུག་ཤོག་ང་ཅག་ནུབ་ཕྱོགས་ཀྱི་ཁྲིམས་ཁང་འཇུག་ཤོག་བཤད་མོ། ནུབ་ཕྱོགས་ཁྲིམས་ཁང་འཇུག་ཐ་སོ་འདི་མོ་ཟེར། ཁྱེད་གཅིག་བཤད་བཏང་ཟེར་ངས་གཅིག་བཤད་བཏང་ཟེར་མང་གི་བཤད་བཏང་ཟེར་མོ། བཤད་བཏང་ན་ད་ཆི་ཟིག་དགོས་ནི་རེད་ཟེར་ན་ད། མྱི་གི་ཆི་ཟིག་རིག་སོང་ཟིག་ཟེར་སྐད་ཆ་དེ་དགོས་བར་ད་ཆི་གི་སོ་གོ་ནོ་རིག་སོང་ཟིག་ཟེར་གོ་ནི་དེ་རེད། ད་ད་བར་དུ་ངའི་ལོ་རྒྱུས་ཀྱི་ཆ་གཅིག་གི་ནང་ནས་ར། སུ་གི་སྡེ་སྲིད་གསོད་བཏང་ཟིག་ཟེར་རིག་སོང་ནོ་ཟིག་སྐད་ཆ་ཟིག་གོ་ཡོད་མ་རེད། སྡེ་སྲིད་གི་ལ་ཀ་ཅི་གི་རྒྱག་གོ་ནི་ནང་ད་ཤང་ཐོག་བཏགས་བཏང་ནི་ནང་། ཆི་གི་ན་ཟམ་པ་གི་ཁ་བ་ཞིག་བཏང་ན་མགོ་བཅད་བཏང་ནས་ཟམ་པ་ཞིག་བཏང་ན་དེ་མོ་བཤད། དེ་ཟེར་གོ་བཤད་ཚུལ་མང་ཡོད་ནི་རེད་ད་ར། ཁོས་རིག་སོང་ང་དེ་ཟིག་ལོ་རྒྱུས་ངས་གོ་ནོ་མཐོང་མ་མྱོང་། ཡང་མེད་པ་མ་རེད་ད། གཅིག་བྱས་ན་ལོ་རྒྱུས་ངས་མ་མཐོང་བ་དེ་འདྲ་ཡོད་སྲིད་གི་རེད། ངས་མཐོང་མ་མྱོང་། དེ་ད་ངས་ཆི་ཟིག་མཐོང་གི་ཡོད་ནི་རེད་ད། ངས་ར་དེ་མྱི་མང་གི་དེ་འདྲ་བཤད་གི་ཡོད། ལྷ་ས་གཞུང་ན་དེ་མོ་བཤད་གི་ཡོད་རེད། སྡེ་སྲིད་བསད་ནི་མི་ཚད་གི་སྡེ་སྲིད་གི་མགོ་བཅད་བཏང་ནས་དེ་གི་ཟམ་པ་ཡོད་པ་གཅིག་བཏང་ཟེར་བཤད་ཀྱི་ཡོད་རེད། ཡིན་ནི་རེད་ད། རྣམ་ཐར་བཙན་པོ་མ་དེ་སྔོན་ཆད་ཀློག་མྱོང་ཡོད་ནི་རེད་ད། དེ་ནས་དོ་སྣང་ཅང་ཡོང་ཡོད་མ་རེད་ད། སྡེ་སྲིད་བསད་བཏང་རྒྱུ་ཅིག་བཞག་ཅེས་ནས་བཤད་རེད། ད་ཡིན་ན་ར་སྡེ་སྲིད་ཀྱི་བཙན་པོ་མ་གི་འདི་ལའང་རྣམ་ཐར་ཀློག་རྒྱུ་ཐ་སོ་ད་ཆི་ཟིག་རེད་ཟེར་ན་ད། ཀུན་མཁྱེན་འཇམ་དབྱངས་བཞད་པ་དེ་ཁྲིམས་གི་ལ་ཀ་འུ་ཐུ་དེང་སང་གི་ཁྲིམས་གི་ལ་ཀ་ལོ་རྒྱུས་སྨྲ་བ་ལ་ཀ་ད་བཤད་མ་དགོས་པ་ཅིག་རེད། ཁ་ཐོག་དང་པོ་སྡེ་སྲིད་བསད་མ་ཐག་ཐག་གི་སྐད་ཆ་གོ་ནོ་ཡིག་ཐོག་གོ་ནོ་ད། ཀུན་ན་སྡེ་སྲིད་གི་དོན་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་གོ་ནོ་མ་རེད། སྲས་ངག་དབང་བཀྲ་ཤིས་གི་གོ་ནོ་རེད། སྲས་ངག་དབང་བཀྲ་ཤིས་གི་ད་ཆི་ཟིག་གོ་ནི་རེད་གོ་ནི་རེད་ཟེར་ན་ད། ཀུན་མཁྱེན་འཇམ་དབྱངས་བཞད་པ་ཧེ་ར་སོང་ནས་ཚེ་རིང་ཀུན་ན་ཚེ་རིང་བཀྲ་ཤིས་ཐུག་ནས་ད། ད་སྡེ་སྲིད་གང་ན་ཡོད་ཟེར་གྱི་ཐ་སོ། སྡེ་སྲིད་ཐུག་གི་མ་ཞིག་དང་མེད་ཟེར་གི་ཟེར་གི། ད་ཡིན་ད་མིན་ད་ཅིག་ཐུག་དགོས་ཟེར་གྱི་ཐ་སོ་ད། ད་སྡེ་སྲིད་གི་རང་གི་རང་ག་བསད་བཏང་ཐལ་ཟེར་གོ་དེ་རེད་ད། ད་སྐད་ཆ་དེ་ཆི་གི་བཤད་ནི་རེད་ཟེར་ན། སྐད་ཆ་དེ་གི་ཁུངས་ཡོང་སོ་ཆི་གི་ཅི་རེད་ཟེར་ན། ཚེ་རིང་བཀྲ་ཤིས་རེད། ཡི་གེ་གོ་ནོ་སུ་རེད་ན། སྲས་ངག་དབང་བཀྲ་ཤིས་རེད། ད་ལོ་རྒྱུས་ཀྱི་ཡིག་ཆ་སྔ་ཤོས། ཁུངས་ལུང་ཞིག་ཆོས་ཀྱི་ནང་ནས་ད་ཐག་ཉེ་སེ་དེ་ཆགས་བསྡད་ཡོད་རེད། དེ་དེ་གི་ད་ངས་ཆི་བཤད་དགོས་ནི་རེད་ན། སྡེ་སྲིད་ཀྱི་ངོ་མ་ཅན་གྱི་སྡེ་སྲིད་ཁི་ཀ། ད་དོན་དག་ཆ་ཚུལ་ནི་རེད། དོན་དག་ཆ་ཚུལ་ཆི་ཟིག་རེད་ན། གཅིག་འདི་གི་ཡིག་ཆ་ལ་ཀ་བཤད་གོ་ནི་ཆ་སྡེ་སྲིད་ངོ་མ་ཅན་གྱི་ཁི་ཀ་བཅད་བཏང་རེད། གཉིས་ཆི་རེད་ཟེར་ན། རྒྱལ་མོ་གི་དམག་གི་གསོད་གི་ཞིག་བཏང་ནས། ད་རྒྱལ་མོ་གི་གསོད་གི་ཞིག་བཏང་ནས། དེ་ནས་ད་ཀུན་མཁྱེན་འཇམ་དབྱངས་བཞད་པ་དེ་བཤད་མ་ཐུབ་པ་བྱས་ནས། ན་བྱ་བ་གི་མོ་ཁུ་ཅིག་སྡེ་སྲིད་མི་གསོད་ཟེར་རེད། སྡེ་སྲིད་ལྷ་བཟང་ཉན་ཆིག་ཅིག་མི་གསོད་ཟེར་རེད་ལ་བྱ་ཡོད་རེད། འོ་ད་དེ་མོ་ཟེར་གོ་ནོ་དེ་ཤེས་གི་མ་རེད་ད། ད་ལོ་རྒྱུས་ཡིག་ཆ་དེ་སོང་ན་ལོ་རྒྱུས་སྨྲ་བ་ཅིག་ཡིན་ན་ལོ་རྒྱུས་ཡིག་ཆ་དེ་གལ་ཆེན་པོ་རེད་བ། ད་ལོ་རྒྱུས་གི་ཆ་ནི་ད་ལོ་རྒྱུས་ཡིག་ཆ་སྔ་ཤོས་འདི་རེད། འདི་དང་ཡིག་ཐུག་མ་རེད། ད་འདི་དང་མ་འདྲ་འདི་སྐད་འདི་འདྲ་བོ་གི་ལོ་རྒྱུས་ཡིག་ཆ་དེ་འདྲ་ཅིག་ཁེལ་སོང་ན་ང་ཚོ་ཡིག་ཆ་མ་མཐུན་པ་ཡིན་ན་སྒྲིག་དགོས་བ་རེད། ངས་དེ་ཟེར་གི་ཡོད་ད། ད་འདི་གི་བསད་བཏང་ཟིག་དེ་ངས་མཐོང་ཡོད་མ་རེད། ལོ་ཤང་ཕེ་ཡོད་རེད་མ་རེད་ཟེར་གི་ཤེས་གི་མ་རེད་བ། དེ་ན། དེ་རེད། ད་ཡང་ངས་ཁྱོད་ཅིག་བཤད་གོ། ཡ། དཔེར་ན་སྡེ་སྲིད་ཀྱི་ད་གི་མ་འདི་ཀུན་མཁྱེན་གྱི་ད་གི་སྡེ་སྲིད་གང་ན་ཡོད་ཟེར་ད་ཚོ་སྡེ་སྲིད་ཀྱི་རང་གི་རང་གི་བསད་བཏང་ད་ཟེར་ནོ་ད་རྒྱལ་མོ་ཚེ་རིང་བཀྲ་ཤིས་སྐད་ཆ་རེད་མོ། རེད། ད་ཧར་དེ་གི་ཟེར་དེ་ན་ཁྱོད་གི་ད་གི་ཚད་མ་འཛིན་སོ་ཁྱིས་ད་གི་སྒྲུབ་བྱེད་འགོད་རྒྱུ་དེ། རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱིས་བཤད་ནོ་སྐད་ཆ་དེ་རེད་མོ། ཡིན་ན་ཡང་ཀུན་མཁྱེན་འཇམ་དབྱངས་བཞད་པ་གི་དཔེར་ན། རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱིས་སྡེ་སྲིད་ཀྱི་ཁུར་ཁུར་ཁུར་གི་བསད་བཏང་ད་ཟེར་ནི་འདྲ། མ་མཐའ་བར་སྐབས་དེ་ད་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་སྡེ་སྲིད་དཔེར་ན་བསད་ནི་ཡིན་ཡིན་ན་ཡང་ན་ཁུར་ཁུར་ཁུར་གི་ད་གི་རང་མེད་ཡིན་བཏང་ནས་རང་སྲོག་བཅད་བཏང་ནས་དེ་མོ་གི་ད་གི་དེའི་ནང་ན་སྐད་ཆ་གཅིག་ར་མེད་གི་མོ། ཡོད་མ། དེ་མེད། དེ་མེད་ག་ཟེ། དེ་མེད་ན་ད་ངས་དེ་སྒྲུབ་བྱེད་ལ་མི་ཉན་གི་ཟེར་གོ་ནི་ད། དེ་མི་ཉན་ནོ་རྒྱུ་མཚན་ཆི་ཟིག་ཟེར་ན། ཀུན་མཁྱེན་གི་ཧ་ར་ད་གི་རྒྱལ་མོ་ཚེ་རིང་བཀྲ་ཤིས་བྲིས་རིགས་ད་ཚོ་ད་རྒྱལ་མོ་ཚེ་རིང་བཀྲ་ཤིས་གི་ཨོ། སྡེ་སྲིད་གི་ཁུར་གི་ཁུར་གི་བསད་བཏང་ད་ཟེར་གོ་ནོ། སྐད་ཆ་དེ་མ་གཏོགས་སྤྱིར་བཏང་གི་རྣམ་ཐར་བཙན་པོ་མ་ནང་ན་སྤྱིར་བཏང་ཡོད་ནི་མ་རེད། དེ་མེད་ན་ད་ཕྱིས་བྱུང་གི་མཁས་པ་ཚང་མ་གི་སྡེ་སྲིད་གི་མགུལ་དུ་ད་དཔེར་ན་རྒྱལ་མོ་ཚེ་རིང་བཀྲ་ཤིས་གི་ད་གི་ལྷ་བཟང་གི་ད་གི་དམག་གི་ད་མགུལ་བཅད་ནས་གྲོངས་སོ་ཟེར་གོ་ནོ་དེ་ད་དཔེར་ན་ཉེ་རབས་གི་ཆ་ནས་བཤད་སོང་ན་ཨ་ཁུ་དམུ་དགེ་བསམ་གཏན་ཚང་ལྟ་བུ་ཡིན་གྱི་ན་ཁིར་ཚང་ལོ་རྒྱུས་གི་ལ་ཁ་ནས་ཞིག་གི་གཙིགས་སུ་འཛིན་སོ་རེད། ཁིར་ཚང་གི་ལོ་རྒྱུས་ཀུན་དགའི་མེ་ལོང་ནང་ན། ཁིར་ཚང་གི་ལོ་རྒྱུས་ཀུན་དགའི་མེ་ལོང་ནང་ན་དཔེར་ན་སྔོན་མ་ཡིན་གྱི་ན་འདི་རྣམ་ཐར་བཙན་པོ་མ་འདི་ཙི་གེ་ཟིག་ཡོངས་ཁྱབ་སུ་མིན་ནི་དེ་མོ་ཟིག་ཡིན་ཟེར་ནི་འདྲ། ཡིན་ན་ཡང་ལོ་རྒྱུས་ཀུན་དགའི་མེ་ལོང་ལྟ་བུ་དེ་བལྟས་སོང་ན་ཁིར་ཚང་གི་དེའི་ནང་ནས་ད་གི་རྣམ་ཐར་བཙན་པོ་མ་གི་ནང་ནས་སྐད་ཆ་ཁ་ཤས་ཟིག་མ་རེད་དྲངས་ཡོད་ནོ་བལྟས་ན། ད་དཔེར་ན་ཨ་ཁུ་དམུ་དགེ་བསམ་གཏན་ཚང་ལྟ་བུ་ཟིག་ཡིན་ན་ཁིར་ཚང་གི་ད་གི་རྣམ་ཐར་བཙན་པོ་མ་གཏོགས་ཀློག་ཡོད་ནོ་ང་ཅིག་ཤེས་ནི་རེད། ཡིན་ན་ཡང་ཁིར་ཚང་གི་ད་ཀློག་ཡོད་ནོ་ཤེས་ཀློག་ཡོད་ནོ་དེའི་རྒྱུ་མཚན་གི་སྟེང་ནས་ཁིར་ཚང་གི་ར་དཔེར་ན་དེ་མོ་གི་དོགས་པ་སེལ་ཡོད་ནི་ཡིན་གྱི་ན། ཕ་ཁྱ་ལོ་རྒྱུས་ཀུན་དགའི་མེ་ལོང་ལྟ་བུ་ཟིག་ཡིན་གྱི་ན་སྡེ་སྲིད་གི་ཁུར་གི་ཁུར་གི་བསད་བཏང་ནོ་ཟེར་རྒྱུ་གི་དེ་མོ་གི་ད་གི་དེའི་ནང་ཡང་ལོ་རྒྱུས་དེའི་ནང་ཚིག་ཟུར་དེ་མོ་ཡོང་དགོས་རྒྱུ་རེད། དེ་མོ་དེ་སྤྱིར་བཏང་གི་དེའི་གཞུག་ནས་བྲིས་ནོ་གི་ལོ་རྒྱུས་ད་གང་དང་གང་བལྟས་ན་ར་སྡེ་སྲིད་གི་ཁུར་གི་ཁུར་གི་བསད་བཏང་ཟེར་རྒྱུ་དེ་མོ་ཟིག་གི་སྤྱིར་བཏང་གི་ལོ་རྒྱུས་གི་ཁུངས་ཟིག་བྱུང་ཡོད་ནི་མ་རེད། ད་དགེ་རྒན་ད་གི་འདི་ཨ་ཁུ་དབང་རྫི་ཁྱེད་ད་གི་བཤད་གོ་ནོ་དེ་དག་གི་སྟོན་གྱི་ན་རྒྱལ་མོ་ཚེ་རིང་བཀྲ་ཤིས་གི་སྐད་ཆ་རེད། དྲང་མོ་བཤད་སོང་ན་ནང་གི་མི་སྣ་གསུམ་པ་ཟིག་གི་སྐད་ཆ་རེད། ད་ལོ་རྒྱུས་ནང་གི་དེ་རེད་ལ་དེ། དཔེར་ན་ཀུན་མཁྱེན་འཇམ་དབྱངས་བཞད་པ་གི་བར་སྐབས་དེ་སོང་བ་རེད། ད་ངས་ད་སྡེ་སྲིད་གི་ཁུར་གི་ཁུར་གི་བསད་བཏང་ཟིག་ཟེར་རྒྱུ་ན་འདྲ། ཡང་ན་ཁིར་ཚང་གི་བལྟས་ན་རེད། ད་ཁོང་གི་བལྟས་ན་རེད། ཕལ་ཆེར་སྡེ་སྲིད་གི་ཁུར་གི་ཁུར་གི་རང་མེད་ཡི་བཏང་ཟེར་རྒྱུ་དེ་མོ་ཟིག་རྣམ་ཐར་ཟིག་ཡོད་ཀྱི་ན་ཡང་གི་ཅི་དེ་ཚད་འཛིན་ཡིན་ན་ཆོག་ནི་རེད། ཡིན་ན་ཡང་སྡེ་སྲིད་གི་ཧ་ར་རྒྱལ་མོ་ཚེ་རིང་བཀྲ་ཤིས་བྲིས་རིགས་ད་ཚོ་ད་སྡེ་སྲིད་གི་ཁུར་གི་ཁུར་གི་བསད་བཏང་ད་ཟེར་གོ་ནོ་དེ་མ་གཏོགས་ཡོད་ནི་མ་རེད། ངས་བལྟས་ན་དེ་སྒྲུབ་བྱེད་ལ་མི་ཉན་གི་བསམ་གོ་ནི་རེད་ད། ད་ཅི་ཤོད། ད་དེ་དེ་ཤི། ད་ངས་ཆི་ཆེན་པོ། ད་ལོ་རྒྱུས་ངས་ཆི་ད་ཅི་ཐོག་དང་བཤད་གོ་ནོ་ལོ་རྒྱུས་ཟེར་གོ་ནོ་འདི་ད་ཅི་རེད་ཟེར་ན་ད། ཨ་ཁུ་དམུ་དགེ་ཚང་མཁས་པ་ཆེན་པོ་རེད། ངས་མཁས་པ་ཆེན་པོ་མ་རེད་ཟེར་གི་ཡོད་མ་རེད། ཨ་ཁུ་དམུ་དགེ་ཚང་མི་དགོས་དེ་མི་ཚད་ངས་ཆོ་ད་ལོ་རྒྱུས་གཞན་པ་གི་མྱིང་བཤད་ན་མི་ཆོག་དེ་ཁ་ཅིག་གི་ཐད་སུ་སྐད་བཤད་བཏང་ནས་འགོ་ཚུགས་ཙམ་ཁ་ཅིག་སོང་ཟེར་བཤད་ཀྱི་ཡོད་རེད། དེ་ཚང་མ་བཤད་ཚུལ་རེད། དུས་རབས་20བ་ར་དུས་རབས་19བ་གི་ནང་ར་དེ་མོ་གི་བཤད་ཚུལ་རེད། ད་འདི་དུས་རབས་17གི་ནང་གི་18གི་དཔེ་ཆ་རེད་མོ། རྩོམ་ཡོང་རེད་མོ། ཨོ་ད་ལོ་རྒྱུས་གི་ཡིག་ཆ་སྔ་ཤོས་ད་འདི་ཆགས་བསྡད་ཡོད་རེད། མ་རེད་ད་ངས་ད་ང་མ་རེད་འདི་ཡ་ཁྱེད་ཤོད་ཡ་ཁྱེད་ཤོད་ད་ཁྱེད་ཤོད་ད་ཡ་ཁྱེད་ཤོད་ཡ་ཁྱེད་ཤོད་ད་ངས་ཀྱང་། ལོ་རྒྱུས་ཡིག་ཆ་སྔ་ཤོས་ཆགས་བཏང་རེད། འདི་རེད་ཡང་། ལོ་རྒྱུས་ཡིག་ཆ་སྔ་ཤོས་གི་ནང་ནས། ད་དེ་གའི་དེ་ལ་མྱི་ཆ་ཚང་ད་ཡོད་ནི་མ་རེད། གཅིག་ཀུན་མཁྱེན་འཇམ་དབྱངས་བཞད་པ་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་འབྲི་ནོ་རེད། ཚེ་རིང་བཀྲ་ཤིས་ད་འགོ་འཛིན་རེད། དེ་ཆུ་གི་ཁུ་གི་ཟེར་ནོ་ངས་ཚེ་རིང་བཀྲ་ཤིས་ཨ་ཡེ་ཟིག་གི་ད་ཟེར་མེད་མི་འདུག་གི་ཟེར་རོ་ན་ར་དམག་ཆ་ཚིག་གི་ཟེར་རོ་ཅི་རེད་ར། མ་རེད་མོ། ཨོ་ད་ཁུ་ཆུ་ཆ་ཚིག་གི་བ་གི་སྐད་ཆ་རེད་མོ། དེ་ད་ངས་ཆོ་བཤད་ཀུན་དེ་རེད་ད། གན་གི་ལ་ཀ་ཡིན་ན་ད། ལག་དམར་ཁུ་གི་སྐད་ཆ་དེ་ད་གལ་ཆེན་པོ་རེད་ད། ཁུ་གི་ཆི་བཤད་གོ་གི། ཁྱོད་ལག་དམར་སྐད་ཆ་ཆི་ང་ལག་དམར་སྐད་ཆ་ཡིད་ཆེས་གི་པས་ད། ང་ཡིད་ཆེས་གི་མ་རེད། ཡིད་མི་ཆེས་ན་ར། ཡིད་མི་ཆེས་ན་ར་ལོ་རྒྱུས་ཀྱི་ཡིག་ཆ་འདི་མོ་ཟིག་ཡིག་ཚང་འཇུག་གི་མ་རེད། ད་ལོ་རྒྱུས་ཡིག་ཆ་དེ་ང་ཚོ་གལ་ཆེན་པོ་ཆགས་ནས་བརྩི་དགོས་རེད་ད། ད་གལ་ཆེན་པོ་ཞིག་ནི་ཆི་ཟེར་གོ་ནི་རེད་ན། སྡེ་སྲིད་ངོ་མ་ཅན་པོ་ཁུ་ཁུ་ང་ཚོ་ལོ་རྒྱུས་ཀྱི་ཞལ་ཡན་དེ་རེད། ཁྱེད་ད་ཅི་བཤད་གོ་ནི་དེ་ངས་ཁྱོད་དེ་མ་རེད་ཟེར་གི་ཡོད་ནི་མ་རེད། ཞལ་ཡན་དེ་བཤད་གི་ཡོད་རེད། ཡིན་ནི་རེད། ད་ལོ་རྒྱུས་ཀྱི་ཡིག་ཆ་གལ་ཆེན་པོ་འདི་མོ་གཅིག་གི་ནང་ན་སྡེ་སྲིད་ཟེར་ལག་དམར་ཁོ་རང་གིས་ཁོས་བསད་པ་མིན། ཁུ་ཁ་བསད་བཏང་ཐལ་ཟེར་སྐད་ཆ་བཤད་རུ་ཆི་ད་སོ་འུ་ཆོས་འདི་ཚོ་ཚོ་གི་ཡིག་ས་འཇོག་གི་མ་རེད། ཨ་ཁོ་ཚེ་རིང་རྒྱལ་མོ་ཚེ་རིང་བཀྲ་ཤིས་ཡིད་ཆེས་གི་མེད་ཡ། ང་སྡེ་སྲིད་ཡིད་ཆེས་གི་ཡོད་ཟེར་ན་དེ་ཡིད་ཆེས་གི་མེད་སྐད་ཆ་རེད་མ་གཏོགས། དེ་ཁྱོད་དྲང་པོ་མ་རེད། ཡིན་དམ་པ་དེ་ཏིག་ཟེར་ན་ཁྱོད་དྲང་པོ་མ་རེད། མ་རེད། ལོ་རྒྱུས་ནང་ནས་དེ་གི་འདྲ་གི་རེད་ཡ། མ་རེད་དེ། ཡང་ངས་བཤད་ལ། ངས་བཤད་ལ་ད་ཡང་ཁྱེད་ཁོ་ངས་མང་ང་མི་བཤད། དེ་དཔེར་ན། ལོ་རྒྱུས་གི་ལ་ཁ་ནས་དཔེར་ན་དེ་ལོ་རྒྱུས་ཡིག་ཚགས་རྙིང་བ་ཡིན་ནོ་ར་དེའི་ལ་ཁ་ནས་དེ་ཚང་མ་གི་ཡིན་ན་ཁས་ལེན་ནི་རེད། ཡིན་ན་ཡང་ད་གི་ཀུན་མཁྱེན་འདི་སྡེ་སྲིད་ཁོས་བསད་ནི་མིན། ད་གི་ཁུར་གི་ཁུར་གི་བསད་བཏང་ད་ཟེར་ནོ་དེ་ཁ་སང་དེ་རིང་གི་ཁྲིམས་ཁང་འགྱོ་རྒྱུ་ན། དེ་ལག་དམར་གི་བཤད་ནོ་སྐད་ཆ་དྲང་མོ་བཤད་སོང་ན། ད་དཔེར་ན་ཁྲིམས་ཁང་ནས་དེ་དབྱེ་ཞིབ་ཡེད་དགོས་རྒྱུ་ན། ད་དེ་ཞིབ་འཇུག་ཡེད་དགོས་ག་དེ། ཨོ་ད་ལག་དམར་གི་དུག་ཟེར་ནི་རེད། ལག་དམར་གི་ཟ་ནི་མ་རེད། ཁིར་གི་ཁིར་གི་ཟ་བཏང་ད་ཟེར་གི་ཟེར་ད་སྐྱུར་རྒྱུ་མ་རེད་མོ། ད་དེ་དབྱེ་ཞིབ་ཅིག་ཡོང་རིས་ད་ཚོ་ད་ཆི་ཟིག་རེད་ཟེར་ན་ད། བར་སྐབས་དེ་ད་གི་ལོ་རྒྱུས་འབྲི་ནོ་ད་ད་གི་སྲས་ངག་དབང་བཀྲ་ཤིས་རེད། རྣམ་ཐར་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་རྣམ་ཐར་རེད། ཡུལ་དངོས་ན་ཡོད་ནོ་ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ད་དཔེར་ན་ཁྲི་བཟང་དངོས་སུ་ཤོར་རེ་སོང་ངེ་ད་ལས་ད་རྒྱལ་མོ་ཚེ་རིང་བཀྲ་ཤིས་གི་མ་ཁོ་ག་སོང་ངེ་ད་ལས་དངོས་སུ་ཅིག་བལྟས་ད་ལས་ད་ཨོ་ཁོང་གི་དངོས་སུ་ད་གི་སྡེ་སྲིད་གི་སྐུ་ཕུང་དུ་རིག་ད་ར་ངོ་མ་ཕྱི་ལས་སོང་ན་སྡེ་སྲིད་གི་ཁིར་ཁིར་གི་རྣམ་ཐག་རྒྱ་ཡི་བཞག་གི་ཟེར་གྱི་འདྲ་འདྲ། དེ་མོ་ཟིག་དངོས་སུ་ཡོད་ཀྱི་ན་ཨོ། ད་ཀུན་མཁྱེན་འཇམ་དབྱངས་བཞད་པ་བར་སྐབས་དེ་ཉིད་དངོས་སུ་ཡོད་ནོ་འདིར་ད་ཁྲི་བཟང་གི་དངོས་སུ་རིག་ནི་ད་འདིར་ཁྲི་བཟང་གི་ལོ་རྒྱུས་ནང་ན་ཡོད་གི་ཟེར་ན་ད་ངོ་མ་ཕྱི་ལས་སོང་ན་ང་ཅི་ད་ཁུངས་ཐུབ་ཡིན་ན་ཁུངས་འདི་ཡིན་ན་འགྲིག་གི་རེད། ཡིན་ནའང་ད་གི་དེ་ཁྱེད་ལག་དམར་གི་ལོ་རྒྱུས་དེ་ད་ལག་དམར་གི་བཤད་གོ་ནོ་ག་ ཅི་ད་ད་ཁུངས་ལྡན་གོ་ནི་ད་དུག་ཟེར་གི་དུག་ཟེར་གོ་ནོ་ཁུ་གི་ད་སྡེ་སྲིད་གི་ཁུར་གི་ཁུ་གི་རང་སྲོག་བཅད་བཏང་ནི་ད་ཁྱེད་ཁ་སང་ཐོན་པའི་བཤད་ནི་དྲང་མོ་བཤད་སོང་ན། དེ་ཡིན་ད་ཟེར། ད་ཁྱེད་ཚོ་ ད་ཁྱེད་ཁོ་ཡ། ད་ངས་ཁྱོད་ཆེ་བཤད་ཆོག་ནི་མ་རེད། ང་ཚོ་གི་ཤེས་གི་མ་རེད། ངས་ཁྱོད་ཐོག་ཐོག་སྔོན་ཆད་ནས་སྐད་བཤད་གི་ཡོད་རེད། ང་ཅིག་ཡ་ཁྱེད་ཁོ་ཁྱེད་ཁོ་ད་ཁྱེད་ཁོ་ད་ཡ་ཁྱེད་ཁོ་ད། ལུས་ཤིང་ཡོད་ནི་མ་རེད་དེ་ན་ཤེས་ཏེ། ལུས་ཤིང་ཡོད་ན་སྐད་ཅིག་གི་རྒྱག་གོ་ནི་ད་སེ་ནི་ཤེས་ནི་རེད། ཡང་ན་ཁོ་མ་རྒྱག་གོ་ནི་སེ་ནི་ཤེས་ནི་རེད། དེ་ཤེས་གི་མེད་ཙང་ད་ཅི་རེད་ན་འུ་ཅག་ལོ་རྒྱུས་ཀྱི་ཆ་ལྟ་དགོས་རེད། ལོ་རྒྱུས་ཀྱི་ཆ་ལྟ་ན་ལག་དམར་ཁེ་ཟེར་ནི་མིན་ཟིག་གི་དོན་རེད། ལག་དམར་ཁེ་ཟེར་ནི་མིན་ཟིག་ད་འུ་ཅག་ལག་དམར་ཟིག་གོ་ནི་རེད། ལག་དམར་དེ་ར་རྩོད་པ་ཅིག་རེད། འཛིན་ནོ་གོ་ཁེ་ཟེར་ནི་མིན་ཟིག་ཁེ་བཟུང་ཡོང་ནོ་བདེན་པ་རེད། ད་ཁེ་ཟེར་ནི་མིན་ཟིག་གི་དོན་རེད། ད་ཁྱེད་ཟེར་ནི་མིན་ཟིག་གོ་ནི་ད་ཅི་རེད་ན་ཁྱེད་ཟེར་ནི་མིན་ཟིག་ན་ད་ཟེར་བཏང་ཟེར་ལངས་འདུག་གོ་ནི་རེད་ད། ཡ་ད་ཁྱོད་དེ་བཤད་ནོ་བདེན་པ་རེད། ཁི་ཁི་ངོ་མ་ཅན་གི་ཟེར་རོ་ན་ཁྱེད་བཤད་གོ་ནོ་བདེན་པ་རེད། ན་ཟེར་མེད་ད་ན་ཁྱེད་ཉི་གསུམ་མ་ཟེར་ནི་གོ་ལངས་ད་ན་མིན་རེད། ཉི་ཤ་དེ་ན་མིན་རེད། ད་ཁྱེད་ཉི་ཤ་འཛུགས་གོ། ཡོ། བའི་གི། ཁ་ཁ་རེད་ད། ད་ཁྱེད་ཚེ་རིང་བཀྲ་ཤིས་མགོ་ཚེ་རིང་བདེ་མོ་ཚེ་རིང་བཀྲ་ཤིས་མགོ་ཉི་ཤ་ཟིག་ནས་ར་ཁྱེད་བ་གི་ཁྱེད་མ་ཟེར་ཟེར་ན་ཟེར་བཏང་ཟིག་གོ་མི་ཁྱེད། མ་རེད། དེའི་བར་སྐབས་དེ་བརྙན་ལེན་ནས་ར་ཡོད་ནི་མ་རེད། པར་རྒྱག་ནས་ར་ཡོད་ནི་མ་རེད། དེ་མེད་ན་ད། དཔེར་ན་བར་གཅིག་བྱས་ན་བར་སྐབས་དེ་གི་ད་དཔེར་ན་བསྒྱུར་ལྡོག་ར་གཅིག་བྱས་ན། དཔེར་ན་བར་སྐབས་དེ་ད་གི་སྡེ་སྲིད་གི་རང་སྲོག་གཅོད་རྒྱུ་གོ་ཅི་ཟེར་རྒྱུ་ན་འདྲ། ཡང་ན་བར་སྐབས་དེ་སྡེ་སྲིད་གི་རང་སྲོག་གཅོད་རྒྱུ་གོ་ཐོག་པ་ཟེར་རྒྱུ་ན་འདྲ། དེ་མོ་ཟིག་བྱས་ན་ཁིར་གི་བསྒྱུར་ལྡོག་གི་ལ་ཁ་ནས་ཡང་ཁིར་གི་བདེན་དཔང་གཅིག་ཡིན་ན་ཆོག་གི། ད་དེ་ར་མེད་གི། ཡིན་ངེས་ན་ར་ད་གི། ཡིན་ངེས་ན་ཡོད་ནོ་རྒྱལ་མོ་ཚེ་རིང་བཀྲ་ཤིས་གི་གཅིག་པོ་རེད་ད། ད་དེ་ལས་ཧ་ན་ཟན་ནི་ཉེ་གཅིག་ཡོད་ནི་མ། ད་མེད་ན། ཤིག་མེད་ནམ་ད་དམག་མི་ཡོད་ནི་རེད་ཡ། དམག་མི་ཡོད་ནི་རེད་ཡ། དམག་མི་ངས་ཆ་བཤད་མ། ངས་ཆ་དྲང་མོ་བཤད། ཁྱེད་ཀྱིས་དྲང་མོ་བཤད་ན་སྡེ་སྲིད་ཁྱེད་དྲང་མོ་བཤད་ན་སྡེ་སྲིད་མཐོང་ཆུང་གོ་གི། ངས་ཆ་བཤད། ངས་ཆི་ཟིག་རེད་ན་སྡེ་སྲིད་དེ་བུ་རྒོད་པོ་ཟིག་ད། སྡེ་སྲིད་དེ་མོ་དགེ་སྤྱོད་པ་ཟིག་རེད་ད་ར་ད། དགྲ་བོ་ལག་གི་ཤི་གི་ད་སྐྱེས་དམན་ལག་གི་ད་མི་ཤི། ཁྱེད་ཀྱིས་ང་གསོད་ཁ་གི་ད་ང་ཤི་བཏང་ཟིག་ནི་བུ་རྒོད་ཟིག་རེད་ཟེར་གི་ཡོད་རེད་ད་རུང་། མ་ཤི་ནི་མ། ད་དེ་ཆི་རེད་ན་ལ་བ་གི་ད་ཤི་གི་བ་གི། སྡེ་སྲིད་ཟིག་ད་ཆི་རེད་ན་ད་བ་གི་ཤི་གི་ལྕགས་ཤོ། ད་བ་གི་རང་གི་རང་གི་ཧ་ཅེ་གང་ན་ན་གཅིན་ཤོ་རེ་ཅོག་བཏང་ནས་དེ་གི་ད་ཕྱིར་ཡོང་གི་ཚ་སོ་ད་རྒན་མོ་ཟིག་གི་ཅིག་གི་རྗེས་རེད་ད་བསད་བཏང་ཟིག་ན་ཁྱེད་དེ་ཁས་ལེན་དགོས་ནི་རེད་མོ། ངས་དེ་ཁས་ལེན་གི་ཡོད་མ་རེད། དེ་ཆི་རེད་ཟེར་ན་འདི་འདི་ག་ལ་ཀ་ན་སོ་ཁུ་བ་ཟིག་རྒྱ་མོ་རེ་བྱེད་དགོས། ད་ཆི་མ་རེད། དེ་སུ་བ་གི་ད་ཤུ་གི་ད་ཅི་གི་ད་བ་ག་ཅི་ཅི་གི་བ་གི། དེ་ངས་འདང་རྒྱག་སོང་ན་ངས་སྔོན་ཆད་དྲང་མོ་བཤད་ན་འདི་ག་རྣམ་ཐར་འདི་མ་བལྟས་གོང་ན་ངས་ད་བསད་བཏང་རྒྱུ་བཞག་ཅིག་ཡོད་རེད། རྒྱལ་མོ་གི་བཀའ་བས་རེད། ད་བློན་པོ་ཆ་ཚིག་གི་བསད་བཏང་ནི་ཡིན་རྒྱུ་རེད། ད་སོག་དམག་ཆ་ཚིག་གི་བསད་བཏང་ནི་ཡིན་རྒྱུ་རེད་བསམ་གི་ཡོད་ཀྱི་རེད། ངས་ད་འདང་རྒྱག་སོང་ན། སྤྱིར་བཏང་གི་དེ་གི་ཁོང་གི་ཡོད་ཁ་ཟེར། དེ་གི་རེད་ན་སྡེ་སྲིད་དེ་མྱི་གྱོང་ཏོ་ཟེར་རེད། དྲང་མོ་བཤད་གོ། ཨུ་ཚུགས་ཆེན་པོ་ཟེར་ད་ཆི་རེད་ཟེར་ན་ད་ཡ་ད་ང་འདི་ཆུ་ཤོད་ནི་སོ་ཅི་རེད། ད་ང་རང་ག་ཤེས་བཏང་ཟེར་ཆུང་ར། ད་དྲི་གི་ཆི་ཟེར་བཏང་ན་ཅི་གར་བྱས་བཏང་ན་རང་ག་ཅི་གར་བྱས་བཏང་ན་ཡང་ན་ཆི་ཟེར་ན་དེ་གི་བསམ་པ་གི་ནང་མར་འོར་བཏང་བཏང་ནི་ན་ངས་དེ་ན་ཕལ་ཆེར་དེ་མོ་ཟེར་ཡིན་བསམ་གི་འདུག་དེ་གི་ད་ཁྱེད་ཚོད་ཚོད་གི་བ་གི་ད་བསད་ནི་ཡིན་ནི་རེད་ཟེར་ཐག་བཅད་བཏང་ནི་འདི་ཁྱོད་རང་གི་ད་དཔང་རྟགས་ར་དེ་མེད་ར། ད་རྒྱལ་མོ་ཚེ་རིང་བཀྲ་ཤིས་མ་དགའ། ད་ཁྱེད་ཁ་ངས་གོ་ནོ་ཡིན་ན་ཆི་ཟིག་གོ་ནི་རེད་ན། ང་རྒྱལ་མོ་ཚེ་རིང་བཀྲ་ཤིས་འབྲེལ་བ་གོ་ཟིག་ད་དེ། ཆི་ཟིག་གོ་ནོ་རེད་ངོ་། ད་ལྟ་གཉིས་ད་གང་ལྟར་ཀྱང་དཔེར་ན་བར་སྐབས་དེ་གི་ད་གི་བདེན་དཔང་མང་ང་ཟིག་ད་གང་བསྟན་དགོས་ནི་རེད་ཟེར་ན། ད་ཕྱིས་བྱུང་གི་ད་གི་ཡིག་ཆ་དེ་ཚོ་ལོ་རྒྱུས་དེ་ཚོ་བསྟན་རྒྱུ་རེད་ད། ད་དེ་མ་གཏོགས་ཡོད་མ་རེད། དྲང་མོ་བཤད་སོང་ན། མ་ད་ཡིག་ཆ་རྒྱལ་མོ་ཁ་ཤས་དེ་ནི་ད་ཨོ་དེ་རེད། དེའི་ནང་ནས་དེའི་ནང་ནས་གསལ་ཁ་མ་ཐོན་པ་རེད། ད་རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱི་སྡེ་སྲིད་ཀྱི་ཁུར་གི་གསར་བཏང་ད་ཟེར་གོ་ནོ་དེ་མ་གཏོགས། ལག་དམར་གི་སྐད་ཆ་དེ་གཅིག་པོ་མ་གཏོགས་ཅི་ནང་ན་སྐད་ཆ་དེ་གཞན་དག་གི་ཁུར་གི་བདེན་དཔང་ཉན་ནས། ངས་ནི་སྔོན་ཆད་ཆི་གོ་ངས་ཆི་ཆི་གོ་ངས་བ་གི་སྔོན་ཆད་བ་གི་བྱུང་གི་དེ་བ་གི་བཤད་མྱོང་མེད། རྣམ་ཐར་བཙན་པོ་མང་གི་ད་ཆི་རེད་ཟེར་ན། ངས་ཨ་ཆི་ཆི་གོ་ན་ཨ་གི་མི་དགེ་ཚང་གི་ལུང་དྲངས་གོ་བྱ་དགའ་པ་གི་དབང་དྲངས་གོ་ཚང་མ་གི་བསད་བཏང་ཟེར་གི་ཡོད་རེད། བ་གི་བསད་བཏང་ཟེར་སོ་ནོ་ཏོ་བ་གི་ཁ་ཡི་གི་ཐོག་དགུ་ཏི་ཅི་རེད་བསམ་པ་ཁ་ཡི་བ་གཅིག་བཏང་ཟེར་གི་ཡོད་རེད། དེ་གི་ད་ངའི་རྣམ་ཐར་འདི་གཅིག་ལོག་ཨ་ཡ་ཟེར་ནོ་རེད་མི་འདུག་ཨ། དེ་མ་མཐའ་ཡིན་ན་ར་སྐད་ཆ་བཤད་ཚུལ་གཉིས་ཡོད་ཀ། ཁ་ཁ་བཅད་བཏང་ཟེར་བཤད་ཚུལ་ཡོད་ཀ། ངའི་ལོ་རྒྱུས་ཀྱི་ཆ་འདྲ་ནི་ཐུག་གི་མ་རེད་ད། ད་ཆེ་བ་གི་ཆི་རེད་ཟེར་ན། ངི་ལ་ཀ་ལང་ཏེ་རེ་ཆུང་ར་རྒྱལ་མོ་ཚེ་རིང་བཀྲ་ཤིས་ར་ངི་ཉ་དགའ་རོགས་ཡིན་ཁ་ན་མོ། ཡ། འབྲེལ་བ། མ་རེད་ད་ཁྱེད་དེ་གི་མ་རེད། ཁྱེད་ན་ད་ཁྱེད་བཤད་ན་དེ་གི་བཤད་ན་འགྲིག་གི། ཁྱེད་དེ་ཕྱི་དགོང་མོ། མ་འདབ་ཆགས་དགོང་མོ་ཁྱེད་བཤད་དགོས་དེ་ཚོ་སྡེ་སྲིད་ཡིན་ན་དེ་བཤད་སྟངས་གཉིས་ཡོད་ནི་རེད། ཁྱེད་དེ་གི་བཤད་ན་འགྲིག་ནི་རེད། གཅིག་དུ་གོ་ད་གི་རྒྱལ་མོ་ལ་ད་གི་རྒྱལ་མོ་ཚེ་རིང་བཀྲ་ཤིས་གི་ད་གི་དམག་དེ་ཚོ་ཁྲིད་ལས་ཡོང་ངེ་བསད་བཏང་ཟིག་ཟིག་ད་ལས་དེ་མོ་བཤད་སྟངས་གཅིག་ཡོད་རེད། ཕྱོགས་གཞན་པ་ཞིག་ནས། ཁུར་གི་ད་གི་རང་མོས་བཏང་ནོ་དེ་མོ་གི་བཤད་སྟངས་དེ་ཡོད་རེད། བཤད་སྟངས་གཉིས་ཡོང་གི་ཡོད་རེད། དེ་ལས་བཤད་ན་འགྲིག་གོ་རེད། ཁྱེད་ཁྱེད་དགོང་མོ་དེ་ཟེར་གོ་གི་མཐའ་གཅིག་ཏུ་ཁ་ཚོན་བཅད་ནས་བསད་བཏང་ནི་རེད། ཁུར་གི་བསད་བཏང་ནི་རེད། མ་ད་ཁ་བསད་བཏང་གོ་ན་མ་བསད་ཟེར་གོ་ན་ངའི་ལོ་རྒྱུས་ཀྱི་ཆ་དྲངས་ན། ད་གི་དེ་གཅིག་རེད། དེ་ཡང་ཅི་ནས་ད་གོ་དེ། ཡང་ཁྱེད་སྐད་ཆ་དེ་ཞིག་གི་ཐད་དྲག་པོ་ཟིག་ད་གི་དེ་དེ་ཡིན་རྒྱུ་ཆོས་སྐྱོང་རྒྱལ་བ་ཙ་གི་རང་རྣམ་རེད། དེ་ངས་ཆོས་སྐྱོང་རྒྱལ་བ་ཙ་གི་རང་རྣམ་ད་ངས་ཆོས་སྐྱོང་རྒྱལ་བ་ཙ་གི་རང་རྣམ་དྲང་མོ་བཤད་དགོས། ཆོས་སྐྱོང་རྒྱལ་བ་ཙ་གི་རང་རྣམ་དངོས་སུ་ད་ངས་ཀློག་མྱོང་མེད། ཡིན་ན་ཡང་ཆོས་སྐྱོང་རྒྱལ་བ་ཙ་གི་ད་གི་སྡེ་སྲིད་ཀྱི་སྐོར་དུ་སུ་ར་དྲང་ངེས་བཞག་ནོ། དེའི་སྐོར་དུ་ཨ་ཁུ་མི་དགེ་བསམ་གཏན་གླིང་གི་ནང་དྲངས་ཡོད་གི། དེ་ངས་སྔོན་མ་སྔོན་མ་ནས། ད་གི་དེ་སྲིད་དོན་རྒྱལ་རབས་ནང་དེ་དྲངས་ཡོད་རེད། དེ་ཅི་སྟེ་ཡིན། ཡིན་ན་ཡང་བཙན་གཡེམ་ཞིག་བཏང་ནི་རེད་ཡ། པོ་ཏ་ལ་གི་ནང་ནས་ཟེར་གོ་ནོ་དེ་ཡང་ཁྱེད་མགོ་འདོགས་གོ་ནི་རེད། ཡིན་དམ་པ། དེ་ཡིན་ད་ཟེར། ཡ་དེ་དེ་ཟེར་ཡོད་ནི་མ་རེད། ཆོས་སྐྱོང་རྒྱལ་བ་ཙ་གི་རང་རྣམ་ན་དབུ་མེད་ཀྱི་ཇོ་མོ་ཞེས་པ་ད་གི་བར་གྱི་ད་གི་བུད་མེད་ཁ་སྟབས་ཅན་ཐམས་ཅད་ད་གི་མ་བཞེས་པ་གཅིག་ཀྱང་མེད་པ་ལྟ་བུ་ཡིན་ཟེར་དང་ནི་དེ་ཟེར་ནོ་མིན་ནི། བཙན་གཡེམ་ཞིག་བཏང་ནི་རེད་ཡ། ལྷ་ས་གི་ཞི་མོ་ཟིག་ཡོད་ཡིག་གོ་བཙན་གཡེམ་བྱས་ནི་རེད་ཡ། པོ་ཏ་ལ་གི་ནང་ནས་བཙན་གཡེམ་བྱས་ནི་དེ་མོ་དེ་བྱུང་ཆོས་སྐྱོང་རྒྱལ་བ་ཙ་གི་རང་རྣམ་ན་ཡོད་མ་རེད། ད་ངས་ཁྱོད་ཆི་བཤད་ཡ། དེ་ད་ཆི་ངས་ཁྱོད་བཤད་ལོ་རྒྱུས་ཞིབ་འཇུག་དགོས་ཐ་སོ་ད། དཔེ་ལེན་རྒྱུ་ན་དེ་ད་དེང་སང་ད་ནུབ་ཕྱོགས་ན་ད་དེ་རྩོད་པ་དེ་རྒྱག་གི་འདུག་ནི་རེད་ཡ། དཔེ་ལེན་རྒྱུ་ན་འུ་ཉག་རེ་གི་སོང་ནས། འུ་ཉག་ད་ཆི་དང་ཉི་ཕ་ཟིག་ར། ཁྱོད་སོང་ནས་འབྲོག་མོ་ཟིག་ག་ང་ཉལ་རྒྱུ་ཟིག་རེད་ན་འབྲོག་མོ་རེ་བ་བྱེད་གོ་ནི། ཨ་ཁུ་ལོ་ལོ་ཡ་ཟིག་ཞུ་བ་ཡེ་རེད། ཁ་ཡག་བྱེད་རེད། ངོ་དགའ་བྱེད་རེད། ད་གི་སྟག་གི་སོང་ནས་དུམ་དེ་སྒོ་མོ་ཕྱེ་ནས་དུམ་དེ་གོ་འབྲོག་མོ་ཟ་ཁང་ཆེ་རེད། དུམ་དེ་གོ་ནི། སྡེ་སྲིད་རྒྱལ་པོ་ཡིན་ནོ་ལྟ་གི་ད། སྡེ་སྲིད་རྒྱལ་པོ་ཡིན་ནོ་ལྟ་གི་ད་ཆི་ཟིག་གོ་ནི་རེད་ཟེར་ན་ད། ཁོ་ཉལ་རྒྱུ་ཟིག་དེ་ན་ཁོ་མི་ཉལ་ཟིག་དེ་ན་མ་རེད། དེ་གི་ད་ཆོས་སྐྱོང་རྒྱལ་བ་ཙ་གི་བ་གི་ལོ་རྒྱུས་དེ་གི་ནང་ན་ཆི་རེད་ཟེར་ན། ད་མ་ཡིན་ཕལ་ཆེར་བ་གི་བུད་མེད་ཡག་པ་ཟིག་ད་མ་ཡིན་ནི་ཟིག་མེད་གི་ཟིག་གོ་ཆི་ད་སོ་ད། ད་དེ་འཇིགས་སྣང་ད་ཧ་ལས་པ་ཡིན་ནོ་མཚོན་རྟགས་ཐོན་ནོ་རེད་ཡ། འདི་གི་འཇིགས་སྣང་རེད་ད་ཆུང་ཆུང་ཡིན་ནི་མ། འདི་གི་ན་ད་བཙན་ཡིན་དེ་ཟེར་ནི་རེད་ད། ཁ་རྒྱལ་པོ་གི་གོ་ས་ཡོད་ནི་རེད། ཁྲི་ཐོག་ན་བསྡད་ཡོད་ནི་རེད། དེ་གི་ད་ཁ་སོང་སོང་ཐུག་ཐུག་པོ། ཁི་ཁ་ལོ་50་རྒད་པོ་ལོ་50་བཏང་ནི་ཟིག་རེད་ཡ། ད་ལོ་15་རིགས་ཚང་མ་ར་བ་གི་ཉལ་ནས་སོང་ནས། སྒོ་མི་སྒོ་ཧ་ནས་ཅི་ནས། ད་དབང་ཆ་བཀོལ་ནས་ཁི་ཉ་ད་བཙན་ཡིན་དེ་ཟེར་ནི་རེད། འདི་བ་གི་སོ་ཏོག་ཡོད་ནི་ད་ཁ། ད་ཅི་ཚིག་གི་ལ་ཀ་ནས་ཅི་གང་གི་ཉལ་བཏང་ཟིག་ཡ། ཅི་གི་པོ་ད་ག་འདུག་ས་པོ་ཏ་ལ་རེད་ན་པོ་ཏ་ལ་ནང་གི་མེ་ར་གང་ལ་ཅི་པོ་ཏ་ལ་གི་ཐང་ཡོང་ནས་ཡེ་བཏང་ཟིག་ནས་ན་ར་འཇུག་གི་མ་རེད། ལོ་རྒྱུས་ཤིག་གི་ཏིག་གཏོང་རེད། པོ་ཅི་པོ་ཏ་སྡེ་སྲིད་ལ་དེ་མོ་ཉི་ཆ་ཆུ་པ་ཟིག་རེད། པོ་ཏ་ལ་གི་མེ་ར་ཡང་ཡེ་ཁུ་ཅི་མེ་ར་ཡོང་ནས་ཡེ་བཏང་ནས་ཡིན་ནི་མ་རེད། བ་གི་པོ་ཏ་ལ་གི་ནང་ནས་བ་གི་ད་སྒོ་གི་རེད། ང་མ་ད་དེ་མི་ཅི་ནི་སོང་ནི་མ་ད། དེ་གི་ད་ལྷ་ས་ན་དེ་མོ་བཤད་ཆོག་ནི་རེད། སྡེ་སྲིད་ར་ཚང་རྒྱ་མཚོ་གཉིས་ཀ་ཚང་རྒྱ་མཚོ་ད་རྩྭ་ཐང་ཅིག་ནས་ད་ཡར་མར་ཅིག་ཨ་ཐག་འཇུག་གི་འདུག་སྡེ་སྲིད་མ་ད་འདིར་དཔལ་ཤུལ་དཔལ་ཁུར་རྒྱལ་ཡོང་གི་ཅི་འདུག་ངས་དབལ་ཤུལ་དཔལ་ཁུར་རྒྱལ་ལངས། ཨོ་ད་ཆི་ཟིག་རེད་ཁྱོད་དོ་གོ། དབལ་ཤུལ་གི་ཡག་པོ་བྱེད་གི་རེད། ཁྱོད་ད་དབལ་ཤུལ་འདི། ཁྱོད་ད་དབལ་ཤུལ་ང་ཐུག་ཐུག་འཇོར་ཤོག་ད། མེད་གི་ད། དབལ་ཤུལ་ཡོད་གི་ཁྱོད་ད་དབལ་ཤུལ་ཡོད་གི་དབལ་ཤུལ་ང་ཐུག་ཐུག་འཇོར་ཤོག་ད་མི་ཐུག་ཐུག་བྱས་ན་མི་འདི་གི་ཁྱོད་ད། མེད་ཁ་ཟིག་རེད། ཡོད་ཡོད་ཡོད་ཁོ་ད་ལྟ་ཡོད་གི་འདིར་ཡོད་གི་ད་ད་ཅི་ཡ་ད་ཅི་ད་ཅི་དེ་གི་འདི་ངས་ད་ཅི་ང་། ཁྱོད་ད་ཨ་མདོ་དོན་གྲུབ་མེད་གི་དབལ་ཤུལ་ང་སྐད་སྒྱུར་ཤོག་ད། དབལ་ཤུལ་མེད་གི་མེད་གི་ཅིག་ཡ་ཡ། ཡོད་གི་ཟེར་གི་ ཨེ་ན་ཅི་ད་དེ་གསལ་བོ་ཟིག་ཟེར་དང་ཁྱོད་མཚོ་སྔོན་པོ་གི་གདངས་བཞི་ཟེར་གོ་ནོ་དེ་ཆི་ཟེར་གོ་ནི་ངས་མ་གོ་ད་དེ་མོ་ཟེར་གོ་གི་ཟེར། ད་ཕ་ཁྱེད་གདངས་མར་གོ་གི་པ། གདངས་བཞི་ཟེར་གོ་ནི། མ་རེད། ད་མ་རེད། ད་ཁྱེད་ལོ་རྒྱུས་བཤད་པ་བཏང་ནས་ཡོང་ན་འོ་ཀ་ཙེ། ཁྱོད་ཅི་ལྟ་ངས་ཅི་ཤེས་གི་ཁྱོད་དཔེ་ཆ་རེ་དེ་མ་ལྟ་གི་ཡོད་ནི་དེ་འོ་ཉ་སྐད་འཕྲིན་ལ་ག་ངོ་འབྲེལ་བ་ཡོད་གི་མོ། ཁྱོད་དཔེ་ཆ་ལྟ་གོ་ནི་ངས་ཤེས་གི་ཡོད། ཡིན་ན་ར་ལོ་རྒྱུས་བཤད་པ་གཏོང་རྒྱུ་ངས་ཁྱེད་གཉིས་ཀ་རེ་མ་བཤད་གི་ཡོད། ཅིའི་ཕྱིར་ན་ཆབ་སྲིད་ཀྱི་ལ་ཀ་བཤད་སྟངས་ཅིག་ཡོད་རེད། ཡང་ན་ཆབ་སྲིད་རིག་གཞུང་ལ་ཀ་བལྟས་ཡོང་ན་སྡེ་སྲིད་ཀྱི་ཆུང་ཡོད་ནི་མ་རེད། དེ་ཆོས་མཆོག་སྡེ་པ་ཚོ་ཅི་ཚིག་གི་དེ་རྙིང་མ་གི་བླ་མ་ཅིག་གི་དེ་རྙིང་མ་གི་བླ་མ་ཡིན་ན་ཅིག་ཁས་ལེན་ག་ད་ཁས་ལེན་ནི་རང་། དེ་གི་ཆི་ཟེར་གོ་ནི་ན་རྙིང་མ་གི་བླ་མ་ཅིག་གི་སྐབས་གི་ནན་མིན་བྱུང་བཏང་ཟེར་སྡེ་སྲིད་སངས་རྒྱས་དྲངས་བཏང་ཟེར་དེ་ཅིག་ཁས་ལེན་ག་དེ་ཟེར་ཡོད་ནི་རེད་ཨང་། ཨོ་ད་དེ། ད་ཁིར་གི་མ་རེད། ནན་མིན་བྱུང་བཏང་ཟེར་ན་གང་ལྟར་ཀྱང་ཁིར་གི་བྱ་སྟངས་ལས་སྟངས་ཚིག་ཟེར་མ་འགྲིག་ཟེར་བཤད་ཡོད་ནི་རེད་ད། ཨོ་ད་དེ་རེད། དེ་ཁ་འགྲིག་ནི་མ་རེད། ཁ་འགྲིག་མེད་ནོ་ཕྱིར་ན་ཁ་སྤྱོད་པ་ལ་ཁ་འགྲིག་ནི་མ་རེད། ཁ་སྤྱིར་བཏང་གི་མྱི་ཟིག་ཡིན་ན་དེ་རང་ཧ་ཧ་ཟེར་གྱི་སྒེར་དང་འཇོམས་ད་ཅང་ནི་མ་རེད་ད། ད་ཞི་མོ་ཆ་ཚིག་ཁོ་བཙན་ཡིན་གོ་ནོ་ཆ་ཚིག་གི་ཁྲི་ན་ཟིག་རྒྱལ་དང་རམ། ཁོ་རྒྱལ་བོ་རེད་མོ། ཁོ་སྡེ་སྲིད་རེད་མོ། ད་དོན་དག་གཞན་པ་ཡི་ཐག་ལོ་ནི་རེད། བླ་མ་གཅིག་གི་རྣམ་ཐར་ན་དེ་ཡོང་གོ་ཆི་ཐ་སོ་ད་དོན་དག་གཞན་པ་ཐག་ལོ་ནི་རེད། མ་རེད་དེ་རེད་དེ་ངས་མ་རེད་དེ་ཚང་མ་གི་སྤྱིར་བཏང་གི་ཆོས་མཆོག་འདུས་པ་ཚ་གི་རང་རྣམ་ནང་ན་ཆོས་མཆོག་འདུས་པ་ཚ་གི་རྣམ་ཐར་གི་ནང་ན་ད་གི་སྡེ་སྲིད་གི་སྐོར་ཟིག་བྲིས་ཡོད་ནོ་དེ་ཤོག་ངོས་ཟིག་གཅིག་འདྲ་ཟིག་ཡོད་ནི་རེད། ད་དཔེར་ན་མ་མཐའ་ཁིར་ཚང་གི་ད་གི་སྡེ་སྲིད་ལ་ཁ་ལ་ཡིན་ནོ་ལ་སོགས་པ། སྡེ་སྲིད་གི་ཁིར་ཚང་གི་ཁ་མ་བླངས་ནོ་ལ་སོགས་པ། ད་ད་རུང་ད་གི་བུད་མེད་ཀྱི་ཇོ་མོ་བཞེས་པ་ལ་སོགས་པ། ད་གི་ལྷ་ས་གི་ད་གི་བུད་མེད་ཁ་སྟབས་དྲིན་ཆགས་སྲིད་དྲིན་ཆགས་ཐམས་ཅད་ཕལ་ཆེར་མ་བཞེས་པ་གཅིག་ཀྱང་མེད་པ་ལ་སོགས་པ་དེ་བཤད་ཡོད་ནི་རེད། དེ་སྤྱིར་བཏང་གི་ཡོངས་གྲགས་རེད། ད་དྲང་མོ་བཤད་སོང་ན། ན་དེ་ན་ད་ཆི་གོ་ད་ད། ཡིན་ན་ར། མ་རེད། ད་ཁྱེད་བཤད་གོ་ནོ་དེ་རེད་ཡ། དེ་གཉིས་ཀྱི་བར་ན་ཅུང་གི་སྐད་ཆ་དེ་གཉིས་ཀྱི་བར་ན་ཧེ་བག་མང་ཟིག་ཡོད་བཏང་ནི་རེད་ཡ། ཧེ་བག་ཆི་ཟིག་ཡོད་བཏང་ནི་ཟིག་ཧེ་བག་གང་གོ་ཅི་མི་ཤེས་ད་ཧེ་བག་ཅིག་ར་མེད་དེ་ནི། བཙན་གཡེམ་ཡེད་བཏང་ནི་རེད། ཁྱེད་ད་བཙན་གཡེམ་ཡེད་བཏང་ནི་རེད་ཟེར་བྲིས་ཡོད་ནི་རེད་ཟེར། མི་དེ་བཙན་གཡེམ་ཟེར་ནི་རེད། ཨ་མ་ཁྱེད་དེ་ཤེས་གི་མེད་གི་ངས་ཁྱོད་ཆི་བཤད་མོ། ལས་ཁུངས་ནང་ནས་དེང་སང་ལས་ཁུངས་ནང་གི་འོ་ཀ་ཙེ། དཔོན་པོ་ཟིག་སོང་དཔོན་པོ་ཟིག་ཁྱོད་ག་ན་ཁྱོད་ག་རེད་པ། མཚོ་ལྷོ་ཁྱོད་གོང་ཧོ་གི་ན་རྫོང་གི་རམ་གོང་ཧོ་རྫོང་གི་རྫོང་དཔོན་ཟིག་གི་ར་ཁྱོད་ངའི་ཡོག་གི་ཉ་ཉ་རྒྱ་ཟིག་ཆོག་ནི་མ་རེད། བཙན་གཡེམ་ཟེར་ནི་དེ་ཉ། དེ་ག་དབང་ཆ་ཡོད་ནི་དེ་གི་ད། ཡང་ཅིག་འོག་གི་དེང་སང་གི་ལས་ཁུངས་ནང་གི་མ་བསྡད་ན་ཆབ་སྲིད་གི་དེ་མ་ཤེས་ནི་གི་ཙི་གེ་ཟིག་གི་རེད། ད་མཚོ་སྔོན་པོ་གི་ན་མི་གཏོང་རྒྱུ་རེ་བ་ཡོད་ལྟར། ད་གི་ད་ལྟ་ཡིན། ང་དེའི་ནང་ནས་གཅིག་གི་ཁྱེད་བཤད་གོ་ནོ་སྐད་ཆ་དེའི་ནང་ནས་ཡ་མཚར་ཚོར་བ་ཟིག་གཉིས་བྱུང་སྟངས་ཚོ་ཆི་ཟིག་ཡིན་ཟེར་ནི་རེད། གཅིག་ཏུ་ད་གི་སྡེ་སྲིད་གི་ཁིར་གི་རང་སྲོག་བཅད་བཏང་ནི་རེད། མཐའ་མཇུག་ཁིར་གི་ད་གི་སྲོག་མགོ་ར་ཁིར་གི་མ་ཐོན་ནི་རེད་ཟེར་གོ་ནོ་གཅིག་དེ་རེད། ཕྱོགས་གཅིག་ནས་ཕྱི་ལས་སོང་ན་ད་རྒྱལ་དབང་སྐུ་ཕྲེང་ལྔ་བ་གི་ད་གི་དགའ་ལྡན་ཕོ་བྲང་དུ་བཙུགས་པ་ནས་བཟུང་སྟེ་ད་ད་བར་དུ་སོང་ཡོད་ནི་རེད། དེའི་ནང་ནས་ད་མྱི་ནག་ཉེས་ཅན་ཟིག་འགྲན་དགོས་ཡོད་ན་ད་སྡེ་སྲིད་ཡིན་ནི་རེད། དོ་གཉིས་འགྲན་ངི་ཆོག་དེ་གཉིས་ནག་ཉེས་འགྲན་དགོས་ན་མྱི་མགོ་གཉིས་འགྲན་པ་ངི་ཆོག་ཕོ་ཏུ་ཇི་ར་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་ཀ་ངས་འགྲན་གི་ཡོད། སུ་གཉིས་ཀ་ཟེར། སྡེ་སྲིད་སངས་རྒྱས་རྒྱ་མཚོ་ར་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་གཉིས་ཀ་ངས་འགྲན་གི་ཡོད། ཡ་དཔལ་འབྱོར་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཁྱེད་གཉིས་ཀ་གསུང་བཤད་གནང་གི་འདུག་ངས་ཉན་རིག་འདུག་ཡ་མཚན་ཡག་གི་ཡ། ཁྱེད་རྣམ་པ་གཉིས་ཀ་གསུང་ར་ཡ། ད་ཁོ་མཚོ་ནང་མི་གཏོང་རྒྱུ་གི་རེ་བ་རྒྱག་གི་ཡོད་ད་ངས། ཨོ། མ་ངས་ལོ་རྒྱུས་བཤད་གོ། ངས་དེ་ལྟ་ཚུལ་བཤད་གོ། དེ་ལྟ་ཚུལ་རེད་ད། ད་ཁྱེད་ཕལ་ཆེར་གཅིག་བཤད་ན་ངས་བཤད་ན་གོ་གི་རེད། ཁོ་གཉིས་ཀ་ངས་བཤད་གོ་ནོ་གོ། ངས་ཆི་ཟེར་སྡེ་སྲིད་དེ་ངས་ཆི་ཟིག་ལོ་འབད་གི་མེད་ཟེར་ན། ལྔ་བ་ཆེན་པོ་ཁོ་གི་ དེ་མོ་གི་བ་གི་ཆི་ཟེར་གོ་ནི་སེམས་དང་བསམ་པ་གཏད་ས། ལྔ་བ་ཆེན་པོ་གི་དེ་མོ་གི་བ་གི་ཅིག་སེམས་གཏད་ས་དེ་མོ་ཟིག་གི་ད་ཆི་རེད་ཟེར་ན་ད། གཅིག་ལྔ་བ་ཆེན་པོ་གི་སྤྲུལ་སྐུ་དེ་བ་གི་དགུང་ལོ་16་ལ་གི་མི་ད་གདན་འདྲེན་བྱེད་མ་ཐུབ་པ་ཅིག་གཅིག་དེ་རེད། དེ་ང་ཞེ་གི་དེ་ད་ནོར་འཁྲུལ་ཆེན་པོ་རེད་ཟེར་གི་རེད་ཆབ་སྲིད་ལ་ཁ་ནས། ད་དེ་ཆི་བཤད་གི་འདུག་ནི་རེད་ཟེར་ན་ཡང་ལྔ་བ་ཆེན་པོ་གི་གསུང་ཡིན་ཟེར་གི་ནི་རེད། ཆབ་སྲིད་པ་ངོ་མ་གཅིག་ཡིན་ན་གཅིག་གི་གསུང་ཡིན་གཉིས་ཀྱི་གསུང་ཡིན་ཟེར་གི་མ་རེད། རང་གི་ངོས་ནས་དྲང་ནས་གི་ལྔ་བ་ཆེན་པོ་ལ་ཕན་ཐོགས་ཡ། བོད་མི་རིགས་ལ་ཕན་ཐོགས་ཡ། བོད་སྡེ་བ་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ལ་ཕན་ཐོགས་པ་ཡིན་ན་ཁོ་སྔོན་ཆད་གི་ཞིག་བཤད་ནོ་དེ་ཧོང་གི་ཅི་ཉན་ཉན་ཡོད་མ་རེད། དེ་ཆབ་སྲིད་དེ་ལས་དགོས་རེད། ལྔ་བ་ཆེན་པོ་གི་དགུང་ལོ་16་ལ་ཀ་ནས་མི་ད་གདན་འདྲེན་བྱས་མ་ཐུབ་པ་སྤྲུལ་སྐུ་དེ་ད་ནོར་འཁྲུལ་ཆེན་པོ་བྱུང་རེད། དེ་ལ་བརྟེན་ད་ནི་ད་ཆི་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཀ་ན་ལྔ་བ་ཆེན་པོ་གི་ཡོན་བདག་ནང་གད་སྙིགས་ཤོར་སོང་རེད། དེ་ནས་ད་དེང་སང་མང་ཟིག་གི་ད་ཆི་རེད་ཟེར་ན་ལྷ་བཟང་ཧན་ཅན་གོ་སྐུ་ཞབས་ཧན་ཅན་གོ་དེ་ཚོ་ཚང་མ་ཆི་རེད་ཟེར་ན་བོད་པ་མ་ཡིན་པ་རེད། དེ་བོད་པ་གི་འབངས་མི་རེད། དེ་འབངས་མི་ཡིན་པ་ཕལ་ཆེར་ཀ་ན་དབང་ཤེད་དཔོན་གི་ཅག་གི་མཐོང་ཡོད་ཀྱི་རེད། ཕོ་བྲང་པོ་ཏ་ལ་གི་སེང་གེ་གི་ལ་ཀ་ན་རྡོ་ཀ་ན་ཡི་གེ་བྲིས་ནས་ལག་པ་གི་ཕྱག་རྒྱ་ལ་ཀ་ན་ནས་ལག་པ་གཉིས་ནས་ནས་བཞག་དེ་མིན་ན་མེད་མོ། རེད་རེད། ལྔ་བ་ཆེན་པོ་གི་ཆི་ཟེར་གོ་ནི་རེད་ན་བ་ཁོ་བ་གི་སྐུ་ཞབས་བསྟན་འཛིན་ཆོས་རྒྱལ་གི་ཁོ་བ་གི་བུ་རབས་ཚ་རྒྱུད་དང་བཅས་པ་ལྔ་བ་ཆེན་པོ་ལ་སྦྱོར་འཇགས་མཛད་པ་ཡིན་ཟེར་འབུལ་གཏོང་ཟེར་གོ། དེ་ཡོན་བདག་འབུལ་གཏོང་ནི་རེད། འདི་བོད་པ་གི་འབངས་མི་ཆགས་བསྡད་ཡོད་རེད། དེ་ཆི་རེད་ཟེར་ན་ད་ལྔ་བ་ཆེན་པོ་གི་སྡེ་སྲིད་བསྐོ་དགོས་བ། རྒྱལ་པོ་ཟེར་རེ་དམག་བྱས་ནས་ཀ་ན་འདམ་གཞུང་ནས་འདུག་དགོས་བ། རྒྱལ་པོ་གི་རྒྱུད་པ་ཁ་ཅིག་མཚོ་སྔོན་པོ་ནས་འདུག་དགོས་བ། འདི་ཚང་མ་ཧ་ལས་པ་རེད། ཆབ་སྲིད་ཀྱི་བཀོད་སྒྲིག་ལྔ་བ་ཆེན་པོ་ཡོད་ཀྱི་སྒང་ལ་ཕྱི་གི་དམག་གཅིག་ཡོང་ཡོད་མ་རེད། ཨོ་དེ་ནས་ད་ཆི་རེད་ཟེར་ན་ལྔ་བ་ཆེན་པོ་གི་སྤྲུལ་སྐུ་ལ་ཀ་མ་འཆོང་བ་གཅིག་ནས་ཡོན་བདག་གད་སྙིགས་བུད་སོང་རེད། དེ་ནས་ཡོན་བདག་གི་ནང་ནས་སྐུ་ཞབས་བསྟན་འཛིན་ཆོས་རྒྱལ་གི་རྒྱུད་པ་འདི་གད་སྙིགས་བུད་སོང་རེད། ཚངས་དབྱངས་རྒྱ་མཚོ་ཁས་ལེན་པའི་གི་ཨ་ཁུ་བཀྲ་ཤིས་དཔའ་ཐར་ཅན་གོ་ཚང་བཀྲ་ཤིས་ཁས་ལེན་གི་རེད། ལྷ་བཟང་ཧན་གི་ཚང་བཀྲ་ཤིས་ཁས་ལེན་གི་མ་རེད། ཨ་ཁུ་བཀྲ་ཤིས་དཔའ་ཐར་གི་ཆོས་རྒྱལ་པོའི་ཀ་ན་སྐུ་ཞབས་བསྟན་འཛིན་ཆོས་རྒྱལ་གི་སྲས་ཆུང་བོ་རེད། མཚོ་སྔོན་པོ་གི་མཚོ་སྔོན་སྤྱི་དཔོན་རེད། གད་སྙིགས་བུད་སོང་ཟིག་ན་ཨ་ཁུ་བཀྲ་ཤིས་དཔའ་ཐར་གཤེགས་སོང་ནས་ད་ཆིང་དབང་བློ་བཟང་བསྟན་འཛིན་གི་ལྷ་ས་ནས་དཔའ་རིས་ར་མདོ་སྨད་བྱང་ཕྱོགས་གི་དགོན་པ་ར་ཉི་ཟླའི་ལྷ་སྡེ་མི་སྡེ་ཚང་མ་སུན་ཡུན་ཅི་སི་གཉེན་སྒྲིག་བྱས་ནས་ཆིང་ལ་དམག་རྒྱག་རེ་སོང་ནས་ད་ཆིང་ཕམ་སོང་ནི་མིན་ནི། དེ་ནས་ད་ཟི་ལིང་ཨན་པན་བཙུགས་ནི་མིན་ནི། ཆུ་ཡི་དུས་འཁྲུག་ཆེན་པོ་བྱུང་ནི་མིན་ནི། དེང་སང་ཡིན་ན་ར་སྐུ་འབུམ་བྱམས་པ་གླིང་ལྟ་བུ་ན་སྟོད་མ་རེ་གོ་ནི་མིན་ནི། འདི་ཚང་མ་གང་ནས་ཡོང་ན་སྡེ་སྲིད་ནས་བྱུང་བ་རེད། དེ་གི་ད་ད་རུང་ཡིན་གྱི་ན་ར་ལྔ་བ་ཆེན་པོ་གི་མཛད་པ་འཕྲིན་ལས་གི་ནང་ནས་ད་ཆེས་ཆེར་ཟེར་ན་ཡོན་བདག་ཚང་མ་ལ་མཐུན་སྒྲིལ་བཟོ་དགོས་ནི་རེད། ཤར་ཕྱོགས་རྒྱ་ནག་གོང་མ་ཁང་ཤིས་ལ་མཐུན་སྒྲིལ་བཟོ་དགོས་ནི་རེད། དེ་ནས་ཆི་ཟེར་དགོས་ནི་རེད་ནི་ཇིང་གུར་རྒྱལ་པོ། ཀ་ན་ཇིང་གུར་ཚེ་དབང་རབ་བརྟན་ལ་མཐུན་སྒྲིལ་མཐུན་ལམ་བཟོ་ཡ་རེད། བཤད་མ་དགོས་པ་ཅིག་རེད། ཁོ་ཉ་ཡོན་བདག་ནི་རེད། དེ་ནས་ཨ་ཡོ་ཁ་ར་ཤི་ཡ་གི་ཐོ་གུར་རྒྱལ་པོ། ཐོ་གུར་རྒྱལ་པོ་གི་འོག་ན་ཡོད་ནོ་གི་ད་སོག་པོ་དམག་རེད། ཐོ་གུ་ཨ་ཡོ་ཁ། དེ་ལ་མཐུན་ལམ་བཟོ་ཡ། དེ་ཆོ་མཐུན་ཡ་ཟེར་ཡ་ན་ད་ཆི་རེད་ཟེར་ན་ད་ངས་ནི་བོད་ཟེར་གོ་འདི་ད་ཆི་རེད་ཟེར་ན་ད་དབྱིན་ཇི་གི་བཤད་གོ་ན་རོ་མན། ད་བ་གི་འུ་ཚོ་ཆོས་གི་དད་པ་བྱེད་ས་ད་དཔེར་ན་རྡོ་རྗེ་གདན་ལྟ་བུ་ཆགས་བསྡད་ནི་རེད། ད་ཚང་མ་དད་པ་བྱ་གི་མཇལ་ས། ཚང་མ་གི་འུ་གི་གསེར་དངུལ་ཨ་ནི་ཁུར་ཡོང་གི་ཅང་། སྡེ་སྲིད་ཆེ་དེ་ད་འགྲིག་ནི་ཅི་ཡོད་ནི་མ་རེད། ཁང་ཤིས་འགྲིག་ནི་མ་རེད། ཁ་ན་ཚེ་དབང་རབ་བརྟན་འགྲིག་ནི་མ་རེད། ཨ་ཡོ་ཁ་འདི་ར་ཧ་ཅི་ཅིག་ཡ་ཙ་གམ་བུ་ཟིག་ར་ཅི་མོ་ཟིག་སྐད་བཏང་ནས་ད་བ་གི་ཅིག་ནས་ཞི་མོ་དུ་མོ་མ་མཐོང་ཟིག་རེད། ཕལ་ཆེར་ཞི་མོ་དུ་མོ་ཆ་རེ་བཏང་ཡོད་ས་རེད་པོ་ར། ཨུ་རུ་སུ་གི་ཞི་མོ་དུ་མོ་ཆ་རེ། ཨུ་རུ་སུ་གི་ཞི་མོ་དུ་མོ་ཡོད་ཁ་ར། དེ་ལྷ་བཟང་རྗེས་མ་ཕོ་ལྷ་བ་གི་ར་ཅིག་ཉ་བཏང་ནས་བཤད་གོ་གི་དུ་མོ་ཟིག་ཨ་ཡོ་ཁང་གི་དུ་མོ་ཟིག་ད་འགྲིག་ཡོད་མ་རེད། ད་མགོ་བཙན་རྒྱུ་ད་དེ་ནས་བཙན་རེད་ད། དེ་ནས་ད་ཆི་རེད་ཟེར་ན་ད་ཆུ་ཡི་དུས་འཁྲུག་ཆེན་པོ་གི་རྗེས་ནས་ད་ཟི་ལིང་གི་ཨན་པན་བཙུགས་ཡ། སྡེ་དགེ་གི་རྒྱལ་པོ་སུན་ཐུ་སི་ཟེར་ནས་ད་ཅིག་ས་ཆ་ཆུང་ཆུང་གི་ལ་སོ་ཟེར་དུ་མོ་ཁི་ན་དམག་དཔོན་ཆ་རེ་བཅིངས་བཏང་ནས། ད་ཁོ་ན་མདོ་སྨད་བྱང་ཕྱོགས་ན་འཁྲུག་པ་རྒྱག་རེས་དེ་དགོས་ད། ད་ཆི་རེད་ཟེར་ན་ད་ཅིག་ཅིག་འཁྲུག་པ་རྒྱག་བཏང་རེད་ཡ། ད་བོད་སྡེ་བ་གཞུང་ཟེར་ད་ཡན་ཆད་གི་ཅིག་འབྲི་ཆུ་ཕ་ཁ་གི་ཅིག་ཆུང་ཆུང་ཟིག་མི་འདུག་ད་ད་ལག་མ་འོང་། ད་ཚང་མ་ མ་རེད་ཡ། ཆིང་དབང་བློ་བཟང་བསྟན་འཛིན་གི་ད་གི་མཚོ་སྔོན་གི་དུས་འཁྲུག་ད་གི་དུས་འཁྲུག་བྱུང་རྒྱུ་དེ་ད་གི་སྡེ་སྲིད་ལ་ཆི་ཟིག་གི་འབྲེལ་བ་ཡོད་ནི་རེད་ཟེར། དེ་ལ་སྡེ་སྲིད་ལ་འབྲེལ་བ་ཅིག་མེད་པ་ཡ། ཆི་ཉོན་ད། སྡེ་སྲིད་ལ་ཆི་ཟིག་འབྲེལ་བ་ཡོད་ནི་རེད། སྡེ་སྲིད་གི་ད་ཆི་ར་གི་གཙོ་བོ་འགྲིག་གི་མེད་ནོ་གི་རྒྱུ་མཚན་དེ་ལྔ་བ་ཆེན་པོ་གི་ན་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་ལ་ཀ་བྱུང་དགོས་པ་རེད་ཡ། ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་དེ་བོད་གི་ཆི་གི་སྤྲུལ་སྐུ་ད་ཡོན་བདག་ནང་ན་རྩོད་པ་གཉིས་བྱུང་དང་། ཚངས་རྒྱ་མཚོ་གི་སྤྲུལ་སྐུ་རྒྱལ་བ་ལྔ་པ་ཆེན་པོ་གི་སྤྲུལ་སྐུ་རེད་ཟེར་བའི་ཕྱོགས་དང་མ་ཡིན་པའི་ཕྱོགས་གཉིས་བར་ན་ད། དེ་གི་ད་མ་འོངས་ད་ཆི་རེད་ན་ད་མན་ཇུ་གོང་མ་གི་ད་སྤྲུལ་སྐུ་ཡར་ཁུ་བ་ཤོག་ཡར་ཁྱེར་ར་ཤོག་ཟེར། མཚོ་སྔོན་པོ་ཚ་ཁ་གི་ད་ཆི་ཟིག་ཡིན་བཏང་ན་ད་སྒྲུང་གཏོང་ད་སྒྲུང་གཏོང་ན་མེ་ལག་སོང་ན་ར། དེ་གི་ད་སྤྲུལ་སྐུ་བཙལ་འཇོག་གོ་འུ་གི་སྤྲུལ་སྐུ་བཙལ་དགོས་བ་བྱུང་བ་མིན་ནི་རེད། སྤྲུལ་སྐུ་བཙལ་དགོས་བཏང་ནས་ད་ཆི་རེད་ན་ད་ཨ་ཁུ་བཀྲ་ཤིས་དཔལ་ཐར་གི་ད་མཚོ་སྔོན་ཆུ་ཁོངས་གི་ད་ཨ་ཁུ་ན་ལི་ཐང་ནས་ཁྱེར་ཡོང་ནོ་གི་ད་སྐལ་བཟང་རྒྱ་མཚོ་ཁྱེར་ཡོང་ནོ་མིན་ནི། སྐལ་བཟང་རྒྱ་མཚོ་ཁྱེར་ཡོང་ནས་ད་ཆི་རེད་ཟེར་ན། ལྷ་བཟང་ཧན་གི་ཡ་གི་ད་རུང་གི་ཡེ་ཤེས་རྒྱ་མཚོ་སྤྲུལ་སྐུ་ངོས་འཛིན་བྱེད་གི་ཡོད་ནི་རེད། མེད་ཀ་གི་བཀྲ་ཤིས་དཔལ་ཐར་ཅན་པོ་གི་སྐལ་བཟང་རྒྱ་མཚོ་གི་གི་ཡོད་ནི་རེད། ད་ཇིང་གུར་གི་དམག་ཡོང་ནས་ཇིང་གུར་གི་དམག་ཡོང་ནས་ད་མིན་ཀྲུའུ་ལང་ལ་སོགས་པ་བྱོན་ནས། ད་དེ་གི་ཡོང་ནི་མིན་ནི། དེ་ཚང་མ་དེ་ནས་འགོ་བརྩམས་པ་རེད། སྐུ་ཕྲེང་དྲུག་པ། དེ་ཁ་ལམ་ལུགས་ཟེར་གོ་ནོ་ངས་དེ་རྒྱུན་དུ་བཤད་གོ། ལམ་ལུགས་དེ་སྐྱོན་ཉན་ནི་མ་རེད། ཁ་སྤྲུལ་སྐུ་བཙལ་ན་ར་ཆུང་ཆུང་ཡིན་གྱི་བཙལ་དགོས་ནི་རེད། ཁྱིམ་ཚང་ན་དེ་གི་ཤུགས་རྐྱེན་ཐེབས་ཉན་ནི་མ་རེད། ཁ་སློབ་གསོ་སློབ་ཁྲིད་བྱེད་སྟངས་ཅིག་ཡོད་ནི་རེད། དགུང་ལོ་16་ལ་ཁ་གི་སྤྲུལ་སྐུ་ཚོ་མི་ཟིག་དེ་མོ་ཟིག་ཆི་རེད་བར་ན་དེ་འགྲིག་གི་མ་རེད། འཇུག་སོང་འདུག་སོ་ཤེས་གི་མ་རེད། དེ་གི་ད་སྐད་གཉིས་བྱུང་སོང་རེད། ད་བཀྲ་ཤིས་སྣ་ནག་མ་ཟེར་གོ་ནོ་ད་དེ་རེད། ད་ཁི་ཁི་ཆེ་ལྷ་ས་གླིང་གི་ད་ཆེ་བཤད་གོ་འདི་བཙན་ཡིན་རེད། ད་གཞུང་གི་བཙན་ཡིན་རེད། ཁྱེད་ད་ནི་བཙན་ཡིན་ད་ནི་བཙན་ཡིན་རེད། ད་ནི་སྤྲུལ་སྐུ་གང་ད་མོ་ནི་བཞག་ད་ནི་ས་མ་ར་ཁ་ན་ཡོང་གི་མ་བཞག་དེ་བཞག་འདི་སི་ལ་ད་ནི་མ་གི་འདི་སི་དུ་མོ་རྩ་མ་སོང་ཟིན་ད། འདི་སི་ད་ངོ་མ་མཚོ་སྔོན་པོ་ཁ་ན་ཡོད་ཅེ་ན་ད་ཁ་ཆ་ནང་དང་གོ་ནོ་ག་རེ་ཡ། ཡ། ཡ་ད། བ་ཞིག་ཅིག་བ་ཅུག་སོ་ཡ། ལགས་སོ་ལགས་སོ། ཁྱེད་རྣམ་པ་གཉིས་ཀྱི་བགྲོ་གླེང་དེ་ཉན་པ་ཡ་མཚན་རེད། དངོས་གནས་ཡིན་གོ། ཁྱེད་རྣམ་པ་གཉིས་ཀ་ང་རྩ་བའི་ཆ་ནས་གུས་བཀུར་དངོས་གནས་ཡོད། ད་ཁྱེད་རྣམ་པ་གཉིས་ཀྱིས་གསུང་ཡ་གི་ད་ལྟ་ངས་ཅིག་བཤད་གོ། ཆོས་མཆོག་འདུས་པ་རྩལ་གི་རྣམ་ཐར་ཟེར་ཡ་དེ་རྒན་དབང་རྫི་གི་དེ་གཟིགས་བྱ་ངས་ཧ་གོ་གི་འདུག་གོང་གི་ད་ཚེ་ཆོས་མཆོག་འདུས་པ་རྩལ་གི་རྣམ་ཐར་དེ་སྔོན་མ་ཡིན་ན་དེ་ཟིག་དཔེ་ཆ་དཀོན་པོ་འདྲ་ཅིག་ཆགས་བསྡད་པ་རེད་ན། ད་ལྟ་གི་དུས་སུ་ཡིན་ན་དེ་ཕོ་བྲང་པོ་ཏ་ལ་གི་ནང་ཕྱི་ལོགས་ག་ཐོན་གྱི། ཆོས་མཆོག་འདུས་པ་རྩལ་གི་བྱུང་བ་བརྗོད་པ་གདུང་བའི་མུན་སེལ་ཟེར་གི་ཡོད་རེད། ད་དེ་ཆོས་མཆོག་འདུས་པ་རྩལ་ཟེར་ན་སུ་རེད་ཟེར་ན་བློ་གསལ་རྒྱ་མཚོ་རེད། དེ་སྨིན་གྲོལ་གླིང་གི་མཁན་པོ་ཅིག་རེད་འདུག་བ། ཁོ་སྨིན་གྲོལ་གླིང་གི་མཁན་པོ་དེ་ཡོང་རྗེས་ད། དེའི་པོ་ཏ་ལ་གི་སྐོར་གི་གནས་ཚུལ་དེ་དེའི་ད་ལྟ་ཁྱེད་གཉིས་གསུང་ཡ་དེ་སྡེ་སྲིད་ཀྱི་སྐོར་དེ་བྲིས་དེ་འདྲ་བྱས་ཡོད་རེད། ད་དེ་གནད་འགག་ཆེན་པོ་གི་ཡིག་ཆ་གཅིག་རེད། གཉིས་པ་དེ་ད་ཁྱོད་ཀྱི་རྣམ་ཐར་བཙན་པོ་མ་དེ་རེད། རྣམ་ཐར་བཙན་པོ་མ་དེ། ང་རང་གི་བསམ་ཚུལ་ཡིན་གོ། རྣམ་ཐར་བཙན་པོ་མ་དེ་དེ་ཟིག་བཅོས་བསྒྱུར་འདྲ་ཆེ་མེད་འགྲོ་བསམ་གི་འདུག་རྒྱུ་མཚན་ཆི་ག་ཟེར་ན་དུང་དཀར་རིན་པོ་ཆེ་གི་བཤད་སྟངས་ཡིན་ན་རྣམ་ཐར་བཙན་པོ་མ་ཟེར་ཡ་དེ་སྡེ་པ་གཞུང་གི་སྔོན་མ་བཀའ་རྒྱ་བཏང་བ་རེད། རྣམ་ཐར་འདི་པར་སྐྲུན་བྱས་ཆོག་གི་མེད་ད། རྒྱུ་མཚན་ཆི་ག་ཟེར་ན་རྣམ་ཐར་འདི་བཙན་པོ་ཞེ་པོ་འདུག་བ། རྒྱུ་མཚན་ག་རེ་ཟེར་ན་རྒྱལ་བའི་སྤྲུལ་སྐུ་ལ་ཡང་ཁོ་གཤེ་གཤེ་བཏང་གི་འདུག་བ། འདི་འདྲ་རྣམ་ཐར་བཙན་པོ་ས་སྟེང་ན་ཡོད་ཀྱི་མ་རེད་ཟེར་གྱི་རྣམ་ཐར་བཙན་པོ་མ་འདི་འདྲ་ཐོགས་པ་རེད་ཟེར་ཚུལ་གཅིག་འདུག་ད་དེའི་སྟབས་ཀྱིས་ད་སྡེ་པ་གཞུང་གིས་དེ་ད་ལྟ་གི་རྣམ་ཐར་དེ་བཀའ་རྒྱ་བཏང་བ་རེད་ཟེར། བཀའ་རྒྱ་དེ་གྲོལ་ཡོད་པ་མ་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་བྱུང་། ད་ཅིའི་ཕྱིས་སུ་གི་རྒན་དབང་རྫི་གི་ལག་པ་ད་ལྟ་ཉར་བསྡད་ཡོད་དེ་རེད། པར་སྐྲུན་བྱས་པ་རེད། དེ་ག་ནས་ཡོང་བ་རེད་ཟེར་དུས་ཙམ་པ་དེ་ཕལ་ཆེར་ཇི་ཧྲི་མི་སི་གི་ཨུ་ཚུགས་ཀྱིས་ནི་ད་ལྟ་གི་དེའི་ནང་ལས་ཤིང་པར་དེ་གཞིར་བཟུང་གྱིས་ཁོ་ཚོ་ད་མིའི་ཚོང་པ་ཞིག་གིས་དེ་འདྲ་བཟོས་འདུག་བ། དེ་རེད། དེའི་རྒྱུ་མཚན་གཅིག་ག་རེ་ཟེར་ན་ད་ལྟ་ཁྱེད་གཉིས་གསུང་གི་འདུག་ཨ་ལགས་དམུ་དགེ་བསམ་གཏན་རྒྱ་མཚོ་གི་དྲིས་ལན་ལི་སང་རང་འདྲ། དྲིས་ལན་ལི་སང་རང་འདྲ་གི་ནང་ལ་དཔལ་ལྡན་རྙིང་མའི་མཁས་པ་ཅིག་གིས་ཨ་ལགས་དེ་དམུ་དགེ་བསམ་གཏན་རྒྱ་མཚོ་ལ་དེའི་སྐོར་གི་སྐད་ཆ་དྲིས་འདུག་ཁྱོད་དེ་ལྟ་ཚུལ་ཆི་ཟིག་ཡོད་ཟེར་དུས་ད། ཨ་ལགས་དམུ་དགེ་བསམ་གཏན་རྒྱ་མཚོ་གི་དཔེ་ལན་རྒྱབ་མ་ཐུབ་པ་བྱེད་ཀྱི་ལན་དཔེ་རྒྱབ་མ་ཐུབ་པ་མ་རེད། ད་རྒྱབ་མ་བདེ་པོ་མེད་ཀྱི་འདྲ་མི་འདྲ་ཅིག་གསུངས་ཡོད་རེད། ཁོང་གི་དེའི་ནང་ལ་ད་ལྟ་དྲིས་ལན་ལི་སང་རང་འདྲ་གི་ནང་ལ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་འབྲེལ་བ་ཡོད་པ་ད་རྒན་དབང་རྫི་ད་རྒན་ལུང་རིགས་གཉིས་ཆ་གི་གསུང་གི་འདུག་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་འབྲེལ་བ་ཡོད་པ་ཡིག་ཆ་གཅིག་རེད། དེ་ནས་གཞན་འདྲ་དེ་སུ་རེད་ཟེར་ན། སྐུ་ཕྲེང་བདུན་པ་གི་སྐབས་ཀྱི་ད་ལྟ་ཆེ་དེ་རེད། ལྷ་ལུང་འཇམ་པའི་རྡོ་རྗེ་རེད། ལྷ་ལུང་འཇམ་པའི་རྡོ་རྗེ་གི་རྣམ་ཐར་དེའི་ནང་ལོགས་ལ་རྒན་དབང་རྫིས་གསུངས་པ་དེ་ག་ནང་བཞིན་གསུང་དགོས། སྡེ་སྲིད་སངས་རྒྱས་རྒྱ་མཚོ་ཟེར་ཡ་དེ་ཕོ་མོ་ཁམས་འདྲེ་མཚར་པོ་གང་ག་ཁོ་རང་གི་ཉར་རྗེས་ཕོ་བྲང་པོ་ཏ་ལ་གི་ནང་ནས་རྙོག་དྲ་ཞེ་བོ་བཟོས་རྗེས་ད་ཁོ་སྡུག་པོ་ཞེ་བོ་རེད་ཟེར། ལྷ་ལུང་འཇམ་པའི་རྡོ་རྗེ་དངོས་སུ་གསུངས་པ་རེད་བ། དེ་ཡིན་དུས་ཙམ་པ་ད་ང་ཚོ་སྤྱི་སྡོམ་ཅིག་བྱས་ན་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཁོ་རང་གི་བྱ་བ་བྱེད་སྟངས་སྐོར་ཅིག་རྗེ་བཙུན་ལྔ་པ་ཆེན་པོ་གཤེགས་པའི་གཞུག་ནས། ད་ཁོ་རང་གི་སྤྱོད་པ་ཁ་ཤས་ཤིག་དངོས་གནས་དྲང་གནས་བཤད་ན་འཆལ་ཡོད་ས་རེད་ད། དེ་ཟིག་འཆལ་པོ་དེ་རྒྱུ་ཡོད་ས་རེད། ལམ་ལྷོང་ཞེ་དྲག་བྱུང་ཡོད་ས་མ་རེད། བྱས་ཙང་ད་དམག་དེ་ཡོང་དུས་ཙམ་པ་ཁྱེད་གཉིས་ད་ལྟ་ཟེར་གི་འདུག་དམག་སྡེ་སྲིད་སངས་རྒྱས་རྒྱ་མཚོ་གསུམ་གི་ཡིན་ད་ཟེར་གྱི་དམག་སྣ་ཁ་གཉིས་ཡོང་འདུག་གཅིག་ག་ནས་ཡོང་འདུག་ཟེར་ན་ང་ཚོ་ལྷ་ས་ནས་བལྟས་དུས་ཙམ་པ་སྟག་རྩེ་གི་ཕྱོགས་དེ་ནས་ཡོང་འདུག་གཅིག་སྟོད་ལུང་གི་ཕྱོགས་དེ་ནས་ཡོང་འདུག་དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་མགོ་བདེ་པོ་ཡོད་རེད་ཡ། ད་ང་ལྷ་བཟང་ཡིན་ས་ད་འགྲོ་ཉན་གི་མ་རེད། དེ་ཟིག་རྒྱལ་མོ་བཀྲ་ཤིས་ཚེ་རིང་ས་སོང་ན་དགའ་གི་རེད་ཟེར་གྱི་ད་ལྟ་སྟོད་ལུང་གི་ཁྲི་གསུམ་གི་དེ་སོང་རྗེས་ད་ཁྱོད་གཉིས་ཀྱི་ད་ལྟ་སོང་ཡ་གི་སྐད་ཆ་དེ་བྱུང་བ་རེད། སུས་བཤད་ན་ཁོ་རང་རང་སྲོག་བཅད་པ་ཡིན་ན་ཡང་མི་གཞན་དག་ཞིག་གི་བཅད་རྒྱུའི་ཁ་གཡར་གི་ཡོད་ན། འོ་དེ་འདྲ་རེད། ད་ང་དེ་འདྲ་ཟིག་མ་གཏོགས་བཤད་ཡ་མེད། ཁྱོད་གཉིས་ལ་མ་དྲན་གསོ་ཟིག་བསྐུལ་ཡ་དེ་ག་རེ་ཟེར་ན་ལྷ་ལུང་འཇམ་པའི་རྡོ་རྗེ་གི་རང་རྣམ་དེ་ གནད་འགག་ཆེན་པོ་ཞེ་བོ་ཅིག་རེད། ཞེ་བོ་འདུག་རེད་རེད་རེད། ཏན་ཏན་དེ་ནི་ད་ལྟ་གསང་བ་མང་པོ་འདུག་ཨང་། འདི་བྱས་ཙང་དེ་ཚོ་གསུམ་པོ་ད་དངོས་གནས་བཤད་ན་དེ་ཚོ་གསུམ་པོ་ཡིག་ཆ་དེ་ཚོ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐབས་དེ་ག་རང་གི་ཐག་ཉེ་པོ་གི་མི་གིས་བྲིས་རྒྱུ་རེད་བ། རེད་རེད་རེད། ད་དེ་ཤེས་ཚུལ་ད་འདྲ་མི་འདྲ་བཤད་ཡོད་རེད། ད་མགོ་ཁྱེད་ཀྱིས་ང་ཚོ་མདོ་སྨད་ཁྲི་ཀ་སླེབས་པ་རེད་ཟེར་འདྲ་བོ། བླ་བྲང་བཀྲ་ཤིས་འཁྱིལ་ལ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་མགོ་ཁྱེར་རེད་ཟེར་འདྲ་བོ། སྒྲུང་སྒྲིག་རྒྱུ་སྒྲུང་འདྲ་མི་འདྲ་ཅིག་བསྒྲིགས་བཞག་ཡོད་རེད། རེད་རེད་རེད་རེད། ལགས་སོ་ལགས་སོ། ངས་དེ་སྐད་ཆ་ཁྱེད་གཉིས་ལ་དེ་ཞུ་གི་ཡིན། གཞན་དག་ང་ཅང་མེད། རེད། མ་ང་ར་དེ་ཅི་ལི་ལུང་བཞད་པའི་རྡོ་རྗེ་གི་རྣམ་ཐར་དེ། ཆོས་མཆོག་འདུས་པ་སོགས་ཀྱི་རྣམ་ཐར་དེ། ཀུན་མཁྱེན་འཇམ་དབྱངས་བཞད་པ་རྣམ་ཐར་དེ་ད་སྡེ་སྲིད་ལྟ་བ་འགྱུར། དེ་རེད་དེ་རེད་དེ་རེད། ངས་ད་རུང་ཅིག་བཤད་གོ། ངས་དེ་ཕལ་ཆེར་ཁྱེད་གཉིས་ཀྱིས་གོ་ཅི་རེད། ངས་མཚམས་མཚམས་ན་ཚིག་གི་ལག་འཇོག་འདི། ངས་སྔོན་ཆད་ཡིན་གྱི་ན་དེ་ང་གཅིག་པོ་མ་རེད། མང་གི་དེ་དང་དེ་མོ་མ་རན་པ་འོ་ཀ། དེ་རེད། དེ་མོ་མ་རན་པ་ཟེར་བ་དེ་ངས་ནི་དྲང་གནས་བཤད་ན་ད་མང་གི་ལག་ན་ཡོད་ནོ་མེད་ནོ་ཅིག་རེད་བ་ད། དེ་རེད་དེ་རེད། དེ་མོ་མ་རན་པ་དེ་རྒྱལ་དབང་ལྔ་པ་ཆེན་པོ་གི་ཞལ་དེ་ཕྱག་བྲིས་གནང་ནོ་རེད། དེ་རེད་དེ་རེད། བོད་པ་གི་ལ་གི་ཅིག་ལོ་རྒྱུས་གི་ལ་གི་ན་ངེད་ཚོའི་གི་བླ་མ་ཆེན་པོ་ཟིག་ལ་ཞལ་ཕྱག་བྲིས་གནང་ནས་མི་གི་དེ་གི་མཐོང་སོང་ཟེར་ད་ཧ་ལས་པ་གསུང་གི་ཡོད་རེད་པ། དེ་རེད། ལྔ་པ་ཆེན་པོ་གཤེགས་སོང་ནས་ད་ཧ་ཅེ་པོ་ཏ་ལ་གི་འདི་གི་ནང་འདི་གི་མ་ཅིག་དེ་དེ་པི་ཏང་ཁ་ཟེར། དེ་རེད། ངས་དེ་རྒན་ཨོ་ཙི་ཁྱོད་ཚིག་མཚམས་ཅིག་བྱས་ཨ། ཁྱོད་ཀྱི་གསུང་བ་ད་ག་རེད། ང་དེའི་ས་ཆ་དེ་ལ་དངོས་སུ་ཡིན་ངེས་བརྟག་དཔྱད་སོང་བ་ཡིན། དེ་མོ་སྨན་རམ་པ་དེ་སྐུ་ཚེའི་སྟོད་ལ་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཁྱོད་ཡག་པོ་ཞེ་བོ་རེད་ཟེར་གྱི། ལྔ་པ་ཆེན་པོ་བཞུགས་དུས་ཙམ་པ་ལྔ་པ་ཆེན་པོ་གི་མིག་ལ་ཐུར་མ་བཏབ་ཀྱི་མིག་གི་དངོས་གནས་མཐོང་བ་རེད་བ། ལྔ་པ་ཆེན་པོ་ཞར་བ་རེད་ད། མིག་ཞར་སོང་བ་རེད། མིག་ཞར་གྱི་ཁོ་བོ་གཤག་བཅོས་འདྲ་བཏང་རྗེས་ལེགས་འགྲུབ་བྱུང་བ་རེད། དེའི་ཕྱིས་སུ་ལྔ་པ་ཆེན་པོ་གཤེགས་ཚར་དུས་ཀྱི་གཞུག་གུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཁོ་བུད་འདུག་བ། པི་ནི་དེ་ད་འདི་ག་ལ་ཀ་ར་ད་མ་གང་གི་ཀུན་མཁྱེན་འཇམ་དབྱངས་བཞད་པ་རྣམ་ཐར་བཙན་པོ་མ་དེ་ག་ངས་ཁྱོད་རྣམ་ཐར་བཙན་པོ་མ་གི་དེ་རྒྱུ་མཚན་ཅིག་བཤད་གོ། གང་གི་ད་ཆི་ཟིག་གོ་ཟེར་ན་ད། དེ་མོ་སྨན་རམས་པ་དེ་ཕུད་བཏང་ནས་ད། སྡེ་སྲིད་ལ་ངོ་རྒོལ་བྱེད་མཁན་གི་གཙོ་བོ་ད་དེ་མོ་སྨན་རམས་པ་ཅིག་རེད་ཤག་དེ་རེད་རེད། ལྷ་བཟང་ཚངས་དབྱངས་རྒྱ་མཚོ་ཁས་མི་ལེན་ཟེར་གོ་ནོ་གཙོ་བོ་དེ་དེ་མོ་སྨན་རམས་པ་རེད། དེ་རེད་དེ་རེད། དེ་ཆི་ཟིག་རེད་ཟེར་ན་ཡེ་ཤེས་རྒྱ་མཚོ་དེ་དེ་གི་ད་ཡེ་ཤེས་གི་ན་ཚངས་དབྱངས་རྒྱ་མཚོ་དེ་གྲི་གུ་ནས་མར་ར་ཕབ། གལ་ཅི་ནས་ད་ཡེ་ཤེས་རྒྱ་མཚོ་དེ་ཡར་ར་གོ་ཅི་ད་སོ་ཡེ་ཤེས་རྒྱ་མཚོ་ད་པཎ་ཆེན་བློ་བཟང་གི་ན་བློ་བཟང་ཡེ་ཤེས་གི་སྐད་གནང་བར་བ་ཆི་ཟིག་གོ་ནི་ན་དགེ་སློང་གི་ཁྲི་གནང་ར། རེད་རེད། དེ་གི་ད་པོ་ཏ་ལ་གི་ནང་ནས་སྐད་ཟིག་གནང་ཟིག་བཀའ་ཆོས་ཟིག་གནང་ཟིག་རེད། དེ་ཞུ་མཁན་ད་དེ་མོ་སྨན་རམས་པ་རེད། ཨོ་ད་དེ་གཞན་པ་གི་ལོ་རྒྱུས་དེ་དོ་སྣང་བྱེད་མི་དེ་བཙན་པོ་རྣམ་ཐར་ནང་ན་འདུག་བཙན་པོ་གི་ན་ཀུན་མཁྱེན་འཇམ་དབྱངས་བཞད་པ་གི་རྣམ་ཐར་ནང་འདུག་ད་ཁོ་པ་ད་ཧ་ད་ངས་དེ་བཤད་གོ་ནོ་དེ་རེད། སྡེ་སྲིད་ཡིན་གྱི་ན་ད་ཉན་འགྲིག་ནི་གཅིག་ར་མེད་གི། གོང་མ་ཁང་ཤིས་མི་འགྲིག་གི། གོང་མ་ཁང་ཤིས་ཁོ་བློ་མི་འབབ་གི། ཇིང་གིར་གི་ན་ཚེ་དབང་རབ་བརྟན་ཁོ་བློ་མི་འབབ་གི། བྱང་ལྕགས་ངག་དབང་ཆོས་ལྡན་ན་ཚོ་བྱང་ལྕགས་ངག་དབང་ཆོས་ལྡན་ན་མཐོང་ཆུང་ཡོད་ནོ་དེ་ད་ངས་བྱང་ལྕགས་ངག་དབང་དུ་ཅིག་གི་རྣམ་ཐར་ཤོད་དེ་ད། བྱང་ལྕགས་ངག་དབང་ཆོས་ལྡན་གྲྭ་བ་རེད་མོ། དགེ་སློང་རེད་མོ། སྡེ་སྲིད་མི་སྐྱ་རེད་མོ། སྡེ་སྲིད་གི་གྲྭ་བ་གི་བ་གི་སྡེ་སྲིད་ལ་ཕྱག་འཚལ་གི་བ་གི་བྱུང་གྲྭ་བ་གི་སྡེ་བ་གི་བྱུང་མི་སྐྱ་ལ་ཕྱག་འཚལ་གི་མ་རེད་དེ་སྡེ་བ་གཞུང་འགྲོ་ཚུལ་ཅིག་རེད་སྔོན་ཆད་གི། དེ་གི་ད་ཆི་རེད་ཟེར་ན་ཁང་ཤིས་གི་ཁ་མར་ཧང་ད་དེ་མྱི་ཅོ་ཆུང་ཟིག་རེད་གོ། ངས་སྡེ་སྲིད་དེ་མྱི་ཅོ་ཆུང་ཟིག་ཡིན་པའི་རྒྱུ་མཚན་ཞིག་བཤད་གོ། ན་བྱང་ལྕགས་ངག་དབང་ཆོས་ལྡན་དེ་ཆི་རེད་ཟེར་ན། ཁྲི་ཆེན་བློ་གྲོས་རྒྱ་མཚོ་གི་སློབ་མ་རེད་འདུག་བ། འདི་རེད། ཁྲི་ཆེན་བློ་གྲོས་རྒྱ་མཚོ་པེ་ཅིན་ནས་ཕྱིར་ཕེབས་སོང་ནས་ཡིན་ད་མིན་ད་གོང་མ་ཁང་ཤིས་གི་ཨོ་ད་ཁོ་བླ་མ་གལ་ཆེན་པོ་ཅིག་ཁྲི་ཆེན་བློ་གྲོས་ཉི་མ་རྒྱ་མཚོ་དགོས་གི། དེ་ནས་ཁྲི་ཆེན་བློ་གྲོས་རྒྱ་མཚོ་གི་ཚབ་ལ་ཁོ་པེ་ཅིན་ནས་ད་པེ་ཅིན་ནས་བཞུགས་འདུག་བ། པེ་ཅིན་ནས་ཧིན་གི་ནས་ད་གོང་མ་ཁང་ཤིས་གི་ཁྱོད་ཅིག་མཇལ་གི་སོང་ཟེར་མ་ར། མཇལ་གི་སོང་ནས་ད་ཆི་ཟེར་གོང་མ་ཁང་ཤིས་གོང་མ་ར་ད་ཞིག་ཁང་ཤིས་ར་ཅིག་ང་རྒྱལ་ཆེན་པོ་ཡོད་ནི་རེད། སོང་ནས་ད་ལྔ་པ་ཆེན་པོ་གི་སྤྲུལ་སྐུ་དང་ལྔ་པ་ཆེན་པོ་དང་ལྔ་པ་ཆེན་པོ་གི་སྤྲུལ་སྐུ་ལ་ཁྱོད་མཇལ་ཆོག་གི་རེད། ད་སྤྲུལ་སྐུ་ཡོད་མེད་དོ་གི་ཅིག་ཤེས་དགོས་ནི་མ་རེད་གོ། སྤྲུལ་སྐུ་ཕྱིར་ཕེབས་སོང་གོ་ན་མ་ཕེབས་སོང་གོ་ན་མ་དེ་ཤེས་དགོས་ཡོད་མ་རེད། ཡིན་ནི་རེད་ད་ར་སྡེ་སྲིད་ཁ་སྲིད་སྐྱོང་ནོ་རེད། དེ་ཁ་བ་གི་ཆེ་ཤག་ཚ་གི་ཆོག་གི་མེད། ད་གི་ད་མར་ར་ཡོང་ནས་ཆུང་ར་ཆེ་ཤོས་ད་གི་ལྷ་ས་ཡོང་ནས་ཆུང་ར་ད། ད་བྱང་ལྕགས་ངག་དབང་ཆོས་ལྡན་དེ་ཉོན་ཆུང་རེད་འདུག་ཉོན་ཆུང་ཉོན་ཆུང་ཟེར་ཤག་ཡ་ཁི་ཙི། ད་ཆི་རེད་ཟེར་ན་ཕྱག་འཚལ་ཟེར། ཁོ་ཕྱག་འཚལ་དགོས་ཡོད་ཟེར། ད་ཁོ་གོང་མ་གི་ཕྱག་འཚལ་ན་མི་ཆོག་ཟེར། ད་ཡིན་ད་མིན་ད་འཚལ་དགོས་ནི་རེད་ཟེར། ཁོ་བ་གི་ད་ཞིག་གི་ལྔ་པ་ཆེན་པོ་དེ་གི་ལ་ཀ་ད་ཚོ་འདི་འདི་མྱི་ཅོ་ཆུང་ཟེར་ནི་དེ། དེ་མིན་ད་ཁ་གོང་མ་གི་དེ་མོ་ཧང་གི་ཡོང་ཟེར། ཁ་ཕྱི་འབྲེལ་གི་ལ་ཀ་གི་ཕྱག་མ་འཚལ་ན་ར་གལ་ཆེན་པོ་མ་ར་དྲང་མ་བཤད་ན། ཕྱག་འཚལ་ཞིག་བཏང་རེད། ཕྱག་འཚལ་གི་ཞིག་དེ་ནས་ད་ལྐོག་ནས་ཕྱག་ནས་ད་སེ་འབྲས་གི་དགེ་བཤེས་དེ་མོ་བ་གི་ད་མཁས་པ་མང་ད་མ་དགའ་ས་མྱི་མང་ད་མ་དགའ་ཨ་མ་ཁྱོད་སྡེ་སྲིད་གི་མི་ཚེ་ཡང་སྲིད་ན་ར་ཁྱོད་གཏན་གྲོང་བ་རེད་བ། གྲྭ་བ་གཅིག་གི་ཁྱོད་དེ་གི་ཕྱག་འཚལ་དང་འདྲ་བ་གི་བྱང་ཆེན་ངག་དབང་ཆོས་ལྡན་དེ་ཙི་ག་དེ་ལ་མཁས་པ་ཡོད་ནོ་མེད་ནོ་གི་ཆེད་དེ་ཁྱོད་ཕྱག་འཚལ་བཏང་སོང་། དེ་གི་ད་ཕྱི་ར་སོང་ནས་ད། གོང་མ་ཁང་ཞི་གི་ཡང་། གོང་མ་ཁང་ཞི་ཡང་། མགོ་ཞིག་གི་ཁོ་མི་ད་མེད་ཟིན་ཟིན་རེད། གོང་མ་ཁང་ཞི་གི་དྲིས་ག་བྱང་ཆེན་ངག་དབང་ཆོས་ལྡན་ན། ཁྱོད་ལྷ་ས་སོང་ནས་ཕྱག་འཚལ་ཟེར། ད་ཁོ་དགེ་སློང་རེད་བ། ཕྱག་འཚལ་ས་མི་འཇུག་བཤད་ས་ཤོད་ཐན་ས་མི་འཇུག་རེད། ཁོས་ཕྱག་འཚལ་བཏང་ཟེར། ཨོ་ཁྱོད་ངོ་ཚ་ཆེ་ནས་སོང་ནས་ཕྱག་འཚལ་ནི་རེད། ད་ཁྱོད་བ་དཔེ་ན་མི་སྲིད། བྱང་ཆེན་ངག་དབང་ཆོས་ལྡན། ཀི་ན། ཆི་ཁོ་ན། མིག་ལྟན། ཧྲེན་དབྱང་ངག་ནས་ལོ་ཆ་ཚིག་ཡོང་མ་ཐུབ་རེད། རེད། སྲོག་གཅོད་ཉེན་ཁ་བྱུང་རེད། ལགས་སོ། ཨོ་ད་དེ་གི་ད་གི་ད་དེ་གི་ད་ངས་ཆི་ཟིག་གི་བྱང་ཆེན་ངག་དབང་ཆོས་ལྡན་ན་མི་འགྲིག་ག་དེ་མོ་མཐོང་ཆུང་ཡོད་ཚིག་ག་དེ་ནས་ཆི་ཟིག་གོ་འདི་ན་བ་གི་ཆོས་མཆོག་སྡེ་པ་ཟེར་གི་ལོ་ཆེ་ཞིག་ག་ད་དུང་ཅི་ཡོད་རེད། རྒན་འོ་ད་ངས་ཚིག་མཚམས་བཅད་ཨ། མཚམས་དེ་ནས་དགོངས་པ་མ་ཚོམ་ཨ། གི་ཚིག་མཚམས་བཅད་དགོས། གི་ད་དུང་ཡང་ཨ་ཟོ་ཡིན་གྱི་ན་སྐབས་དེ་དུས་ཀྱི་དགའ་ལྡན་ཁྲི་པ་དེ་སུ་རེད་ཟེར་ན་ཨ་ཟོ་དགའ་ལྡན། དེ་བཙན་པོ་དོན་གྲུབ་རྒྱ་མཚོ་རེད་བ། གི་བཙན་པོ་དོན་གྲུབ་རྒྱ་མཚོ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་གཉིས་པོ་གི་ཨ་ཟོ་ཡིན་གྱི་ན་འགལ་བ་ཞེ་པོ་ཅིག་བྱུང་རྗེས་ཨ་ནི་ཁོ་ཨ་ཟོ་ཡིན་གྱི་ན་ཚུར་ཤོར་ཡོང་བ་ཡོད་མ་རེད་བས། ཨོ་བཙན་པོ་དོན་གྲུབ་རྒྱ་མཚོ་མ་རེད། བཙན་པོ་དོན་གྲུབ་རྒྱ་མཚོ་དེ་སྔོན་མོ་རེད། ཨོ་དེ་མིན་ཡ་དེའི་བཙན་པོ་དོན་གྲུབ་རྒྱ་མཚོ་གི་རྣམ་ཐར་ནང་ན། ད་གི་ཚངས་དབྱངས་རྒྱ་མཚོ་གི་རྣམ་ཐར་དེ་ཞེ་པོ་གསལ་བོ་ཞེ་པོ་རེད་འདུག་བ། བཙན་པོ་དོན་གྲུབ་རྒྱ་མཚོ་རྣམ་ཐར་ཡོད་མ་རེད། རྣམ་ཐར་ཟིག་ཡོད་རེད། ཡོད་མ་རེད། ཁྲི་ཐོག་48པ་དེ་རོ། དགེ་ལྡན་ཁྲི་ཐོག་48པ་བཙན་པོ་དོན་གྲུབ་རྒྱ་མཚོ་ཟེར་དེ་མ་རེད། བཙན་པོ་དོན་གྲུབ་བཙན་པོ་ད་ཚང་མ་ནོར་གོ་གི། བཙན་པོ་དོན་གྲུབ་རྒྱ་མཚོ་ཟེར་གོ་དེ་སེར་མོ་ན་ནས་འདི་གི་བཙན་པོ་དོན་གྲུབ་རྒྱ་མཚོ་ཟེར་གོ་དེ་འདི་ཆི་ཟེར་གོ་ནི་རྒྱ་གར་ང་བ་སྐད་ར་རྩོད་པ་རྒྱག་ནི་བཟོ་ནི་རེད་མོ། ཁི་ཉ་རྩོད་གྲོགས་ཟེར་མོ། ཤི་ཐུག་བཙན་ནི་ད་བཙན་པོ་བཙན་པོ་ཟེར་བཏང་རེད། ཁ་བཙན་པོ་ཟེར་གོ་དེ་གི་ཐོག་ནི་རེད་ཡ། འོ་ན་ད་མེད་དགའ་ལྡན་ཁྲི་ཐོག་48པ་དོན་གྲུབ་རྒྱ་མཚོ་དེ་སུ་རེད། དེ་ད་གཞན་པ་ཡོད་གི་ཡ། དེ་མ་ངས་ཡོད་ཡོད་ཤག་ཤག་ཡིན། མ་རེད་ཁོ་གི་དེའི་ནང་ལ་ད་ ཐུ་གུ་དོན་གྲུབ་རྒྱ་མཚོ་ཞིག་གོ། ཐུ་གུ་དོན་གྲུབ་རྒྱ་མཚོ་ཞིག་གོ་པ། ཐུ་གུ་གོ་མི་ཁམ་པོ་རེད་མ། ཡིན་ན་གང་ལྟར་ཀྱང་དགའ་ལྡན་ཁྲི་ཐོག་48པ་དེ་རེད། ད་དེ་ངས་གསལ་བོ་དྲན་གི་མི་འདུག་གསལ་གི་དྲན་གི་མི་འདུག་དེ་མ་དྲན་ན་མ་དྲན། བཙན་པོ་དོན་གྲུབ་རྒྱ་མཚོ་དེ་གོང་མ་ཁམ་པོ་རེད། ཐུ་གུ་དོན་གྲུབ་རྒྱ་མཚོ་དེ་ཡང་གོང་མ་ཁམ་པོ་རེད། བཙན་པོ་དོན་གྲུབ་རྒྱ་མཚོ་དེ་ཞང་ཕེ་སང་ནས་ད་ཆི་རེད་ཟེར་གོ་ན་ཧོར་མི་འགྲོ་འཕྲིན་ལས་རྒྱལ་པོ་ཟེར་གོ་ནོ་དེ་རེད་མོ། དེ་གི་ད། བཙན་པོ་དོན་གྲུབ་རྒྱ་མཚོ་སྤྲུལ་སྐུ་མེད་བཏང་ནི་རེད། བཙན་པོ་དོན་གྲུབ་རྒྱ་མཚོ་པེ་ཅིན་ན་རྒྱ་གར་ང་བ་ཆེན་པོ་པེ་ཅིན་ན་འཇུག་ཅི་ད་སོ་ཀ་དགོན་ལུང་བླ་མ་ཟེར་མོ། བཀའ་འགྱུར་འབུལ་ནི་དེ་རེད་ཡ། ད་ངས་ཀྱང་ཚིག་མཚམས་ཅིག་གཅོད་དགོས། ཡ། ལགས་སོ་ལགས་སོ། ཁྱོད་གསུང་གི་འདུག་ངས་ཅིག་བཤད་དགོས། ད་ལྟ་གི་འདི་ཨ་ཁུ་དབང་རྩེ་བཤད་གི་འདུག་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་མ་གཞི་ནས་འགྲིག་ས་ཅིག་ཡོད་མ་རེད། མ་མཐའ་གོང་མ་ཁང་ཤིས་ལ་སོགས་པ་འགྲིག་གི་ཡོད་མ་རེད། དེ་མ་འགྲིག་ཡ་གི་རྒྱུ་རྐྱེན་དེ་ག་བ་ནས་བྱུང་རེད། ང་ཚོས་དེ་བསམ་བློ་གཏོང་དགོས་གི་རེད་བ། མ་འགྲིག་ཡ་གི་རྒྱུ་རྐྱེན་དེ་ག་བ་ནས་བྱུང་བ་རེད་ཟེར་ན། ཨེ་ནི་རྒྱལ་དབང་ལྔ་པ་སྐུ་གྲོངས་སོང་ནས། ཨེ་ནི་གསང་རྒྱ་བྱས་ནས་ཨེ་ནི་གོང་མ་ལ་ད་སྙན་ཞུ་འབུལ་ཡོད་མ་རེད་བ། ད་མ་གཞི་ནས་ཅིག་ཆས་གོས་ཅིག་དང་ཨེ་ནི་ཁུ་བཟང་གི་སྐུ་བརྙན་ཅིག་དང་དེ་འདྲས་ཅིག་འབུལ་ནས་ད་དེ་འདྲས་ཀྱི་རྟགས་འདྲ་བོ་དེ་འདྲས་ཅིག་ད་ཡར་འབུལ་རེད་མ་གཏོགས། ཨེ་ནི་ད་རྒྱལ་དབང་ལྔ་པ་སྐུ་གྲོངས་སོང་བ་རེད་ཟེར་ནས་གོང་མ་ལ་སྙན་ཞུ་ཕུལ་ཡོད་མ་རེད་བ། ད་གོང་མ་གི་རྗེས་མ་ནས་ག་ནས་དམག་རྒྱབ་བཏང་ནས་ཡར་ལ་ད་གི་ཁོ་ཚོ་གི་ད་གི་གསེར་ཡིག་པ་དེ་ཚོ་ལ་ཡི་གེ་ཅིག་ད་གི་སྡེ་སྲིད་ལ་ཡར་བཏང་ཡོང་དུས་ད་ཁྱོད་ད་ལྟ་བར་དུ་ང་གསང་རྒྱ་བྱས་རེད། ད་ཁྱོད་ད་ལྟ་བར་དུ་ད་དུང་ཁྱོད་འདི་འདྲའི་གི་ལས་ཀ་ཡག་པོ་བྱེད་གི་མེད་པ་ཡིན་པ་ཡིན་ན། ཨེ་ནི་ངས་ད་གི་དམག་དེ་ཚོ་བཏང་ཡས་ཡོང་ན་བཏང་ཡས་ཡོང་ནས་ཨེ་ན་ཁྱོད་ལྟ་དགོས་ལབ་ནས་ཨེ་ནི་དེ་འདྲའི་གི་ད་གི་སྡེ་སྲིད་ལ་ཡི་གེ་ཅིག་བཏང་ཡོང་རེད་བ། སྡེ་སྲིད་ལ་ཡི་གེ་དེ་བཏང་ཡོང་དུས་སྡེ་སྲིད་ཞེ་པོ་ཅིག་ཞེད་སྣང་སྐྱེས་ནས་ཨེ་ནི་ད་དེ་འདྲའི་ཅིག་བྱས་ཡོད་རེད་བ། ད་མ་གཞི་ནས་ད་གི་གོང་མ་ཁང་ཤིས་དང་ཁོ་གཉིས་ཀྱི་བར་ལ་འགལ་བ་ཟེར་ན་རེད། གོང་མ་ཁང་ཤིས་ཀྱིས་ཨེ་ནི་སྡེ་སྲིད་ད་གི་ག་རེ། སྡེ་སྲིད་དེ་ལ་མ་དགའ་ཡས་ཀྱི་རྒྱུ་མཚན་རྒྱུ་རྐྱེན་འདྲ་བོ་དེ་ག་བ་ནས་བྱུང་བ་ཟེར་ན། ཨེ་ནི་རྒྱལ་དབང་ལྔ་པ་དེ་སྐུ་གྲོངས་སོང་ནས་ཨེ་ནི་དེ་ད་གསང་རྒྱ་བྱས་ནོ་དེའི་སྒང་ནས་ད་དེ་བྱུང་ཡོད་རེད་བ། དེ་གོང་མ་ཁང་ཤིས་དང་ཁོ་གཉིས་ཀྱི་བར་ད་གི་མ་དགའ། གོང་མ་ཁང་ཤིས་དེ་ད་གི་སྡེ་སྲིད་ལ་མ་དགའ་ཡས་ཀྱི་རྒྱུ་མཚན་དེ་ཨེ་ནི་སྡེ་སྲིད་ཁོ་རང་གིས་ད་གི་ལས་ཀ་ངན་པ་ཟིག་བྱས་ནས་ཨེ་ནི་ད་མ་དགའ་བའི་རྒྱུ་མཚན་དེ་འདྲ་ཞིག་མ་རེད་བ། དེ་ང་ཚོས་བསམ་བློ་གཏོང་དགོས་ས་གཅིག་རེད་བ། དེ་ནས་གཞན་དག་ཅིག་གི་སྒང་ལ་ག་རེ་བྱུང་ཡོད་རེད་ཟེར་ན། འདི་རྒྱལ་བ་ཚངས་དབྱངས་རྒྱ་མཚོ་རེད་བ། རྒྱལ་བ་ཚངས་དབྱངས་རྒྱ་མཚོ་གི་སྤྲུལ་སྐུ་དེ་སྤྲུལ་སྐུ་ཡག་པོ་ཞེ་པོ་ཅིག་བྱུང་བ་ཡི་སྒང་ལ། ཨེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ཤུགས་ག་ཚད་ཅིག་བརྒྱབ་ཡོད་མེད་དེ་ང་ཚོ་ཧ་གོ་གི་རེད། ད་ལོ་རྒྱུས་རྒྱུ་ཆ་གི་ཆ་ཚིག་གི་སྒང་ན་ད་མཐོང་གི་ཡོད་རེད་བ། ཡིན་ན་ཡང་བར་སྐབས་དེའི་གི་ད་གི་ད་གདན་ས་ཁག་ཡིན་ན་རེད། དེ་ཚོའི་གི་ད་གི་ད་མ་མཐའ་ད་པཎ་ཆེན་བློ་བཟང་ཡེ་ཤེས་ཡིན་ན་ར། ད་དེ་ལ་ག་རེ་ཟེར། བར་སྐབས་དེ་ད་གི་ལྷ་བཟང་གི་ངོ་བལྟས་ནས་ལབ་ན་རེད། ད་བདག་པོ་ཞེ་དྲག་ཅིག་རྒྱག་ཐུབ་གི་ཡོད་མ་རེད། དྲང་མོ་བཤད་སོང་ན། དེ་མ་ཐུབ་པའི་སྒང་ནས་ད་སྡེ་སྲིད་ལ་ད་དངོས་གནས་ཞིག་ལས་སོང་ན་བར་སྐབས་དེ་ད་གི་རྒྱལ་དབང་ལྔ་པ་དེ་སྐུ་གྲོངས་སོང་དུས་དེའི་ཚབ་ཏུ་ད་ལས་ད་གི་དེའི་བླ་རྒན་ཅིག་བཞག་རེད་བ། ད་བླ་རྒན་དེ་མཚམས་མཚམས་མ་འདུག་གི་མིན་ལབ་ནས་སྤྱི་ཚོགས་ལ་བྲོས་འགྲོ་རྒྱུའི་སྒང་ལ་ད་སོང་ངས་སྡེ་སྲིད་དེ་སོང་ངས་ད་ཞི་བ་འཐེན་ནས་ད་ཞེ་པོ་ཅིག་ད་དེའི་བར་སྐབས་ཀྱི་ད་གི་སྡེ་སྲིད་ཀྱི་དཀའ་ལས་མྱངས་འདུག་དེ་གཅིག་པོ་ར་དྲང་མོ་བཤད་སོང་ན་དེ་ཧང་སང་ཅིག་རེད། ད་བར་སྐབས་དེ་མ་རེད། དེ་འདྲ་བཤད་ན་ད་ཁྱེད་གཉིས་ཀྱི་འདི་བཤད་སྟངས་དེ་སོང་ན་བར་སྐབས་དེ་ད་དཔེར་ན་རྒྱལ་དབང་ལྔ་པ་སྐུ་གྲོངས་སོང་ནས་ད་གི་རྒྱལ་དབང་སྐུ་ཕྲེང་དྲུག་པ་ད་གི་ཁྲི་ས་གོ་ཏག་བར་དུ་ད་སྡེ་སྲིད་ཀྱི་སྐྱིད་པོ་ཅི་ཅང་ཅི་ད་བོད་མི་དག་དག་ཅི་ཆང་དག་དང་འཐུང་དང་འདྲ་བོ་དེ་འདྲ་ཅིག་བཤད་ཀྱི་འདུག་དེ་འདྲ་ཅིག་གཏན་ནས་མ་རེད་བ། ད་ཕོ་བྲང་པོ་ཏ་དམར་པོ་རི་བཞེངས་པ་ལ་སོགས་པ། ཨེ་ནས་ད་གི་གསེར་སྡོང་འཛམ་གླིང་རྒྱན་གཅིག་བཞེངས་པ་ལ་སོགས་པ། ད་མ་གཞི་ནས་གསེར་སྡོང་འཛམ་གླིང་རྒྱན་གཅིག་གི་ད་གི་མཆོད་སྡོང་དེའི་དཀར་ཆག་དེ་གཅིག་པོ་ཕལ་ཆེར་ང་ཚོ་ད་ལྟ་གི་མི་གཅིག་གིས་འབྲི་དགོས་ན་ཕལ་ཆེར་ལོ་1་2་1་3་ཟིག་གི་རིང་བྲིས་དགོས་ཡ་ཅིག་རེད་བ། ད་དེ་འདྲའི་གི་མ་རེད། སྐྱོན་ཆ་ད་ཡོད་རེད། སྐྱོན་ཆ་ཡོད་རེད། དྲང་མོ་བཤད་སོང་ན་སྡེ་སྲིད་ལ་སྐྱོན་ཆ་ཡོད་རེད། སྡེ་སྲིད་ལ་སྐྱོན་ཆ་ཡོད་རྒྱུ་དེ་སྐྱོན་ཆ་ཡོད་རྒྱུ་ཞིག་ད་ལས་ཁུར་གི་བཟང་ཆ་དེ་ཚོ་བཟང་ཆ་ཡོད་བཤད་དགོས་རེད་མ་གཏོགས་ཁུར་གི་སྐྱོན་ཆ་དེ་ཚོ་ཡོད་རྒྱུ་དེ་གི་སྡེ་སྲིད་གི་བཟང་ཆ་དེ་ཆ་ཚང་ཡིན་ནི་མ་ར་ཡོད་རྒྱུ་ཟེར་ན་དེ་ང་ཚོ་ལོ་རྒྱུས་བཤད་སྟངས་ཅིག་མ་རེད་བ་ཡ། ད་ངས་ཁྱོད་དེ་ལན་རྒྱག་ཨ། ཁྱོད་དེ་དཔེ་ཡག་པོ་རེད། ཁྱོད་འདྲི་ཚིག་དེ་དཔེ་མྱི་མང་གི་དྲི་ན་འདུག་གོ་རེད། ངས་རེད་དེ་རེད་ཟེར་གོ་ནི་རེད། སྡེ་སྲིད་གི་བཟང་གཏོང་ནོ་རྒྱལ་དབང་ལྔ་པ་ཆེན་པོ་གི་ད་ལྟའི་རྒྱལ་དབང་ལྔ་པ་ཆེན་པོ་གི་དགོངས་པ་ཡིན་ན་ཆོག་གོ་མིན་ན་ཆོག་གོ་འུ་ཅི་དེ་ཤེས་གི་མ། སྡེ་སྲིད་གི་ཡིན་ཟེར་གི་ཡོད་རེད་ད། གསང་རྒྱ་མཛད་གཏོང་ནི་དེ་ཡིན་ཟེར་གོ་ནི་ད། ཆི་ཟིག་ག་གསང་རྒྱ་མཛད་གོ་ནི་དེ་ད་ངས་ད་ཤེས་ཧ་གོ་གི་མ་རེད་ད། དེ་ཟེར་ན་ཤེས་གི་ཟེར་ད། ད་ཁི་ཀ་ཇོ་བོ་དེ་ན་འདུག་གོ་ནི་ཁི་ཀ་ལྷ་ས་མི་མོ་བཙན་ཡིན་ན་འདུག་གོ་ནི་མ་གཏོགས་ཁི་ཀ་བ་ཁི་ཤོང་ངོ་གསང་རྒྱ་ཟིག་མཛད་གོ་འདུག་མི་ཁི་ཟེར་གོ་ནི། གསང་རྒྱ་མ་མཛད་ར་ཁ་སྤྲུལ་སྐུ་བ་གི་ལོ་4་5་ཟིག་གི་ནང་གི་དེ་ལུགས་སྲོལ་རེད་དེ་རེད། སྔོན་ཆད་གི་ལུགས་སྲོལ་རེད་དེ་རེད། ད་ལྟ་ར་དེ་གི་འབྱུང་གི་རེད། ལོ་4་5་ཟིག་གི་རྗེས་ནས་ད་ཁ་གདན་ས་གོ་བཏང་ན། ད་ལྔ་པ་ཆེན་པོ་བྱང་ཕེབས་ཐལ། ཨ་གི་ལུང་བསྟན་འདི་ཡོད། དེ་ནས་ད་ཆི་རེད་ཟེར་ན་བ་གི་སེ་འབྲས་གི་གྲྭ་བ་བཙུན་མོ་ད་དགའ་ལྡན་ཕོ་བྲང་གི་ཕྱོགས་ལས་ནས་བ་གི་ཉིན་གྲགས་གང་གྲགས་ནས་ཚོགས་ནས་སྤྲུལ་སྐུ་སྔོན་ཆད་གི་སྤྲུལ་སྐུ་སྔོན་གི་ལོ་རྒྱུས་གི་སྟེང་གི་སྤྲུལ་སྐུ་ལོ་4་5་ལ་གི་གདན་ས་གོ་བཏང་གི་ན་ད་རྩོད་པ་འདི་ཡོང་ནི་མ་རེད། ན་ཁི་འདི་ཆི་ཟིག་མ་གོ་འདྲེ། ཁི་ཁ་ཇོ་བོ་དེ་ན་འདུག་གོ་ནི་རེད་ཡ། ཁི་ཁ་ཇོ་བོ་དེ་ན་འདུག་ད་ན་ཁ་ཇོ་བོ་དེ་ན་འདུག་ན་ཅིག་ལྷ་ས་གི་ཞི་མོ་སུ་ཡིན་ན་ལག་ཡོང་གི་རེད། མ་རེད། ད་ཀི་རེ་ད་ཀི་རེ་རང་རེད། ད་ང་ཚོ་ལྟད་མོ་ནི་ལྟད་མོ་རང་རེད། དེ་ལྟད་མོ་རེད། དེ་ཁྱོད་ལྟད་མོ། ངས་ལབ་གོ། སྐབས་དེ་རིང་ཙམ་ངས་ཁྱེད་གཉིས་ཚིག་མཚམས་བཅད། མི་ཤོང་སྤྱིར་བཏང་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཁོང་གིས་གསུངས་ན་ག་རེ་ཟེར་ན་ལྔ་པ་ཆེན་མོ་རྗེ་བཙུན་ལྔ་པ་ཆེན་མོ་དེ་ལ་སྙིང་ཆུ་གསོག་རྒྱུ་རེད་བ། ད་དེང་སང་སྐད་ཆ་བཤད་ན་སྙིང་ཆུ་གསོག་འདུག་ད་ཁོང་ན་རྒྱུ་མང་པོ་ཡོད་ས་གི་མི་ཅིག་ཡིན་ས་རེད། མི་ཤར་སོང་ཟེར་ཡ་འདྲ་བོ། ཁོ་བཟོ་འགྱེལ་གྲོད་པའི་ནང་ཆུ་གསོག་སོང་ཟེར་ཡ་འདྲ་བོ་དེ་མོ་ཟིག་ཡིན་ས་རེད་ལ་གན། དེའི་སྐབས་སུ་ག་རེ་ཟེར་ན་ད་དངོས་འབྲེལ་དྲང་ནས་བཤད་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་གི་སྐད་ཆ་དེ་གསལ་ཡོད་རེད། ཁོ་སངས་རྒྱས་ཆེ་ཟེར་གི་ལྔ་པ་ཆེན་མོ་གི། ཁོ་སངས་རྒྱས་ཆེ་ཟེར་གི། སངས་རྒྱས་མ་བྱས་ན་ཕོ་བྲང་དམར་པོ་དེ་ཅང་འགྲུབ་ཐུབ་ཁོ་ར་ཡོད་མ་རེད། ང་མེད་དུས་ཙམ་པ་ཁྱོད་རང་གི་ཁ་ཁེན་འཇོན་གི་མ་རེད། བྱས་ཙང་ད་ཁྱོད་རང་སངས་རྒྱས་བྱེད་དགོས་གི་རེད་ཟེར་གྱི། ད་སངས་རྒྱས་གི་མགོ་དེ་ཙམ་པ་སངས་རྒྱས་དེ་ནས་བཟུང་སྟེ་ད་རྙོག་དྲ་མང་ཡོང་གི་འདུག་བ། རྙོག་དྲ་འདྲ་མི་འདྲ་ཐོན་གྱི་ད་མ་སངས་ན། དེ་འདྲ་གི་སྒང་ནས་ཕྱིས་སོང་ན་ག་རེ་ཟེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ད་ལྟ་གི་མི་དེ་འདྲ་ཆགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱལ་བ་ཚངས་དབྱངས་རྒྱ་མཚོ་ཁྲི་ཐོག་ལ་ཁྲིད་ཡོང་དུས་ཙམ་པ་ལོ་15་རེད་འདུག་བ། ལོ་15་ཡིན་དུས་ཙམ་པ་ད་ཁོ་ག་རེ་རེད་ཟེར་ན་ད་ཁོ་གང་ག་ཧ་གོ་བསྡད་འདུག་ཁོ་ཟེར་ན་ངའི་ཨ་མ་ཁྱོད་ཚོ་བསད་པ་ཡིན་པ། ངའི་པཱ་ལགས་ཁྱོད་ཚོ་བསད་པ་ཡིན་པ། ད་ང་སྐྱིད་པོ་ཁྱོན་ནས་མི་འདུག་ང་གསེར་ཁྲི་གི་སྒང་ནས་བསྡད་ན་ཡང་ང་སྐྱིད་པོ་ཡོད་ས་མ་རེད་ཟེར་གྱི་ཕོ་བྲང་པོ་ཏ་ལ་གི་ནང་ནས་མཆོང་བ་རོ། མཆོང་རྗེས་ནི་སྡེ་སྲིད་ཀྱི་ཨར་མ་སྟོན་གྱི་ཡིན། དེ་བླ་མ་དེ་ང་གཉིས་སྡེ་སྲིད་ཀྱི་གསོད་ཀྱི་རེད་འདྲ་ཟེར་ན་ཟེར་ན་ཟེར། ཅང་ཁས་མེད་ཟེར་ན་ཟེར། ལོ་22་ཡིན་དུས་ཙམ་པ་ཕོ་བྲང་ནང་ནས་མཆོང་རྗེས། གཙང་བཀྲ་ཤིས་ལྷུན་པོ་སོང་རྗེས་དེ་པཎ་ཆེན་དཔལ་ལྡན་ཡེ་ཤེས་ཡིན་པ་རབ་བྱུང་གི་མཁན་པོ་དེ་ལ་ཁྱོད་ཁོ་རང་གི་ལྷ་བ་ཡར་ལེན་ན་ལེན་མ་ལེན་ན་ནི་དཀོན་མཆོག་གསུམ་ང་བཀྲ་ཤིས་ལྷུན་པོ་ལ་ཁ་གཏད་ཀྱིས་ལྕེབ་གི་ཡིན་ད་ཟེར། དེ་འདྲ་བྱས་རྗེས་ཁོ་ལྷ་བ་ཡར་འབུལ་རྗེས་ཚུར་ཡོང་རྗེས་ད་ཁོ་པའི་རྙོག་དྲ་ཞེ་བོ་བཟོས་རྗེས་ཕོ་བྲང་པོ་ཏ་ལ་གི་རྒྱབ་ལོགས་ནས་ཕོ་མོ་མང་པོ་ཁྲིད་མདའ་རྒྱབ་ཆང་འཐུང་ར་བཟི། དེ་འདྲ་བྱས་རྗེས་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་དེ་བསད་ཤོག་ཟེར་དུས་ཙམ་པ་ང་བསད་དགོས་མ་ང་བསད་དགོས་ན་ཁྱོད་བསད་དགོས། རྒྱུ་མཚན་ག་རེ་ཟེར་ན་ང་གཉིས་ལ་ཕོ་མོ་མང་པོ་ཡོད་རེད། ཁྱོད་ཕོ་མོ་མང་པོ་ཡོད་པ། དེ་ད་ནང་བཞིན་ང་ཕོ་མོ་མང་པོ་ཡོད་རེད། ཁྱོད་ང་ཕོ་མོ་ཁྲིད་ཟེར། དེའི་གནད་དོན་དེ་བྱུང་བ་རེད་ད། ཤེས་ན་དངོས་གནས་གནད་དོན་དེ་ཚོ་གི་སྒང་ནས་མར་ཕར་འདི་འདྲ་བལྟས་སོང་དུས་ཙམ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་དེ་ད་སྲིད་ཀྱི་སྒང་ལ་ད་ཁོ་ཅང་ཡོད་ས་མ་རེད། དངོས་འབྲེལ་དྲང་གནས་ཁོ་དེ་ད་མ་རེད། ཁོ་ཀུན་མཁྱེན་འཇམ་དབྱངས་བཞད་པ་གསུངས་པ་རེད། ཁོ་གི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསུང་རྩོམ་དེ་ཚོ་ཡང་སྨན་མ་གཏོགས་གཞན་ཡང་ཅང་ལེན་ཡ་མི་འདུག་ཟེར། སྤྲ་མགོ་གི་ཁུག་མ་ནང་བཞིན་རེད་ཟེར། གང་ག་ནང་ལ་ལུས་བཞག་འདུག་ཟེར་བ་རེད། དེ་མ་དེ་ག་ཟེར་རེད་བ། མ་ང་ཚོས་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐྱོན་བརྗོད་གི་ཡོད་མ་རེད། མ་ཡི་སྐྱོན་ཡོན་ཏན་ཡོད་པ་གཞིར་བཞག་གི་སྒང་ནས་ད་ང་ཚོས་སྐྱོན་དེ་ཚོ་བཤད་གི་ཡོད་རེད། ད་ནག་ལུང་རིགས་ཀྱི་གསུང་བ་དེ་རེད། ད་རྒན་རྣམ་པ་གཉིས་ངས་འདི་ནས་སྐད་ཆ་ཞིག་བཤད་དགོས། ད་རྗེས་ནས་སངས་རྒྱས་ཀྱི་དགོས་ཡ་དེ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྒྱལ་དབང་ལྔ་པ་གི་ཁོ་ད་དེ་ཅིག་ཞལ་ཆེམས་བཞག་བཞག་ཟེར། ད་ནི་དེ་འདྲའི་དེ་གཅིག་ཕྱོགས་གཅིག་རེད། གཞན་དག་གཅིག་ནས་ནི་རྗེས་མ་ད་གི་སྐུ་གཤེགས་ནས་ཁོ་ཚོ་གི་ད་གི་ད་མ་གཞི་ནས་ང་ཚོ་སྡེ་བ་ཚང་གི་དེའི་ག་རེ་ཟེར་སྲིད་ཇུས་གི་འགྲོ་སྟངས་དེ་ནི་ལྷ་ལུང་བསྟན་ཞུ་དེ་གཅིག་ཡོད་རེད་བ། ད་དེ་མ་གཞི་ནས་ད་གི་རྒྱལ་དབང་སྐུ་ཕྲེང་13པ་བར་དུ་མ་གཞི་ནས་རྒྱལ་དབང་སྐུ་ཕྲེང་13པ་བར་དུ་དེ་འདྲའི་བྱས་ནས་འགྲོ་རེད། དྲང་མོ་བཤད་སོང་ན་ད་ང་ཚོ་གི་ཆབ་སྲིད་ཀྱི་སྒང་ད་གི་གནད་འགག་ཅིག་ཡོང་དུས་སྒང་ལ་སོང་ནས་ད་གི་གནས་ཆུང་ལ་ད་གི་དེ་ལྷ་འབབ་དགོས་ཡ་དང་དེ་ནས་ད་གི་ལྷ་མོ་ལ་ལྷ་འབབ་དགོས་ཡ་དང་དེ་འདྲའི་གི་གནས་སྟངས་ཅིག་ཡོད་རེད་བ། ཡོད་དུས་སྒང་ལ་ད་རྒྱལ་དབང་སྐུ་ཕྲེང་ལྔ་པ་དེ་ནི་སྐུ་གཤེགས་ནས་ད་ཁོ་ཚོ་ཚང་མ་ཡོད་རེད། ད་མ་གཞི་ནས་ད་གི་སྡེ་སྲིད་གཅིག་པོ་གི་ད་གི་ལྷ་མོ་ལ་ལྷ་འབབ་རྒྱུ་མ་རེད་བ། ད་བྱས་ཡོང་དུས་སྒང་ལ་ད་སངས་རྒྱས་ཀྱི་དགོས་གི་འདུག་ཟེར་ད་ལྷ་གི་བཤད་རྒྱུ་རེད། མ་དེ་ད་ན་ཡིག་ཆ་གང་གི་ནང་ཡོང་གི་འདུག་ད་ལྟ་རང་གིས་གསུང་ཡ་དེ་མ་ད་སངས་རྒྱས་རྒྱ་མཚོ་སྤྲུལ་སྐུ་མ་རེད་ཟེར་གྱི་ད་ལྷ་ས་གི་ཨ་ཟུ་གྱི་ན་ལྷ་མོ་ཆོས་སྐྱོང་ཡིན་ན་རེད། དགའ་གདོང་ཆོས་སྐྱོང་ཡིན་ན་རེད། དེ་ཚོ་ལྷ་ཕབ་པ་རེད་བ། དེ་ད་བདེན་པ་རེད། ཨ་ཟུ་གྱི་མིན་ན་མ་ད་ལྟ་རང་གིས་སྐུ་ཕྲེང་ལྔ་པ་སྐུ་གཤེགས་རྗེས་ད་སངས་རྒྱས་ཆོས་དགོས་གི་རེད་ཆོས་དགོས་གི་མ་རེད་ཟེར་ལྷ་ལ་ལུང་བསྟན་ཞུས་དུས་ཙམ་པ་གསང་བ་དེ་ཕྱི་ལོགས་ལ་ཤོར་ཚར་རེད་ད། མ་རེད། ད་ལྷ་ལ་ཞུས་དུས་ད་ལྷ་གི་སངས་རྒྱས་ཅིག་དགོས་གི་འདུག་ཟེར་ད་བཤད་རེད་བ། དེ་རང་གི་དེ་མ་ཡོད་དཔེ་ཆ་ག་རེ་གི་ནང་ཡོང་གི་འདུག་སྐད་ཆ་ ད་དེ་ཚང་མ་ནང་ན་ཡོང་གི་འདུག་མེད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 ། ད་སྐད་ཆ་གཞན་པའི་ནང་ན་མེད། ད་ལྷ་དེ་ཕབ་ཡོད་མ། ལྔ་པ་ཆེན་མོ་དེ་ཨ་ཟུ་གི་སྐུ་གཤེགས་དུས་ཙམ་པ་སངས་རྒྱས་ཆོས་དགོས་གི་རེད་ཆོས་དགོས་གི་མ་རེད་ཟེར་གྱི་ལྷ་ཕབ་ཡོད་མ་རེད། རྒྱལ་བ་ཚངས་དབྱངས་རྒྱ་མཚོ་ ཡོད་ཡོད་ཡོད་ཡོད། རེད་ད་དེ་ནས་ང་དེ་ཡིག་ཆ་སྟོན་གྱི་ཡོད། ཡོད་མ་རེད་ཟེར་གྱི་གི་སྐབས་དེ་དུས་ཙམ་པ་ད་ཁོ། དངོས་གནས་བཤད་ན་དེ་མ་རེད། དེ་ད་ལྟ་ང་ཚོ་དེའི་ནང་ལ་བྲིས་འདུག་བ། གསོལ་དཔོན་བློ་གྲོས་དབང་ཕྱུག་གི་ཨ་ཟུ་གྱི་ན་མེ་ཁྱི་ལོ་ལ་རྒྱ་ཟི་ལིང་བར་གི་འགྲོ་ཡ་གི་ལམ་ཡིག་དེའི་ནང་ལ་གསལ་བོ་དག་པོ་བྲིས་ཤག་ལྷ་མོ་ཆོས་སྐྱོང་ལ་ཨ་ཟུ་ད་ལྟ་གི་དགའ་ལྡན་ཁྲི་ཐོག་44པ་དེ་གསར་རྩ་ཞིག་གི་ཁྱོད་རྟག་པ་ན་རེ་ནོ་རེ་མང་པོ་ལབ་ཡ་འདུག་ད་དེ་རིང་ཁྱོད་མ་ལབ་ད་ད་ཁྱོད་སྐྱག་པ་ཟོ་ཨ་ཟེར་དུས་ཙམ་པ་ཁོ་ལྷ་ཕབ་ཀྱི་འོ་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་དེ་སྤྲུལ་སྐུ་ངོ་མ་ཡིན་པ། བརྒྱ་ཆ་100་རེད་དེ་བྱང་ཕྱོགས་ཧོར་གི་ཡུལ་ལ་མ་སོང་ན་ཁོ་རང་ཡོང་གི་མི་འདུག་བ་ཟེར་སྐད་ཆ་འདི་བཤད་འདུག་བྱས་ཙང་ད་ངས་ཟེར་ན་མི་མགོ་ལུང་རིགས་ལ་ཁྱོད་དགག་པ་རྒྱབ་གི་མེད་ད་མི་ཡ། ད་ལྟ་གི་ལྔ་པ་ཆེན་པོ་གི་གསང་དགོས་གི་རེད་གསང་དགོས་གི་མ་རེད་ཟེར་གྱི་ཆོས་སྐྱོང་ལ་ཞུས་དུས་ཙམ་པ་གསང་བ་དེ་ཕྱི་ལོགས་ཤོར་ཚར་ད། མ་རེད་དེ། གསང་བ་ཆོས་ཉིད་ཀྱི་ད་གི་སྡེ་སྲིད་གཅིག་པོ་གི་གསང་བ་གཅིག་པོ་དེ་འདྲ་ཞིག་མ་རེད་ད། ཁོ་རང་གི་སེམས་ལ་དྲན་རྒྱུ་རེད་མ་ མ་རེད། སྡེ་སྲིད་དང་ཁོ་ཚོ་མི་ཁ་ཤས་ཡོད། སངས་རྒྱས་དེ་གྲོལ་དུས་ཙམ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་འཁྲིས་ལ་ཡོད་རྒྱུ་གི་མི་དེ་ཚོ་གི་ཕའི་སྐད་ཁྱོད་རང་ག་རེ་ཡིན་པ་ཁྱོད་ད་ལྟའི་བར་དུ་ང་ཚོ་བས་སངས་རྒྱས་ཁྱོད་དེ་འདྲ་ཟེར་འདུག་བ། དེ་རྟགས་དེ་ལ་བལྟས་ན་ད་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་གི་བཀོད་སྒྲིག་ཅིག་རེད་མ་གཏོགས་ལྷ་གི་བཀོད་སྒྲིག་ཅིག་རྩ་ཉིད་ནས་ཡིན་ས་མ་རེད། མར་མི་མང་པོ་མང་གཙོ་བྱས་རྗེས་ཁོ་སྐད་ཆ་དེ་བཤད་བ་མ་རེད། ཁོ་རང་གི་རིག་པ་ལྟར་ད་འོ་ད་གསང་དགོས་གི་འདུག་དེ་མ་ཡིན་ན་མེད། ད་ལྟ་རང་གི་གསུང་ཡ་དེ་ལུང་ཡོད་ན་ལུང་ཁུངས་དེ་མ་དགོས་གི་རེད་ད། ལོ་13་14ལ་སངས་རྒྱས་དགོས་ན་ད་དེ་ང་ཚོ་གི་མ་གཞི་ནས་ཁོ་གི་ད་གི་ཕྱོགས་ཕྱོགས་གི་ད་གི་དེ་མགྲོན་པོ་གལ་ཆེན་དང་དེ་ཚོ་ལ་ཡིན་ནི་ད་གི་རྒྱལ་དབང་ལྔ་པ་གི་སྐུ་ཚབ་བཞག་རྒྱུ་ལ་རྒན་དེ་ད་གི་དེ་ལ་བཀའ་ཆོས་གི་ཡོད་དེ་ཚང་མ་ད་གི་ཕ་ནི་སྡེ་སྲིད་གི་བཀའ་ཆོས་གི་ད་མ་རེད་བ། ཕ་བོང་ཁ་གི་དགེ་སློང་འཇམ་དབྱངས་རེད་བྱ་ཡ་དེ། ལྔ་པ་ཆེན་པོ་ད་ཨ་ཟུ་གདོང་པ་འདྲ་བོ་ཅིག་ཡོད་རེད། ཕ་བོང་ཁ་གི་དགེ་སློང་འཇམ་དབྱངས་ཟེར་དེ་རེད། ད་ངས་མ་རེད། ད་ངས་བཤད་རྒྱུ་དེ་དེ་རེད། དེ་འདྲའི་ཅི་ནས་ཡིན་ནི་ད་ལུང་བསྟན་དེ་མ་ར་ཤི་ཡོང་དུས་གང་ད་ལྷ་མོ་ཚངས་པ་ག་འདྲ་ཟེར་ན་ད་ལོ་མང་སངས་རྒྱས་དེ་ཅི་དགོས་གི་འདུག་ཟེར། མ་གཞི་ནས་ད་གི་ཕོ་བྲང་པོ་ཏ་ལ་དང་ཨེ་ནི་ད་གི་དེ་ད་གི་གསེར་སྡོང་འཛམ་གླིང་རྒྱན་གཅིག་དང་དེ་ཚོ་གི་ད་གི་ལེགས་འགྲུབ་དེ་འདྲའི་གི་ལེགས་འགྲུབ་མ་བྱུང་བར་དུ་ཨེ་ནི་སངས་རྒྱས་ཅི་དགོས་གི་རེད་མ་གཏོགས་ཨེ་ནི་ང་ཚོ་ལ་ད་གི་ཆག་ཆེ་ཉམ་ང་མང་པོ་ཡོང་གི་རེད་ལ་ལ་ནི་ཨེ་ནི་ལྷ་གི་ལུང་བསྟན་དེ་ཚོ་མ་རེད་ཡོང་རེད། ཡོང་རེད་དང་ད་མ་གཞི་ནས་ང་ཚོ་གི་ད་གི་སྲིད་ཇུས་གི་ཆབ་སྲིད་གི་འགྲོ་སྟངས་དེ་དེ་འདྲའི་ཞིག་ཡོད་རེད། ད་སོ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 ་གི་ད་གི་དེང་སང་གི་ང་ཚོ་སྔོན་ཐོན་གི་ད་གི་རྒྱལ་ཁབ་དེ་ཚོ་ནང་བཞིན་དུ་སོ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 ་གི་ད་གི་གྲོས་ཚོགས་དང་དེ་ཚོ་ཚོགས་ནས་དེ་འདྲའི་གི་ཐག་བཅད་ཡ་གི་དེ་འདྲའི་ལམ་ལུགས་ཅིག་ད་ཡོད་མ་རེད། དྲང་མོ་བཤད་སོང་ན། ད་མེད་དུས་གང་ད་གནད་དོན་ག་རེ་བྱུང་བ་ཡིན་པ་ཡིན་ནའང་དེ་ད་གི་ལྷ་གི་ཐག་གཅོད་དགོས་ཡ་ཅིག་ཆགས་ད་ཡོད་རེད། ད་ང་ཚོ་མ་གཞི་ནས་ད་ཉེ་ཆར་གི་དེ་འདྲའི་སྟེང་ན་ཧ་གོ་གི་རེད་བ། དེ་འདྲའི་གང་ལ་ད་དེ་འདྲའི་གི་གནད་དོན་ཅིག་གི་སྒང་ནས་ད་སྡེ་སྲིད་ཀྱི་ཡིན་ན་ར་ད་དེ་མ་གཞི་ཁོ་གཅིག་པུ་གི་ཐག་གི་ཆོད་ཀྱི་ཟིག་མ་རེད་བ། སྐབས་དེ་དེ་ཧ་གོ་གི་འདུག་ངས་ཁྱོད་དེ་ལན་ཟིག་ཅིག་ཨ་ཆེ་མྱོང་ཨ། ངས་ནས་དྲང་ནས་ཁྱེད་བོད་སྡེ་བ་གཞུང་གི་ལོ་རྒྱུས་ལ་ཁ་བལྟས་ད། ཞེ་གི་སྲིད་དོན་གི་ལས་ཀ་གལ་ཆེན་པོ་སྲིད་དོན་གི་འཇོན་པོ་དེ་ཚོ་གི་རིགས་དེ་ཙམ་གྱི་ཐ་སོ། ལྷ་གི་ལུང་བསྟན་ཡིན་ན་ར། ཁྱེད་གི་ལུང་བསྟན་རེད་ད་ར་ད་འདི་ལུང་བསྟན་ཉན་རྒྱུ་མེད་གི་ཟེར་ཁ་ཉན་གི་མ་རེད། ད་ལྷ་གི་ལུང་བསྟན་ཟེར་གོ་ཆི་ཐ་སོ་ད་ཆི་རེད་མྱི་གི་ཐག་བཅད་ན་མ་འདུག་ར་ད་ལྷ་གི་ལས་ཀ་ཡི་གི་ཡོད་རེད། ད་དྲང་མ་བཤད་ན། ད་འགན་ཁུར་ཡོད་ནི་མ་རེད། ད་སྡེ་སྲིད་གི་ཆི་རེད་ཟེར་ན་སྡེ་སྲིད་གི་ཁ་བ་ངས་ད་ཆི་གི་འདང་རྒྱག་ཡོང་ན་ད་ཆི་རེད་ན། ཆི་ཟིག་རྒྱལ་དབང་ལྔ་པ་ཆེན་པོ་གི་སྤྲུལ་སྐུ་དེ་ལོ་15ཟིག་གསུང་དགོས་དོན་ནི་ད། ཆི་བཤད་གོ་ནི་པོ་ཏ་ལ་བཞེངས་ཐུབ་མི་ཐུབ་ཙང་དང་གསེར་སྡོང་བཞེངས་ཐུབ་མི་ཐུབ་སྐད་ཆ་དེ། དེ་ད་ས་ཏ་མུ་གི་སྐད་ཆ་ངོ་མ་རེད། ས་ཏ་མུ་གི་ད་ཆི་ཟེར་གོ་ནི་རེད་ན་ད་ཁོ་མེད་ན་ཨེ་ར་ཁུ་བ་གི་མ་རེད་ཟེར་ད། ད་ཆི་རེད་ས་ཏ་མུ་གི་ད་ཁང་བ་ལས་ཡོད་རེད། པོ་ཏ་ཁང་བ་ཆེན་པོ་ལས་ཡོད་ནི་རེད། དེ་ནས་ལམ་ཁ་རང་ན་ར་ལྕགས་ཧ་ར་སི་ར་རྐང་ནས་ལོག་ཁ་གི་ལྕགས་ན་ན་ལྕགས་དེ་སྒེར་གཅོད་པ་ཚང་མ་གི་དེ་བྱེད་ནི་རེད། ཁ་ངོ་མ་ཅན་གི་ཡིན་ན་ཁ་ལྔ་པ་ཆེན་པོ་གི་ལམ་ལུགས་དེ་སྐྱོང་དགོས་ན་ཁ་སྤྲུལ་སྐུ་སྔོན་ཆད་གི་དེ་གི་རྩ་ནས་ཡིན་ན་ཡིད་ཆེས་གི་རེད། སྤྲུལ་སྐུ་དེ་ལས་ཆེད་དུ་ན་ཁ་སྤྲུལ་སྐུ་གི་ལམ་ལུགས་དེ་གི་ལ་ཁ་གི་གཞུང་དེ་གི་ལམ་ལུགས་དེ་འདུག་གི་རེད། སྡེ་སྲིད་གི་ད་དེ་གཏོར་བཏང་ནི་རེད་ཡ། ཁི་ཀ་ཁྲི་ཐོག་དེ་ན་འདུག་གཏོང་བ་རེད་ད། ཁི་ཀ་བུ་ཀི་ད་ཡང་མ་ཙ་ད་ཁི་ལྷ་བུ་འབད་ཀི་ན་ལྷ་ལྷ་ཆོ་ཤི་ལྷ་མ་བས་ན་ད་ཁི་ཅི་ཙག་ནས་སོ་ན་ར་སོ་ཅི་རེད་དེ། ད་དུས་ཟེར་ད་ཡོད་མ་རེད། ད་དེ་དེ་ཡོད་མ་དེ་དགེ་བཅུ་པ་རེད་བ། དེ་དགེ་བཅུ་པ་རེད་དེ་པོ་ཏ་ལ་གི་ནང་ནས་འབད་ཀི་དེ་ཅི་དེ་ཅི་གི་རེད་དཀོན་མཆོག་སོ། རྒན་ཡོངས་ཀྱི་སྐབས་ཁ་ཅིག་བཤད་རྩལ་གཏང་གི་ཡོད་རེད་ད། ཀུ་རེ་ཀུ་རེ་དེ་ཡང་དོན་དམ་སུ་འགྲོ་གི་ཡོད་རེད་དེ། དེ་ངོ་མ་ཞིག་གོ་དེ་ངོ་མ་དེ་བ་ཀ་ཅི་ཟེར་གོ་ནི་ན་དུག་དེ་རེད་དེ་ན་དེ་ཅི་རེད། ད་གང་དེ་ཆེས་འདང་རྒྱུ་ད་ལོ་དུ་ཁ་ཉིན་འདི་དུ་མི་ཟེར་ནི་རེད་ཡ། ཉིན་གི་ཤོག་གི་ནི་ཤོག་གོ་དེ་ན་དེ་རེད། ཆབ་སྲིད་ལ་ཀ་གི་དཔོན་པོ་ཅིག་བསྡད་དེ་ན་ད་དཔོན་པོ་གི་མ་ར་བས་ན་འདོད་ནི་མ་རེད། ད་འུ་ཚོ་འདི་གི་དཔོན་པོ་འདི་གི་མ་མཐའ་ཅི་བཤད་མི་དགོས་ན་ང་ཚོ་ས་ཆ་གི་འུ་ཚོ་ས་ཆ་གི་ཞང་ཀྲང་ཞན་ཀྲང་ཧ་ནི་ར་དེ་ཞིག་གི་ཐང་ན་བ་གི་ཚོ་ཚོ་གི་ཉི་མ་གི་ཆ་ར་སོང་ཚོ་ཚོ་གི་ཀི་དེར་འདི་ག་ཟེར་ལོག་ན་ན་ཅི་གི་དགོས་པ་མེད་ཅང་འོ་ཅག་ཡ་ར་ས་ར་འཇོག་འཇོག་ནི་གོ་དབང་ཆ་གོ་འདི་ག་ཟེར་ཁ་དབང་ཆ་ག་ནི་རེད། དེ་གི་ད་སྡེ་སྲིད་ཆེན་དང་ཆུ་དང་ལྔ་པ་ཆེན་པོ་གི་སྤྲུལ་སྐུ་རྩ་དང་ན་ཚང་རྒྱ་མཚོ་བུ་རང་ཅི་ན་ཁི་ཁ་ཆོ་ཚོ་པེ་ཏར་མི་ཁ་རྒྱ་འབག་སྡེ་སྲིད་རེད། ཁི་ཁ་ཆ་གཏོང་དུ་མི་ཟིག་ཅི་དེ་ན་རྗེས་བཏང་ཆོག་ནི་རེད། ལྔ་པ་ཆེན་པོ་གི་གསུང་རེད་ཟེར་ཡང་རྗེས་བཏང་ཆོག་གི་རེད་བ། ཅི་དེ་གི་ད་ལམ་ལུགས་དེ་ཡག་ནི་རེད་ཡ། ངོ་མ་ཅན་གི་ཁ་འུ་ཚོ་ན་སྙོམ་ལས་ཡོད་ནི་རེད། སྙོམས་འཇུག་ཡོད་ནི་རེད། ཁ་ཆུང་ཆུང་ཡིན་ད་ནི་ཁ་ཅིག་གི་རྩ་རྩ་འཇོག་ནི་མ་རེད། འོང་གི་བློ་རྟགས་ཟ་རྟགས་བསྟན་ས་འཇོག་ནི་མ་རེད། ཁི་གི་བློ་རྟགས་ཟ་རྟགས་བསྟན་འཇོག་གི་ཆེད་དུ་ད་ཁི་སྤྲུལ་སྐུ་སང་ཅང་སོང་དགོས་དང་དེ་རེད་ད། ད་ཁི་ཡན་ཚ་མ་ད་ཁི་འཇིན་འདང་རྒྱུ་ད། བོད་གི་སྲིད་སྐྱོང་ནི་ཟེར་སྨན་གི་དཔེ་ཆ་ཟིག་བྲིས་ད་ན་crazy སྨྱོན་པ་རེད། དཀར་ཆག་ཟིག་བྲིས་ད་ན་སྨྱོན་པ་རེད། ཁི་གི་ང་ཁོ་ན་ཆི་མོ་འདྲ་ནི་མེད་གི། དེ་རེད། གསེར་སྡོང་འཛམ་གླིང་རྒྱན་གཅིག་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་རྩོམ་ངོ་མ་ཡིན་ས་མ་རེད། དེ་མི་གི་སྒྲིག་བྱ་རྒྱུ་རེད། དངོས་འབྲེལ་རེད་གོ། ད་ལྟ་ཡང་མི་གི་ཟེར་སྟངས་ནི་ག་རེ་ཟེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་གསོ་རིག་གི་བསྟན་བཅོས་དེ་ཚོ་ཡིན་ན་ཡང་རང་ལུགས་མི་འདུག་ཟེར་ཡོད་རེད། གང་ག་བཤུས་བྱ་རྒྱུ་རེད་ཟེར། ད་ཡིན་ན་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ང་ཁ་སང་ནས་དངོས་གནས་རག་སོང་གོ། སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཕྱག་དཔེ་མང་བོ་ཟིག་ཁོ་ཉར་བསྡད་རེད། ཕྱག་དཔེ་དེ་ཚོ་དེ་གི་དེ་གི་སྒྲིག་ཅིག་སྒྲིག་ཅིག་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་གི་གསུང་བཤད་དེ་ངོ་མ་རེད། ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྨན་དེ་ཚོ་གང་ཤེས། གཞན་དག་དེ་ཚོ་ཅང་ལེན་ཡ་མི་འདུག་ཟེར། ཁོ་གི་དེ་ཁ་ཁེ་མ་རེད་གསུངས་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོ་ད་ལྟ་ང་ཚོ་རྩིས་ན་པོ་ཏི་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་ལེན་ཡ་དེ་གང་རེད་ཟེར་ན་ད་དངོས་གནས་སྨན་གི་དེ་ཚོ་ཡིན་ས་རེད། སྡེ་སྲིད་གི་སྨན་གི་ཁོག་འབུབ་དེ་འུ་ཟིག་འདྲ་ཟིག་ཅིག་བྲིས་བྱ་བ་རེད། ད་ཡིན་ནའང་ད་ཕལ་ཆེར་དེ་ར་དེ་མོ་སྨན་རམས་པ་གི་བྲིས་རྗེས་ཨ་ནི་དེ་མོ་སྨན་རམས་པ་ར་ཁོ་གཉིས་མ་འཆམ་གྱི་རྒྱང་ཕུད་བརྒྱབ་རྗེས་དེ་ཁོ་རྒྱལ་བོ་རེད། ཡིན་མདོག་ཁ་པོ་ཞེ་བོ་བཟོ་གི་རེད། ད་དངོས་འབྲེལ་དྲང་མིན་ངས་སྡེ་སྲིད་ལ་སྐྱོན་བརྗོད་གི་མེད། ད་སྐྱོན་བརྗོད་ཤེས་གི་མེད། ཡིན་ནའང་མ་སྐད་ཆ་ཡིན་གཅིག་མིན་གཉིས་དེ་མོ་སྨན་རམས་པ་དེ་རྒྱང་ཕུད་བཏང་ཡ་དེ་ད་ང་ཡར་ཁོ་རང་ཚར་གི་ཡོད། ད་འོ་ཟི་ད་དེ་ཁོ་དངོས་གནས་བཤད་ན་མི་དེ་འཆམ་པོ་གཅིག་ག་བྱེད་ཐུབ་ས་མ་རེད། ཁོ་ལྟ་ཚུལ་ཁ་ཤས་མ་མཐུན་ན་ཡང་རྒྱང་ཕུད་རྒྱག་རྐྱང་བྱེད་གི་རེད། རྒྱང་ཕུད་རྒྱག་རྐྱང་བྱེད་གི་དེ་མོ་ར་མ། ཁོ་ཡིན་ན་ཁྱོད་མེད་གི་ཟེར་ན་ད་ཆི་འདང་ཅིག་ཆི་འདི་གི་ལ་ཁ་དེ་ད་རྣམ་ཐར་བཙན་པོ་མ་ལ་ཁ་དེ་ད་ངས་ནི་ལྷ་བཟང་ཧན་དེ་ངས་ལྷ་བཟང་ཧན་དེ་ཉེ་ཧོ་ཟེར་མཐོང་གི་ཡོད། ལྷ་བཟང་ཧན་ན་ད་མཐོང་ཆུང་རེད། ད་ཅོ་ད་སོག་གི་ཡི་གེ་མི་གཅིག་རེད། འདི་ལྟ་རེད། དེ་མེད་མ་གཞི་ནས་ལྷ་བཟང་མ་རེད། ཁྱོད་ལྷ་བཟང་ཧན་དེ་ཡག་པོ་ཅན་མཐོང་གོ་ནོ་ལྟ་གི་ད་ལྷ་བཟང་གི་སྡེ་སྲིད་གྲོངས་བཏང་ཟེར་ན་ཁྱོད་མ་གཞི་ནས་ད་སེམས་པ་སྐྱིད་པོ་ཡོད་མ་རེད་བ། མ་རེད། དེ་ངས་ཆི་བྱས། དེ་ངས་དེ་བསམ་བློ་གཏོང་མྱོང་། ཆི་ཟིག་ག་ལྷ་བཟང་ཧན་གི་མ་གྲོངས་རེད་ཟེར་ན་ཅང་འདུག་བ། སེ་འབྲས་དགེ་གསུམ་གི་བ་གི་བླ་མ་གྲྭ་བ་ཚང་མ་བར་བཞག་ནས་ལྷ་བཟང་ཧན་གི་ཉི་མི་སུ་ཟེར་ཁོ་ཉག་གི་གཅིག་གཅིག་མི་སུ་ཟེར་ན་ཅང་འདུག་བ། དེ་རེད་ཤག་ཁ་རྒྱལ་མོ་བཏང་ནོ་རྒྱུ་མཚན་ནི་དེ་རེད། དེ་གཞན་པ་མ་རེད། ད་ཚང་མ་གི་ཅིག་བཤད་གོ་དོམ་ད། ཁོ་ཆོ་སེ་འབྲས་གི་སྡེ་སྲིད་གི་དྲང་མོ་བཤད་ན་ལྷ་བཟང་ཧན་སུ་ཆོ་ཙམ། དེ་གི་ད་མི་སུ་རེད། གཅིག་གི་གཅིག་མི་སུ་རྒྱུ་རེད། བ་གི་དོན་དག་ཐག་བཅད་རེད། སེ་འབྲས་དགེ་གསུམ་གི་བླ་མ་ཧན་གི་ཟེར་དད་པ་ཅན་ཟིག་རེད་འདུག་བ། ལྷ་བཟང་ཧན་དེ་ཁ་དམ་ཚིག་ལ་གནས་པ་ཅིག་མ་རེད་དེ། དེ་འདྲའི་བཤད་ན་ད་འགྲིག་གི་འདུག་དྲང་མོ་བཤད་སོང་ན། མ་རེད་ཨ་ཁེ་འོང་ཟེར་ར། དྲང་མོ་བཤད་སོང་ན་ཁྱེད་དེ་བཤད་ཡོང་ན་ར། ཁྱོད་དེ་རྒྱབ་ལྗོངས་ན། དེ་གི་གནད་དོན་དེ་རྒྱབ་ལྗོངས་ན་ར། དེ་ན་ཁྱོད་ཡང་། ཁྱོད་ཀྱི་བསམ་བློ་བཏང་སྟངས་དེ་གཞན་པ་ཞིག་ཡོང་གི་ཡོད་རེད། དེ་དྲང་མོ་བཤད་ན་ངས་འདི་ཁྱོད་སྐད་ཆ་བཤད་སྟངས་ཀྱི་ཅུང་ངས་ཧ་གོ་གི་རེད། ད་དྲང་མོ་བཤད་སོང་ན། རྒྱབ་ལྗོངས་གི། རྒྱབ་ལྗོངས་གི། མ་གཞི་ནས། སྡེ་སྲིད་ཟེར་ཡ་དེ་ཡིན་ནི་སྡེ་སྲིད་དེ་ད་གི་ད་ལྷ་བཟང་ལ་ན་རེད། ལྷ་བཟང་གི་རྒན་མོ་རེད་ན་རེད། ཁོ་གཉིས་ཀྱི་བསད་རྒྱུ་ཡིན་ན་མ་རེད། སྡེ་སྲིད་ཁོ་གི་ཁོ་བསད་རྒྱུ་རེད་ཟེར་རྒྱུ་གི་དེ་འདྲའི་གི་སྐད་ཆ་ཅིག་བཤད་དགོས་ཡ་དེ་རེད། རྒྱུ་མཚན་ཅིག་ཡོང་གི་ཡོད་རེད་ད། རྒྱུ་མཚན་ཡོད་མ་རེད། དེ་ལ་རྣམ་ཐར་ལ་གི་ན་ཁ་ཤས་སོང་སོང་། རྣམ་ཐར་བཙན་པོ་མ་རེད། ལུང་དེ་འདྲེན་གི་ཡོད་རེད་ད་གི་འོང་ཙིག་ལུང་དེ་མ་རེད། མ་རེད། ཁོས་བཤད་རྒྱུ་མ་རེད། སྐད་ཆ་དེ་ཁོ་གི་ཀུན་གྱི་རྣམ་ཐར་བཙན་པོ་མ་གི་ལུང་དེ་མ་རེད། ཡར་བཤད་ལ་ལེན་གྱི་དེ་འགྲེལ་བཤད་རྒྱབ་གི་ཡོད་རེད། མ་རེད། ཁོ་གི་ཡོད་གི་ད་གི་རྣམ་ཐར་བཙན་པོ་མ་གི་ལུང་དེ་ཏག་ཏག་ཅིག་ཆགས་ཀྱི་ཡོད་མ་རེད་ད། རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱིས་བཤད་རྒྱུ་སྐད་ཆ་ཀུན་མཁྱེན་གྱི་ཕ་ར་སྡེ་སྲིད་ག་བ་ཡོད་ཟེར་ཚེ་ཚོ་ད་སྡེ་སྲིད་ཀྱི་ཁོ་གི་ཁུར་གི་བསད་བཏང་ད་ཟེར་རྒྱུ་ད། རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱི་སྐད་ཆ་དེ་ཁུར་གི་ལག་དམར་གྱི་སྐད་ཆ་དེ་ཁུར་གི་ཡིད་རྟོན་བྱེད་ཀྱི་ཡོད་མ་རེད། ངས་ཟེར་གོ་ལུང་རིགས་ལ་ད་ལྟའི་བར་དུ་དངོས་འབྲེལ་དྲང་གནས་བཤད་ན་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཐག་ཉེ་པོ་དེ་ག་རེ་ཟེར་ན་རྒྱལ་མོ་ཚེ་རིང་བཀྲ་ཤིས་ད་ད་ལྟ་གི་སྡེ་སྲིད་གསུམ་མཁན་གྱི་མི་དེ་ཚོ་ཆགས་ད་བར་དེའི་ཤེས་གི་དེ་ཚོ་སྒྲུང་རེད་ད། ད་ང་ཚོ་ཞིབ་འཇུག་བྱེད་དུས་ཙམ་པ་ཡིན་གཅིག་མིན་གཉིས་སྐབས་དེ་ག་རང་གི་མི་གི་སྐད་ཆ་གང་བཤད་དེ་གཞི་འཛིན་དགོས་པ་ཅིག་རེད་མ་གཏོགས། དེ་གང་ག་ཡུག་ཅིག་ཤེས་གི་མི་གི་དེ་ཚོ་གི་གང་བཤད་གི་ཡོད་པ་དེ་རྒྱུ་མཚན་དུ་འདྲེན་གི་ཡོད་ན་ངས་ཟེར་ན་ད་ཡིག་ཚང་ད་དེ་ཚོ་དེ་ད་ཅང་དགོས་དོན་མི་འདུག་གེ་སར་སྒྲུང་ནང་བཞིན་གྱིས་ད་ང་ཚོ་སྒྲིག་བྱས་ན་འགྲིག་གི་ཡོད་རེད། ད་དེ་དེ་རེད་འདི་འདི་རེད་ཟེར་ཞིབ་འཇུག་ཟེར་ད་ཡིན་གཅིག་མིན་གཉིས་ཁོ་རང་གི་ཁྱབ་ཁོངས་ལུང་དོན་གཙོ་བོ་གཅིག་གི་སྒང་ནས་དབྱེ་ཞིབ་བྱེད་དགོས་གི་ཡོད་རེད། ད་རྒན་ཡོངས་འཛིན་ད་ལྟ་གསུང་ཡ་དེ་གང་རེད་ཟེར་ན་རྣམ་ཐར་བཙན་པོ་མ་གི་ལུང་དེ་འདྲེན་གི་ཡོད་རེད། འོ་སྡེ་སྲིད་གི་ཁོ་རང་ཁོ་རང་བསད་བཞག་ཟེར། དེ་རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱིས་དེ་མོ་སྐད་ཆ་ཟིག་བཤད་དོན་བཤད་ཡི་དགོས་དོན་མི་འདུག་གོ། དེ་ག་རེ་བྱེད་ཀྱི་ད་ལྟོས་བཤད་གི་ཡོད་རེད། སྡེ་སྲིད་ཁོ་རང་ང་ཚོས་ཟེར་ན་མ་ཡོད་དེ་ཕྱིས་སུ་ད་ག་རེ་ཟེར་ན་སྟོད་ལུང་ཁྲི་གསུམ་ངས་འདི་འདྲ་བལྟས་བྱ་དུས་ཙམ་པ་སྟོད་ལུང་ཁྲི་གསུམ་གི་དེ་ནས་སྒྲུང་བཟོ་བྱ། སྟོད་ལུང་ཁྲི་གསུམ་དེ་སྡེ་སྲིད་གསུམ་ས་སྟོད་ལུང་ཁྲི་གསུམ་རེད། ད་སྟོད་ལུང་ཁྲི་གསུམ་དེང་སང་ཡང་མི་གི་ལ་ཀ་དར་ལྕོག་ཞིག་རྒྱབ་ཀྱི་ད་དེ་སྡེ་སྲིད་གྲོངས་ས་རེད་པས་སྐུ་སྲོག་ཤོར་ས་རེད་ཟེར་གྱི་དེའི་སྒང་ལ་དར་ལྕོག་བཏགས་ཀྱི་བསྡད་ཡོད་རེད། དེ་རེད་ས་ཆ་དེ་དེ་མ་རེད། དེའི་ཐོག་དང་པོ་བཤད་མཁན་གྱི་སྐད་ཆ་དེ་གཙོ་བོ་རེད་མ་གཏོགས་གཞིས་གི་སྐད་ཆ་བཤད་མཁན་དེ་ཚོ་དངོས་འབྲེལ་དྲང་ནས་སོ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 ་གི་དགའ་སྐྱོ་ཆགས་སྡང་ལྟར་སྒྲུང་མང་པོ་བསྒྲིགས་བཞག་ཅང་ཉན་ཡ་མི་འདུག་རྣམ་ཐར་བཙན་པོ་མ་བཤད་འོ་དེ་བཤད་ནས་སྡེ་པ་གཞུང་གི་ཐུགས་རྒྱལ་བྱས་དེ་རེད། རྒྱུ་མཚན་ཅི་འདུག་བ། འདི་མ་རེད་མ་རེད། ངས་རང་ལྟ་ཚུལ་བཤད་གི་ཡོད་ད། ངས་ལྟ་ཚུལ་བཤད་གི་ཡོད་ད། མ་ངས་ལྟ་ཚུལ་དེ་འགྲིག་མི་འགྲིག་མི་ཤེས། འགྲིག་མི་འགྲིག་མི་ཤེས། འོ་ནི། རྣམ་ཐར་བཙན་པོ་མ་དེ་ད་གི་ད་ལྟ་གི་དེ་ཡིག་ཆ་དེ་ཁུངས་ལྡན་རེད། ད་དཔེར་ན་སྡེ་སྲིད་ཀྱི་སྐོར་གྱི་ཡིག་ཆ་སྔ་བ་དེ་རེད། དེའི་ནང་ན་བཤད་རྒྱུ་དེ་ཚོ་ང་ཚོ་ཁེ་མ་རེད། མ་གཞི་ནས་དེའི་ནང་གི་ཡིག་ཆ་དེ་ཁུངས་ཐུབ་མ་རེད། ཡིག་ཆ་དེ་ད་གི་ང་ཚོ་ག་རེ་ཟེར་ཁས་ལེན་ཐུབ་ཡ་མ་ཐུབ་གི་མ་རེད་ལ་དེ་འདྲའི་ལབ་གི་ཡོད་མ་རེད་ད། དེ་ཁོ་གིས་ད་གི་ཀུན་མཁྱེན་གྱི་ཕ་ར་བྲིས་དུས་ཚང་ལ་ཡིན་ནི་རྒྱལ་མོ་ཚེ་རིང་བཀྲ་ཤིས་མོ་རང་གིས་བཤད་རྒྱུ་སྐད་ཆ་རེད། ད་དེ་ང་ཚོ་གི་ཁས་ལེན་ཐུབ་གི་ཡོད་མ་རེད་ལ་རེད་ད། ད་མ་གཞི་ནས་ལག་དམར་གྱི་བཤད་རྒྱུ་སྐད་ཆ་རེད་བ། ད་ང་ཚོ་ཁ་སང་དེ་རིང་ཁྲིམས་ཁང་འདྲ་བོ་ཅིག་འགྱོ་དགོས་ཀྱི་ན་ད་ལག་དམར་གྱི་སྐད་ཆ་ད་ལག་དམར་སྐད་ཆ་རང་རེད་མ་གཏོགས་ནི་དེ་ང་ཚོ་ལ་དབྱེ་ཞིབ་གཏང་དགོས་ཀྱི་ཡོད་རེད་བ་ཡ། མ་ད་ལག་དམར་ཡིན་མིན་ཤེས་དགོས་ནི་མ་རེད། གནད་དོན་དེ་རེད་ཡ། མ་རེད། ཁྱོད་དགེ་འདི་ཨ་ཁུ་དབང་འཛིན་གྱི་ཨ་ཁུ་དབང་འཛིན་དེ་མ་རེད་བཤད་ཡོང་དུས་སྒང་ལ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོ་རང་གིས་རང་གིས་བསད་བཏང་རེད། བསད་བཏང་ནོ་གི་ཡིག་ཆ་འདི་ཟེར་ཁྱོད་བསྟན་གྱི་འདུག་ཨ་མ་དེ་ལ་ཡིག་ཆ་དེ་ཁོ་གཉིས། དེ་མི་ཟེར། དེ་མ་རེད། ཕྱོགས་གཉིས་བཤད་སྟངས་ཤིག་རེད་བ་ད། ཁ་ཤས་ཀྱིས་སྡེ་སྲིད་ད་གི་རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱིས་བསད་བཏང་ལབ་གི་རེད། ཁ་ཤས་ཀྱིས་སྡེ་སྲིད་ཁྲི་ལྡེ་གཙུག་གིས་བསད་བཏང་ལབ་གི་ལབ་ན་ཡང་དེ་ང་ཚོ་སྐད་ཆ་བཤད་སྟངས་ཤིག་རེད་བ། དེ་མ་ཚད་ནས་མཐའ་གཅིག་ཏུ་ཐག་གི་བཅད་ཡ་མི་འདུག་ངས་དེ་བཤད་དགོས་རེད་ད། རེད་རེད། མ་ཐག་གི་བཅད་ཡ་མི་འདུག་ད་ཡིན་ན་ད་ལུང་རིགས་འདི་འདྲ་ཅིག་འདུག་ད་རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱི་སྐད་ཆ་དེ་བདེན་པ་མིན་ན། ཡང་སྐབས་དེ་ག་རང་གི་ཡིག་ཆ་ཞིག་གི་ནང་ནས་ད་དེ་བདེན་པ་མིན་པའི་ཁུངས་སྐྱེལ་གྱི་ལུང་ཅིག་ང་ཚོ་རྙེད་དགོས་ཀྱི་ཡོད་རེད། ངས་བལྟས་ན་ཟེར་ཡ་གི་སྐད་ཆ་དེ་ཞིབ་འཇུག་གི་ནང་ཞེ་དྲག་འགྲོ་གི་ཡོད་མ་རེད། ད་ཡིན་གཅིག་མིན་གཉིས་སྐབས་དེ་ག་རང་གི་རྣམ་ཐར་བཙན་པོ་མ་ལྟ་བུ་གི་དེ་འདྲ་གི་ཡི་གེ་ཟིག་གི་ནང་ནས་ད་ཨོ་དངོས་གནས་བཤད་ན་སྡེ་སྲིད་གྲོངས་ཤག་ཟེར་གི་སྐད་ཆ་དེ་འདྲ་ཟིག་ཐོན་དགོས་གི། ཡང་ཞིག་ཕྱིས་གི་ཡིག་ཆ་དེ་ཚོ་བརྩི་གི་ཡོད་མ་རེད་ད། ཕྱིས་གི་ཡིག་ཆ་འདྲ་མི་འདྲ་བྲིས་ཡོད་རེད། སྡེ་སྲིད་གཅིག་ཆད་སོང་གཉིས་ཆད་སོང་དབུ་གཅིག་ག་ཁྱེར་སོང་ཟེར་ཡ་འདྲ་བོ་གཏམ་རྒྱུད་སྒྲིག་གི་ཡོད་རེད། སྐབས་དེ་ག་རང་གི་ཡི་གེ་དེ། ད་དུས་རབས་17པ་གི་ནང་གི་ཡི་གེ་ཟིག་གི་ནང་ན་འོ་སྡེ་སྲིད་འདི་འདྲ་འདི་འདྲ་བསད་ཤག་ཟེར། མགོ་ལེན་ཤག་ཟེར། གྲི་གིས་བརྒྱབ་ཤག་ཟེར། སྐད་ཆ་དེ་ཡོང་དགོས་གི་ཡོད་རེད། དེ་མིན་ད་ང་ཚོས་ད་ལྟ་གི་ཡི་གེ་ཕེ་ཁེན་བསྡད་རྒྱུ་རེད། གནས་སྐབས་ཀྱི་དབང་གནས་སྐབས་ཡིག་ཚང་དེ་ཚོ་མ་རྙེད་ན་ང་ཚོ་རྒྱལ་མོ་ཚེ་རིང་བཀྲ་ཤིས་ཀྱི་སྐད་ཆ་དེ་ང་ཚོ་ཡིད་ཆེས་མ་གཏོགས་ད་ཐབས་ཤེས་མེད་པ། ད་ང་ཚོ་གཅིག་ག་འཆམ་གི་མ་རེད། མི་རེ་རེ་གི་འདོད་ཚུལ་རེ་རེ་བཤད་ཡོང་གི་རོ། དེ་མ་རེད་པས། མ་རེད། རྒྱལ་མོ་ཚེ་རིང་བཀྲ་ཤིས་དེ་ནི་སྡེ་སྲིད་ཀྱི་ཕྱོགས་གཏོགས་ཡང་མ་ཡིན། ཨོ། ཨ་རོ། ཚོགས་ཁང་འཇུག་གོ་ནམ། ཅི་རེད། ཡ་ཡིན་ན་དེ་ལ་གོ་རྣམ་པ་གཉིས་ཀ། ཡ་ཡ་ཡ། ཡ་ཡ། ཨོ་ལེ། ཡ་ཡ། ཁྱོད་ནི་དགའ་སྤྲོ་བྱུང་སོང་། ཨོ། ཡ་ཡ། ཡ་ཡ། བདེ་མོ། བདེ་མོ། ཡ་ཡ། ཨོ་མི་འོང་འདི་ལ་དེ་འདྲ་ཅིག་རེད་ཟེར། ད་མ་རེད། ངས་དེ་དགོང་འདྲ་མི་འདྲ་མང་པོ་བཤད་ཡོད། ཉེན་ཁ་ཡོད་རེད། དགོངས་དག་ཨ། དཔེ་ཡག་པོ་རེད། དེ་དཔེ་ཡག་པོ་འདུག་ཁྱོད་དེ་ག་ཡོང་ན་ཡག་པོ་འདུག་ད་ཁོ་ཁོ་གཉིས་ཀ་ངའི་ཁོ་འདུག་ཁོ་ཨ་ཀ་ཙི་གེ་ཟེར་ཤེས་ཤེས་ཙི་གེ་གཏོང་གི་ཡོད་ས་རེད། ང་ཨ་ཀ་ད། ཁྱད་མི་འདུག་ཁྱད་མི་འདུག་པ། ཁྱོད་ཚོ་ཁོང་ཡག་མོ་ཞིག་ཁོང་ཡག་མོ་ཞིག་ཁྱད་གཅིག་ཡོད་མ་རེད། ངས་ཁོ་མ་སོང་། ཁོ་མ་སློབ་སྦྱོང་ཡག་པོ་བྱས་ཡོད་རེད་དངོས་གནས། ཁོ་སློབ་སྦྱོང་མ་མཚོ་སྔོན་པོ་གི་མཐའ་འཁོར་དུ་བ་ལ་དངོས་གནས་དཔེ་ཆ་ལྟ་མཁན་གི་མི་མང་པོ་ཡོད་རེད། ཁོ་དེའི་ནང་གི་གཅིག་རེད། རེད་རེད་རེད། དཔེ་ཡག་པོ་རེད། ཁོ་ཉི་མ་རྟག་པར་ཁོ་དཔེ་ཆ་བློ་སྐྱེར་ཟིན་བྲིས་རྒྱབ་དེ་འདྲ་ཞིག་ཡིན་ན། ད་ལོ་རྒྱུས་ཀྱི་འཛམ་བུ་གླིང་གི་ཡང་ལོ་རྒྱུས་ཀྱི་འགྲོ་སྟངས་ད་དེ་ཚོ་སྒང་ལ་ཡང་དེ་ཟིག་དེ་ཟིག་སྐད་ཆ་ཁོ་སྲོལ་རྒྱུན་གྱི་སྐད་ཆ་བཤད་སྟངས་དེ་ཡོང་གི་ཡོད་རེད་བ། རེད་རེད་རེད། འདི་ཁག་མི་འདུག་ཁོ་ཚོ་ཁག་མི་འདུག་ད་རང་ངས་ཡང་དེ་གི་བཤད་སྟངས་རེད་མི་འདུག་ཁོ་གཉིས་ཀས་རང་བགྲོ་གླེང་བྱེད་དགོས་ནོ་བཤད་སྟངས་རེད་མ་གཏོགས། ཇི་ལྟར་གི་ལོ་རྒྱུས་ལ་སྐད་ཆ་བཤད་ན་དཀའ་ལས་ཁག་པོ་རེད། ངས་སྤྱིར་བཏང་གི་ལོ་རྒྱུས་མི་རིགས་རིག་པ་དང་ཆབ་སྲིད་རིག་པ་ལ་སྐད་ཆ་རེ་ཡོང་ན་སྡེ་སྲིད་ལ་ཙི་གེ་ཟིག་སྐྱོན་ཆ་འདྲ་བོ་ཅིག་འདུག་མཐོང་གི་འདུག་ལགས་སོ་ལགས་སོ། དེ་མེད་ཡ་གཞུང་གི་སྤྱིར་བཏང་དེ་རེད། སྐབས་ངས་སྔོན་མ་ནས་བཟུང་སྟེ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐོར་གྱི་ཡིག་ཆ་དེ་ཚོ་ཚུར་རུབ་རུབ་བྱེད་གི་བསྡད་པ་ཡིན། ཁྱད་པར་དུ་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐོར་གྱི་རྣམ་ཐར་དེ་འདྲ་ཅིག་ཡོད་རེད་ཟེར་དེ་འདྲ་གི་ཅིག་གོ་མྱོང་ཡོད། ད་པོ་ཏ་ལ་གི་ནང་ཕལ་ཆེར་ཟིག་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་ཁོ་རང་གི་རྣམ་ཐར་ཅིག་ཡོད་དེ་ཡོད་ས་རེད། མ་འོངས་པ་དེ་ཚུར་སླེབས་པ་ཡིན་ན་དངོས་གནས་བཤད་ཡག་པོ་འདུག་ད་སྡེ་སྲིད་སངས་རྒྱས་རྒྱ་མཚོ་གི་སྐོར་དེ་བཤད་གྲྭ་ཅང་རྙེད་གི་མི་འདུག་ད་ཁོ་གི་དུས་མཉམ་གི་མཁས་པ་ད་དེའི་རང་སོང་ཡ་དེ་ཆེ་མཆོག་འདུས་པ་རྩལ་གི་རྣམ་ཐར་མི་འདུག་གས། དེ་གལ་ཆེན་པོ་ཅིག་རེད་ཤག་དེ་གལ་ཆེན་པོ་རེད། དེ་ག་ལ་ཁ་ནས་གསལ་བོ་ཏོག་གསུང་གི་འདུག་ཁྱོད་དེ་རྒན་དབང་འཛིན་ལ་ག་ནས་གཟིགས་པ་ཡིན་པ་དཔེ་ཆ་དེ། ཆེ་མཆོག་འདུས་པ་རྩལ་གི་བྱུང་བ་བརྗོད་པ་གདུང་བའི་མུན་སེལ་ཟེར་ཡ་དེ། དེ་གང་ཟེར་ན་ནང་བཞིན་ནང་ཟེར་ཡིན་པ་གཅིག་གི་དེ་མོ་ཟིག་ཟིག་འཇོག་གི་ངས་དེ་ཐང་ངས་ཞིབ་ཕྲ་ཅིག་བལྟས་མེད། ཆ་ཚང་ཉུང་ཉུང་ཟིག་མིན་བལྟས་མེད། མ་དེ་ལག་བྲིས་པོ་ཏ་ལ་གི་ནང་ནས་ལག་བྲིས་དེ་སླེབས་ཤག་ལག་བྲིས་ངོ་མ་དེ། དེ་གཅིག་གི་ཁ་ཁ་དེ་ངས་ ཡོད་གི་ཡོད་གི། དེ་རང་གིས་གཟིགས་རྒྱུ་དེ་ཕལ་ཆེར་ཚ་རོང་བློ་བཟང་དགྲ་འདུལ་གི་ངོ་བཤུས་རྒྱབ་རྒྱུ་གི་དཔེ་ཆ་དེ་ཡིན་ས་རེད། དེ་ཡིན་རྒྱུ་རེད་གོ། ཕལ་ཆེར་དེ་ཡིན་རྒྱུ་རེད། དེ་དབུ་མེད་གི་ངོ་བཤུས་རྒྱབ་རྒྱུ་དེ་འདྲ་ཅིག་ཆེན་པོ་ཅིག་ཡོད་དེ། ཁོ་ཟེར་ན་སེར་སྨད་སྤྲུལ་སྐུ་གི་ང་ལ་དཔེ་ཆ་དེ་གཡར་གྱིས་ངས་དེ་ངོ་བཤུས་རྒྱབ་པ་ཡིན་འདྲ་ཟེར་བོ་གཞུག་ལ་དེ་འདྲ་ཤར་གི་འདུག་རེད་རེད། དེ་གི་མ་ཡིག་ངོ་མ་དེ་འདུག་དེ་མེད་པོ་ཏ་ལ་གི་ནང་ལ་མ་ཡིག་དེ་འདུག་མ་ཡིག་དེ་སི་ཀན་བྱས་ཀྱི་མི་མང་པོ་གི་ཕར་ཚུར་བསྐུར་གི་འདུག་རེད་རེད། ང་དེ་མོ་མཐོང་སོང་། ངས་དེ་མོ་མཐོང་སོང་། དེ་ནི་མ་ཡིན། འདི་དག་གི་དེ་ལྷ་ལུང་བཞད་པའི་རྡོ་རྗེ་དེ་རེད། སྔོན་མ་ལྷ་ལུང་བཞད་པའི་རྡོ་རྗེ་གི་དེ་མཐོང་ཡ་མེད། ད་དེ་དེ་བཞིན་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གི་ནང་ནས་དེ་པར་སྐྲུན་བྱས་འདུག་བ། རེད། པར་སྐྲུན་འདི་ཕྱི་ཐོག་ན་ར་འདི་གི་ཕྱི་ན་ར་འདི་གི་པོ་ཏི་ཆ་ཚང་པར་སྐྲུན་གསུང་འབུམ་ནས། ཨོ་ལྷ་ལུང་གི་གསུང་། གསུང་འབུམ་གི་ཆ་ཚང་པོ་ཏི་ཆ་ཚང་བ་གི་འདི་ལྷ་ལུང་ཁུ་ཚང་གི་སྤྲུལ་སྐུ་ཡོད་ཀ་སྤྲུལ་སྐུ་དེ་མང་ཙ་ནས་སོག་ར་དང་དེ་སོང་ནས་མང་ཙ་ཡི་དེ། ང་ས་སླེབས་སོང་། ཁོ་སྐད་ཆ་དེ་མ་རྒྱུན་དེ་ད་ལྟ་ལྷ་ལུང་བཞད་པའི་རྡོ་རྗེ་གི་བྱང་ཕྱོགས་ཤམ་བྷ་ལ་དངོས་སུ་སོང་བའི་ཉམས་སྣང་ཟེར་ཡ་འགྲོ་ཁ་ཤས་ཅིག་ཁྱོན་ནས་རྙེད་གི་མི་འདུག་དེ་མེད་པ་སོག་མང་ཁ་ཡི་སོག་ཆེ་སོང་ཟེར་དེ་སོག་རྩ་བ་གི་ད་སོག་ན་ཕལ་ཆེར་ཁ་ཅིག་རྙེད་གོ་གི་ས་རེད། རྙེད་ཡོད་ས་རེད། ལྷ་ལུང་ཁོ་རང་གི་ཕ་ཡུལ་དེ་ད་ལྟ་གི་དེ་སོང་བ་ཡིན། ང་དེ་སོང་བ་ཡིན། ད་དེ་མི་འདུག་ཅི་ལ་མི་འདུག་ད་ཡོད་ཀྱི་མ་རེད། ང་ཚོ་མ་རེད། ང་ཚོ་རྩ་ནི་རྩ་བ་ཡིན་གང་བ་ཚོ་ལ་ད་ལྟ་ང་ལྷ་ས་ན་ཡོད་དུས་ཙམ་པ་ང་ཚོ་ཅིག་ཡིག་ཆ་དཀོན་པོ་དེ་ཚོ་ལ་ཅིག་ཚུར་རུབ་རུབ་འདྲ་བྱས་དེའི་ལས་ཀ་དེ་བྱེད་གི་བསྡད་པ་ཡིན། དཔེ་ཆ་ཁ་ཤས་ཟིག་ད་རྙེད་གི་འདུག་ཁ་ཤས་རྙེད་གི་མི་འདུག་རེད། ད་སྐད་ཆ་གང་མི་ཟེར། དཔེ་ཆ་མང་ད་ཡོད་མ་རེད་བ། ད་ལག་ཐང་རེད། དེ་ནི་དེ་ནི་དེ་རེད། ལགས་སོ་ལགས་སོ། ད་ཁུ་ཚིག་རྒྱ་མཚན་དང་ཁྱེད་ཀྱི་དེ་དགོང་བགྲོ་གླེང་ཡག་པོ་བྱས་སོང་། ད་ང་ཉལ་གི་ཡིན་ད། ལགས་སོ་ལགས་སོ། ཡ་ན་དེ་བཀྲ་ཤིས་བདེ་ལེགས། ཨོ་ཨོ་ཨོ། ལགས་སོ། བཀྲ་ཤིས་བདེ་ལེགས། ཡ། ཨོ་རེད་རེད། དེ་ནི་ད་དེ་ཡིན་པ། སྡེ་སྲིད་ཀྱི་མཛད་རྗེས་རེད། ཆུང་ཆུང་ད་མཛད་རྗེས་ཟེར་ན་ཚིག་གོ་ནས་ད་སྤྱིར་བཏང་ལོ་རྒྱུས་ལྟ་རྒྱུ་ན་ཕྱོགས་མང་ནས་ལྟ་དགོས་རེད། ཁོ་མཛད་པ་ཆེ་ཤོས་དེ་ཅི་རེད་ཟེར། ཁོ་འགན་ཁུར་དེ་ཅི་རེད་ཟེར་བ་དེ་ལྟ་རྒྱུ་རེད་མི་འདུག་ཆུང་ཆུང་ལྟ་རྒྱུ་ཡོད་མ་རེད། ཁོ་བྱ་བ་ཆེན་པོ་ལས་ནོ་གི་མྱི་རེད་བ། དབང་ཆ་ཆེན་པོ་ཡོད་རེད་བ། ད་བྱ་བ་ཆེན་པོ་ཡག་པོ་སྒྲུབ་དགོས་རེད་བ། ད་ཡག་པོ་མ་སྒྲུབ་དུས་ནས་ད་དཔེ་ལྷ་ས་གི་བུ་མོ་ཚང་མ་སྐད་བཏང་ན་ད་དེ། དེ་རེད། རེད་རེད། འཇམ་དབྱངས་བཞད་པ་གི་ལོ་རྒྱུས་དེ་དེ་ངས་འདང་རྒྱག་དུས་ན་ཀུན་མཁྱེན་འཇམ་དབྱངས་བཞད་པ་གི་དུས་རབས་18པ་གི་ནང་ལ་གནད་དོན་ལ་ཆེན་པོ་བྱུང་གི། གནད་དོན་ཆེན་པོ་ཆི་ཟིག་བྱུང་གི་ཟེར་ན་མི་འདི་སྔགས་པ་དེ་ཚོ་གི་ཧ་མོ་གོ་ག་དེ་དོན་དག་ཆེན་པོ་བྱུང་གི་འདུག་གི། ངས་དེ་ནི་དེ་རེད་བསམ་གི་འདུག་གཙོ་དོན་གཙོ་བོ་དེ་རེད། དེ་རྙིང་མ་གི་ལྟ་བ་མ་རེད། གཅིག་གི་གཅིག་ག་སྨད་གོ་ག་གྲྭ་བ་གི་སྨད་ཆོག་གི་ཡོད་མ་རེད། གྲྭ་བ་གི་མཐུ་ར་དམོད་ར་དེ་བྱེད་ཆོག་གི་ཡོད་མ་རེད། བཤད་ཟེར་དེ་འཇོག་ཆོག་གི་ཡོད་མ་རེད། དེ་ཡིན་ནམ་ན་སྔགས་པ་འཇོག་གོ་ག་དེ་སྔགས་པ་ཆོ་གི་ད་དེ་སྐད་ལངས་ནས་ད་འཇིགས་མང་སྐུ་གོ་གི། འཇིགས་མང་སྐུ་རེད། ད་ངས་བྱས་ན་མ་འགྲིག་རྒྱུ་དེ་གི་མ་འགྲིག་ཟེར། ངས་བྱས་ན་གཙོ་དོན་གཙོ་བོ་དེ་རེད། དེ་རྙིང་མ་གི་གྲུབ་མཐའ་ལ་གཙོ་དོན་མ་རེད། ཀུན་མཁྱེན་འཇམ་དབྱངས་བཞད་པ་ར་ལོ་ཆེན་དྷརྨ་ཤྲཱི་འདི་ཚོ་གཙོ་དོན་གཙོ་བོ་དེ་རེད། དེ་ཡིན་ཁ་རེད། དེ་ཆི་ཟིག་རེད་ཟེར་ན་རྣམ་ཐར་བཙན་པོ་མིན་ན་དེ་ཡོད་གོ་མོ། རྙིང་མ་གི་གཅིག་གི་ད་ཆི་རེད་ཟེར་ན་མཐུ་རྒྱལ་རེད། མཐུ་རྒྱལ་རེད། དམོད་པའི་རེད། ད་ཀུན་མཁྱེན་ཚང་གི་གཉེར་བ་བསད་བཏང་ཟེར་དེ་མོ་བཤད་གོ་གི། དེ་ཀུ་ཅོ་ཡིད་ཆེས་གི། ཀུ་ཅོ་དེ་སྐད་དེ་ལ་ཡིད་ཆེས་གི་ཡོད་རེད་བ་ད། དེ་རེད། ད་ཁོང་ཅིག་མ་དགའ་བ་འགྲོ། དེ་སྔོན་ཆད་ལ་རྙིང་མ་མི་དགའ་བའི་ཚིག་གཅིག་མི་འདུག་དེ་དབང་ལུང་མན་ངག་དེ་འདྲ་མང་པོ་བཤད་གི་འདུག་ དེ་ཤ་རྙིང་མ་གི་དེ་བ་ཁ་ཤི་གི་ཙི་ཀ་དེ་ལ་སྔགས་པ་གི་ཁྲི་རྒྱལ་ཞིག་དཀའ་ངལ་མི་མྱི་མང་ཟིག་དེ། ཕོ་ལྷ་བ་བསོད་ནམས་རྡོ་རྗེ་གི་ལོ་རྒྱུས་ལ་ཀི་ན་ཕོ་ལྷ་བསོད་ནམས་རྡོ་རྗེ་གི་མྱི་1000་བསད་ནོ་དེ་ཁུ་ཀི་རང་གི་ད་ཕོ་ལྷ་བསོད་ནམས་རྡོ་རྗེ་གི་མྱི་མང་པོ་མི་མང་པོ་བསད་ཡོད་རེད་བ། དེ་བསད་ཡོད་ནོ་ནང་ནས་ཐོག་དང་གི་མི་དེ་ཆི་ཟེར་གོ་ནི་རེད་ན་ཆི་ཟེར་གོ་ནི་ན་ཐོག་དང་མྱི་དེ་ཆི་བསད་དེ་ན་སྔགས་པ་བསད་འདུག་བ། སྔགས་པ་དེ་གི་ད་ཁ་སྨྲས་ཟིག་ག་ཟེར་གི་ན་ཕོ་ལྷ་བ་བསོད་ནམས་རྡོ་རྗེ་ཚང་། དེ་རྗེས་མ་ཕོ་ལྷ་བསོད་ནམས་རྡོ་རྗེ་གི་དེ་གི་ན་ལྷ་བཟང་ཧན་བྱུང་ནས་ཕོ་ལྷ་བསོད་ནམས་རྡོ་རྗེ་དེ་ལྷ་བཟང་ཧན་གི་ད་བཀའ་ལུང་ཡོད་ན་མེད་ན་ཆགས་སོང་ཟེར། དེ་གི་ད་སོང་ནས་དེ་བསད་བཏང་ཟེར། སྔགས་པ་དེ་བསད་བཏང་ཟེར། མྱི་ཚོ་ནི་ཐོག་དང་དེ་དེ་གི་བསད་ཚུལ་འདུག་དེ་ག་དེ་ལ་དེ་ནི་མང་ཅག་ཡོད་ས་རེད། ཨ་ཡ་ཡ་འོ་དེ་རེད། དེ་རེད། དེ་ཕོ་ལྷ་བ་ངག་དབང་བསོད་ནམས་རྡོ་རྗེ་གི་མི་དབང་རྟོགས་བརྗོད་ན་འདུག་ཕོ་ལྷ་བ་གི་ན་ཅིག་གི་ན་མདོ་མཁར་བ་ཚེ་རིང་དབང་རྒྱལ་གི་བྲིས་ནོ་གཞོན་ནུ་ཟླ་མེད་གི་ན་མི་དབང་རྟོགས་བརྗོད་གི་ན་དེ་གསལ་བོ་གྲོགས་པོ་ཅི་བྱ། རྔ་བའི་སྐད་གི་རྔ་བ་སྐད་དེ་ཆི་ཆུང་གི་རང་དེང་སང་མི་གི་ད་ཤུ་བསྟན་ནས་ཡོད་ཀ་དེང་སང་ཤུ་བསྟན་ནས་ཆོས་པའི་གོང་སྲོལ་ར་འདི་མོ་རྫ་མི་རྫི་མ་རྒྱ་གར་ར་འདི་མོ་རྒྱ་གར་གི་དགོན་པ་ཉམ་ཉུང་མ་དམ་འདིར་འདི་གོ་གྲྭ་བ་ལྷག་པར་དུ་ད་དགེ་ལུགས་པ་གི་གྲྭ་བ་ད་ཅང་མི་འདུག་ད་ར་འདི་གི་རྙིང་མ་འདི་ཇོ་ནང་ཟིག་ཅིག་ར་མ་ས་སྐྱ་ཟིག་ཅིག་ར་མ་དགེ་ལུགས་པ་ར་འགའ་ཤས་འགའ་ཤས་འདུག་དེ་ཚོ་གི་རྩ་མ་སོང་དེ་ཚོ་གི་ས་མ་གི་ཆེ་ཐག་ད་ཅིག་གྲུབ་མཐའ་ང་ཆོ་ག་ཟིག་རྩལ་དུ་ནོ་མི་ད་རྔ་བ་ཆེན་པོ་སྐད་ར་གྲུབ་མཐའ་གི་རྩོད་གླེང་ཟིག་བ་གི་མེད་གི། དེ་རྔ་བ་ཆེན་པོ་གི་སྲིད་ཇུས་དེ་རེད་འདུག་རྔ་བ་ཆེན་པོ་གི་ད་ཆི་གསུང་གི་ཡོད་ནི་རེད་ཟེར་ན་ད། སྔོན་ཆད་རྩོད་པ་རྒྱལ་རེད་ཟེར་དེ་བདེན་པ་ཡིན་ནི་རེད། སེ་འབྲས་དགེ་གསུམ་ཚོ་ལོ་20་ཚར་ཚོགས་མ་ཞིག་རེད་ཀརྨ་བཀའ་བརྒྱུད་པ་གི། དེ་ནས་བ་གི་ཆི་ཟེར་གོ་ནི་རེད་ད་རྩོད་པ་རྒྱལ་རྒྱལ་མྱི་སེར་ཕན་ཚུན་སོག་པོ་སྐད་དང་དམག་སྐད་དང་ནི་དེ་འདྲ་མང་ཆེ་རེད། རྔ་བ་ཆེན་པོ་ད་དེ་རེད་སྲིད་ཇུས་དེ་ད་རྔ་བ་ཆེན་པོ་གི་སྲིད་ཇུས་ད་དེ་རེད། སྔོན་ཆད་ཆི་ཟིག་བྱུང་ན་བྱུང་། ད་ད་ནས་བཟུང་སྟེ་ད་སུ་ར་ངོ་རྒོལ་མ་ཡིན་ན་ད་བ་གི་ཕ་ར་ད་དམག་རྒྱག་གཅིག་ར་མེད། རང་རང་གི་གྲུབ་མཐའ་ཆི་ཟིག་ཡིན་གོ་ན་ཟེར་ད་རྔ་བ་ཆེན་པོ་གི་རྙིང་མ་ལ་སོགས་རྙིང་མ་བསྟེན་གི་ཡོད་རེད། དེ་ནས་ཆི་ཟིག་གི་ཇོ་ནང་ད་ཅི་ག་ཡིན་ཇོ་ནང་གི་སྤྲུལ་སྐུ་ནས་རྩ་བཞག་ན་ཇོ་ནང་ཏཱ་ར་ནཱ་ཐ་གི་སྤྲུལ་སྐུ་དེ་རྗེ་བཙུན་དམ་པ་ཅེ་རེད་བ། ཚུར་ར་ངོ་རྒོལ་ཡིན་ན་ཕ་ར་དམག་རྒྱག་གི་རེད་ད་དེ་གཞུང་ངོ་ངོ་རེད་བ། ལྷ་ས་སྡེ་པ་གཞུང་གི་པའི་སེ་འབྲས་དགེ་གསུམ་ལ་ཁ་དམག་ག་འདྲ་མང་བོ་བརྒྱབ་ཡོད་རེད། དེ་གཞུང་གི་རྒྱག་གི་རེད། དེ་མ་གཏོགས་གྲུབ་མཐའ་དེ་ད་ཅི་རེད་ཟེར་ན་བ་གི་ཚང་མ་ད་བོད་སྡེ་པ་གཞུང་ངན་འོག་ན་ད་བཀའ་བརྒྱུད་ས་སྐྱ་རྙིང་མ་དགེ་ལུགས་ཚང་མ་ཡོད་རེད་ད། དེ་བ་གི་སྤྱིར་འདོད་པ་ཡོད་ནི་མ་རེད། ལྷག་པར་དུ་བོན་པོ་དེ་ཚོ་བ་གི་ང་ཚོ་བོད་པ་གི་ན་ལྟ་ཚུལ་ཡག་པོ་མེད་ཅེས་ན་ར་བོད་སྡེ་པ་གཞུང་གི་སྲུང་སྐྱོབ་མང་བྱེད་དགོས་ག་ཁ་སང་གཅིག་ལ་ད་སྔོན་ཆད་ང་འདི་གི་ཕྱི་རྒྱལ་ན་སྐད་གྲགས་ཡོད་ནོ་གི་ཆི་ཟེར་གོ་ནི་རེད་ན་རྒྱལ་སྤྱི་གི་ལ་ཀ་ན་སྐད་གྲགས་ཡོད་ནོ་གི་ཆཱལ་སི་རན་བོ་ཟེར་གཅིག་ཡོད་རེད། ཕྱི་རྒྱལ་གི་མཁས་པ་ཆེན་པོ་གཅིག་ཁོ་རང་གིས་འདི་གི་ཁྱུང་པོ་སྟེང་ཆེན་དགོན་པ་གི་ཁྱུང་པོ་སྟེང་ཆེན་ཧུར་ཚོ་བ་ཨོ་གོ་གི་དེ་གི་ནང་གི་ཁྱུང་པོ་སྟེང་ཆེན་དགོན་པ་དེ་ཨམ་བན་གི་དེ་རེད་19་པ་གི་ནང་ལ་ཨམ་བན་གི་འདི་ཆི་ཟིག་རེད་ཟེར། ང་ཚོ་ཨམ་བན་གི་ཆེན་གི་ཆོས་ཚུལ་ལ་རོགས་པ་བྱེད་དགོས་ནོ་འདི་དགེ་ལུགས་པ་གི་བསྟན་པ་སྐྱོང་ཤོག་ཆེད་དང་སངས་རྒྱས་བསྟན་པ་ཆེད་དང་རེད། ཁྱེད་ཆོ་བོད་ལ་འདི་མོ་བསྟན་པ་མིན་ནོ་འདི་མོ་ཆེས་མང་ཡོད་གི་བོན་པོ་ཚང་མ་ཚད་ཆོད་ཡོད་གོ་ད་སོ་སྡེ་པ་གཞུང་གི་དེ་ཁོ་བདག་པོ་བྱེད་འདུག་བ། བདག་པོ་བྱེད་ཡོད་རེད། སྲུང་སྐྱོབ་བྱེད་འདུག་བ། དེ་ནས་རྒྱལ་རོང་ན་ར་དེ་བྱེད་འདུག་རྒྱལ་རོང་གི་དགོན་པ་དེ་ཚོ་མང་ཅང་ཅང་ཡང་ཀི་ན་རྒྱལ་བ་པཎ་ཆེན་གྱི་སྐུ་ཕྲེང་རིམ་བྱོན་གི་མང་ཅང་འདུག་བ། དེ་མི་ཚད་ཁ་སང་ཉིན་ལམ་ཁ་སང་རང་ལ་ང་འདི་དེང་སང་འབུམ་རམས་པ་འདོན་དགོས་ནོ་གོ་འདི་ཀི་ན་སྔོན་ཆད་བོན་པོ་སྐོར་ལ་ཞིབ་འཇུག་བྱེད་དགོས་ནོ་དེ་མོ་དེ་མོ་ཟིག་ཡོད། ང་དེ་མོ་སྐུ་རེ་ཐོང་ད་འདི་སྨན་རིའི་ཁྲི་འཛིན་སྨན་རིའི་ཁྲི་འཛིན་33་ཡིན་ན་གཅིག་ཡིན་པ་ད་ངས་གཙོ་བོ་དྲན་གི་མི་འདུག་ད་དེ་གི་ཆི་ཟེར་གོ་ནི་རེད་ན་རྣམ་ཐར་ནང་ན། ལྷ་ཁང་བཞེངས་གི་མ་བཞུགས་ག་བྱས་ནས་ས་ཆ་དེ་ཟིག་ཡང་དེ་མོ་བྱས་ནས་ས་ཆ་གི་ལ་སོ་ཟེར་ཆུ་དེ་མོ་བྱས་ནས་ཡང་པཎ་ཆེན་སྐུ་ཕྲེང་སྐུ་ན་བདུན་པ་བྱས་ནས་ལྷ་ཁང་བཞེངས་འདུག་བོན་པོ་གི་ལྷ་ཁང་རེ་དེ་ཚོ་མང་བཞེངས་འདུག་དེ་པ་གནོད་པ་གཅིག་ཡོད་མ་རེད། གནོད་པ་ཡོད་གི་ཟེར་གོ་འདི་ད་ཀླད་པ་ད་འགྲིག་ཡོད་མ་རེད། འདི་ད་རྫུན་རེད། ཁྲམ་པ་སྐད་ཆ་རེད། འདི་ད་ཆི་རེད་ཟེར་དེང་སང་གི་མྱི་སྐད་ཆ་རེད། ད་དུང་དཀར་རིན་པོ་ཆེ་གི་ཆོས་སྲིད་ཟུང་འབྲེལ་ལོག་མང་དྲག་ཆེ་ཡ་དང་། དེ་ནས་ཕྱི་རྒྱལ་རྒྱ་གར་ནང་འོ་ནོ་གི་དེ་ཆོ་གི་སྒོར་མོ་ར་ཡོན་བདག་ར་དེ་ཚོ་ཅུ་ཆེ་ད་གྲུབ་མཐའ་ནང་ད་གོ་ནོ་དེ་རེད་ཤག་དེ་ཡོད་མ་རེད། དེ་ཡག་པོ་རེད་འདུག་བ། དེ་དཔེ་ཡག་པོ་རེད། ངས་དེ་བཞིན་དུ་བཤད་གི་ཡོད། ང་ཚོ་བོད་པ་གི་བོད་གི་ནང་ཆོས་ཀུན་ཚང་མ་རྩོད་ཆོས་ཡོད་མ་རེད། དེང་སང་གྲུབ་མཐའ་ཟེར་ཆོས་བརྒྱུད་ཟེར་གོ་ནོ་དེ་དཔེ་ཤོང་གི་དེ་རྩོད་ཚུལ་དེ་དཔེ་རྩ་ཉིད་ནས་ཡག་པོ་མ་རེད། དེ་གང་ནས་ཡོང་ན་ནི་གསེར་རྟ་ནས་ཡོང་རྒྱུ་རེད། དེ་ཁམས་ཕྱོགས་ནས་ཡོང་རྒྱུ་རེད། དབུས་གཙང་གི་ཕྱོགས་དང་མདོ་སྨད་གི་ཕྱོགས་ལ་བསམ་བློ་གི་དེ་མེད་གི་ལོ་རྒྱུས་མེད་གི་ཕྱོགས་ངས་ཆི་གི་དེ་ནི་མེད་འདུག་རྔ་བ་ཆེན་པོ་གི་ད་དེ་མེད་ནི་བཏང་བཏང་རེད། ད་ཁམས་ཕྱོགས་ན་དེ་ཡོང་གི་འདུག་གྲུབ་མཐའ་གཞི་མེད་ཟེར་གོ་འདི་ཡོང་གི་རྒྱུ་མཚན་དེ་རེད། དེ་གི་ད་མྱི་ཟིག་གི་ན་རེ་ཁྱོད་གྲུབ་མཐའ་གང་རེད་ཡ། ང་ཀི་རི་ཀི་རི་ས་ཆ་རེད་རྙིང་མ་རེད་ཟེར་ཅིག་བཤད་གི་འདུག་ཁམས་པ་གི་མི་ཟིག་རིག་ཡོང་ན། དེ་ག་རྩོད་རྒྱུ་ཡོད་ནོ་རྟགས་རེད། དེ་རྩོད་ཉན་གི་མ་རེད། དེ་ཆི་རྩོད་ཉན་གི་མ་རེད། མྱི་ཟེར་གོ་ནོ་ཆོས་ཟེར་གོ་ནོ་དེ་སྨན་ལྟ་བུ་ར། སྨན་ཟེར་གྱི་ད་ཚོ་ན་ཆོས་དེ་ཆི་དགོས་ནི་རེད་ན། སྨན་དེ་སེལ་དགོས་ནི་རེད་ན་ནད་པ་དགོས་ནི་རེད། ད་མྱི་ནད་བྱུང་ཚུལ་མི་འདྲ་གི། དེ་ག་ཆོས་ནི་རྣམ་པ་སྣ་ཚོགས་དགོས་ནི་རེད་ད། ཁམས་དང་དབང་པོ་མོས་པ་སྣ་ཚོགས་ལ་བརྟེན་ནས་ད་ཆོས་རྣམ་པ་སྣ་ཚོགས་གསུང་དགོས་ཟེར་གོ། དེ་རེད། གྲུབ་མཐའ་ཟེར་གོ་དེ་བ་རྩོད་རྒྱུ་ཟིག་ཡིན་ནི་མ་རེད། བྱུང་དེ་དེ་རང་གི་གང་འཕྲོད་གི། རང་གི་ཉན་ལས་གང་འཕེལ་གི་དེ་རེད་ད། འོ་དེ་གི་དེ་ད་ཚུལ་ཁྲིམས་བློ་གྲོས་ཁོ་ན་ཁྲམ་པ་འདི་བཤད་ད་ན་གྲུབ་མཐའ་བཤད་གི་ཡོད་མ་རེད། གྲུབ་མཐའ་བཤད་གོ་གི་ཟེར་གོ་འདི་ད་ཁྲམ་པ་གི་ཁག་ཐེག་རེད་ད།